ད་འདི་འདྲའི་བྱེད་ཡོང་དུས། དང་པོ་ཁ་སང་གི་སློབ་ཚན་དེ་ལ་ངས་ཚོ། ལུས་རྣམ་སྣང་གི་ཆོས་བདུན་ཟེར་བ་ཅིག་བསླབ་ཡོད་རེད་བ། ལུས་རྣམ་སྣང་གི་ཆོས་བདུན་ཟེར་བ་དེ། རྣམ་སྣང་ཟེར་བ་དེ། རྒྱལ་བ་རིགས་ལྔ་གི་ནང་ནས། ཤར་རྣམ་པར་སྣང་མཛད་ཟེར་ཡ་དེ་རེད་བ། ཤར་རྣམ་པར་སྣང་མཛད། ཁོང་རང་གི་འདུག་སྟངས་འམ་ཁོང་རང་གི་བཞུགས་སྟངས་ལྟ་བུ་བྱེད་ཀྱི་རེད་ལབ་པ་རེད་བ། ཨ་ནི་དེ་བྱེད་འོང་དུས་ལུས་རྣམ་སྣང་གི་ཆོས་བདུན་དེ། ཁྱེད་ཚོ་སུ་ཡིས་ཅིག་བཟུང་དང་། གཅིག་ཙམ་བཟུང་ཡག་ཡོད་ན་འགྲིག་རེད། གཉིས་ཙམ་བཟུང་ཡག་ཡོད་ན་འགྲིག་རེད། ཨ་ནི་སྟོན་པའི་གི་ལུས་རྣམ་སྣང་གི་ཆོས་བདུན་ཟེར་བ་དེ་ཅིག་བཟུང་དང་། སུ་ཡིས། ཡ། ཡི་ག་ཡི་ཡི་ག་དེ་དྲག་ག་མི་འདུག་ཡ། ཡི་ག་ཅིག་ལོག་ད། ལུས་རྣམ་སྣང་ཆོས། ཨོ་ལེ། ཆོས་ག་ཚད་ལབ་ཡ་འདུག་ལེས་ལེས། ད་ལུས་རྣམ་སྣང་ཟེར་དུས་ཙམ་པ་ཨ་ནི་ཡག་པོ་བྱས་མ་སྐྱིལ་ཀྲུང་རྡོ་རྗེ་སྐྱིལ་ཀྲུང་བཞུགས་ཨ་ནི། ཅིག་ཅིག་ལུས་རྣམ་སྣང་ཟེར་དང་པོ་མ་བཞུགས་དུས་ཙམ་པ་ཨ་ནི། རྡོ་རྗེ་སྐྱིལ་ཀྲུང་བཞུགས། ཅིག་ཅིག་ཨ་ནི། ཞབས་གཡས་པ་དེ་གཡོན་པ་སྒང་ལ་ཕར་བཞག་ཨ་ནི། ཕྱག་གཡས་པ་དེ་གཡོན་པ་སྒང་ལ་བཞག་ནས་ཨ་ནི། ཅིག་ཅིག་མཐེ་བོ་གཉིས་ཀྱིས་འདྲ་བྱས། ཨ་ནི། སྐུ་གཟུགས་དེ་ད་ཡ། གཟུགས་པོ་དེ་ཡ་ཏོག་ཙམ། ཀྲོང་ངེ་ཡ་བཞུགས་ཨ་ནི། མགོ་དེ་ཀུག་ཙམ་མར་བྱས། ཅིག་ཅིག་ཨ་ནི་བྱུང་ན་མིག་དེ་སྣ་རྩེ་ལ་མར་བཅུག་ལྔ་བྱས། མིག་གི་འདི་ད་ཆེན་པོ་མ་དང་ཆུང་ཆུང་མ་བྱས་བྱས། ཨ་ནི་ལྕེ་ལེ་དེ་ད་ཡུན་རིང་པོ་བཞུགས་པ་ན་ཨ་ནི་ལྕེ་ལེ་དེ་ཡར་གྱེན་ལ་ཡར་སྦྱར། དྲུག་བྱས། ཨ་ནི་ཐུགས་དེ་མར་ལྷོད་ལྷོད་བྱས་ནས་ཨ་ནི་ཞེ་པོ་ཅིག་འདི་དམ་པོ་འདྲ་མ་བྱས། ཨ་ནི་ཞེ་པོ་ཅིག་འདི་ལྷོད་ལྷོད་མ་བྱས་བྱས། ཨ་ནི་ཏག་ཏག་རེད། འདི་འདྲ་བྱེད་ཡ་རོ། ཕྲག་པ་ཕར་དྲང་པོ་བྱེད། ད་ལས་པའི་ཡག་པོ་རེད། ལགས། འོ་ཡ། ད་མགྱོགས་འཁྲུག་ཐག་ཆོད་འཁྲུག་འདུག་ད་ཡི་ག་ད་ལས་སླ་བ་ལ་འདུག་ད་ཁྱེད་རང་། ཡི་ག་ཞེ་དྲག་ཤེས་ཀྱི་ཡོད་མ་རེད། མ་བསམ་མ་གཏོགས་ཁྱེད་རང་ཚོ། ད་ཡི་གེ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡི་གེ་ད་ཞེ་དྲག་ཤེས་ཀྱི་མ་རེད། མ་བསམ་མ་གཏོགས། འོ་ཡ། ད་རྒྱུགས་སྤྲོད་གཏོང་དུས་ཁྱེད་རང་ཚོ་ཕན་ལྷག་ས་རེད་ད། ཨ་ནི་ད་དེ་བྱེད་རོགས། ད་དེ་རིང་ངེད་ཚོ་གི་སྒོམ་དེ་ག་འདྲ་བྱ་དགོས་ཟེར་ན། ད་དེ་འདྲའི་གི་ངེད་ཚོ་སྤྱིར་བཏང་གི་བྱང་ཆུབ་ཀྱི་སེམས། ད་སྒོམ་དེ་ལ་རྣམ་པ་གཉིས་ཡོང་འདུག་སྒོམ་དེ་ལ་ད་ད་ལྟ་ཡི་ག་ཁྱོད་རང་སྐྲ་དེ་བཀག་ཤོག་ཨ། ད་ངེད་ཚོ་འདི་ཡི་ད་སྐྲ་དེ་བཀག་ཤེས་ཡོད། འོ་བཀག་ཤེས་ན་འགྲིག་ཀྱང་། ད་དེ་སྒོམ་དེ་ལ་འདི་གཉིས་ཡོད་རེད། ད་ངེད་ཚོ་ཞི་གནས་ཀྱི་སྒོམ་ཟེར་བ་ཅིག་དང་ལྷག་མཐོང་གི་སྒོམ་ཟེར་བ་ཅིག་གཉིས་ཡོད་དེ་ཡོད་ད། ད་སཾ་སྐྲྀཏ་བྱས་པ་ཡིན་ན་ཞི་གནས་ལ་ཤ་མ་ཐ་ཟེར་ལབ་འདུག་ཨ་ནི་ལྷག་མཐོང་ལ་བི་པ་ས་ན་ཟེར་ལབ་འདུག་དེ་བྱས། ཨ་ནི་དབྱིན་ཇིའི་ནང་ལ་བྱས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་ལབ་ས། ད་ང་དབྱིན་ཇི་ཡག་པོ་ཞེ་དྲག་ཡོད་མ་རེད། ངས་ཆ་ཅོག་ལབ་རེད་ད། ཁྱོད་རང་ཚོ་མཚམས་མཚམས་ལ་ང་དེ་འདྲ་མ་རེད་ལབ་ཤོག་ད་དེ་དགེ་བཤེས་ཁྱོད་རང་དབྱིན་ཇི་འདྲ་ཡིན་ད་མ་གཏོགས་པ་ལ་སྤྱིར་བཏང་དབྱིན་ཇི་མ་རེད་དེ་ལབ་ཤོག་གོ་མི་འདུག་ད་རོ། ད་ནི་ཁྱོད་རང་དབྱིན་ཇི་ཡིན་ད་ད་གང་ཞིག་ང་ཚོ་ནི་གོ་མི་འདུག་དེ་སྤྱིར་བཏང་འཛམ་གླིང་དབྱིན་ཇི་ད་ཡིན་ས་མ་རེད་ཟེར་ལབ་ཁྱོད་རང་ཡང་ང་ལ་ཕན་ཐོགས་རོ། དེ་ག་ཏུ་ལབ་འོ་ད། དེ་ལབ་འདུག Placement meditation ཟེར་ཡ་ཅིག་ཕར་སེམས་བཞག་དེ་ཡག་འདྲ་བོ་ཅིག་རེད་བ། ཨ་ནི་ཅིག་དཔྱད་པ་བྱེད་དེ་ཡ་ཅིག Analytical meditation ཟེར་ཡ་ཅིག་ལབ་འདུག་ད་དེ་འདྲའི་དབྱེ་བ་གཉིས་ཕྱེ་ཡོད། ད་ཞི་གནས་དང་ལྷག་མཐོང་གཉིས་ཟེར་བ། ད་ཁ་སང་ངེད་ཚོ་དབུགས་འབྱུང་རྔུབ་ཀྱི་སྒོམ་དེ་ཞི་གནས་ཀྱི་ཆ་ཤས་རེད་ད། ཞི་གནས་ཀྱི་ཆ་ཤས། ཞི་གནས་ཁོངས་སུ་གཏོགས་ཡོད། ད་ངེད་ཚོ་གི་ཚིག་དེ་གང་ཐུབ་ཐུབ་ཀྱིས་བོད་པའི་གི་ཚིག་བེད་སྤྱོད་གཏོང་ཡིན་ད། ཁྱོད་རང་ཚོ་རྗེས་མ་དཔེ་ཆ་ལྟ་བ་ཡིན་ན་ཡིན་གཅིག་མིན་གཉིས་བོད་པའི་གི་དཔེ་ཆ་བལྟས་ནས་དཔེ་ཀློག་རྒྱག་དགོས་རེད་ད། ཁྱོད་རང་ཚོ་དབྱིན་ཇི་བལྟས་ནས་དཔེ་ཀློག་རྒྱག་ན་ཞེ་པོ་ཞིག་ཕན་ཐོགས་ཡོད་མ་རེད། དབྱིན་ཇི་དེ་བ་ལ་ལོ་60་70་སླེབས་དེ་རྗེས་དུ་སོ་བོད་སྐད་ཀ་དང་ཁ་ཟེར་ནས་སྦྱོང་རྒྱུ། བོད་སྐད་ཀྱི་སྟེང་ནས་པ་ཕ་ཨ་མ་ལབ་ཤེས་ཡོད་མ་རེད། འདི་གི་ཁྱོད་དངོས་གནས་ཡོང་ས་དེ་བོད་པའི་སྐད་སྟེང་ནས་ཡོང་འདུག་ང་དངོས་གནས་ཀྱི་ཁུངས་དེ་སྤུས་དག་ཅིག་སྦྱོང་ཡིན་ཟེར་ནས་ཁོ་ཚོ་བོད་ཡིག་བོད་སྐད་སྦྱོང་ཡོད་ད། ཁྱོད་རང་ཚོ་བོད་སྐད་ལ་ཆུ་རྒྱུག་རྒྱུག་ཨ་ནི་བོད་ཡིག་ཀློག་ཤེས་ཡོད་རེད། ཨ་ནི་དབྱིན་ཇི་ཀློག་པ་ཡིན་ན་གོ་བ་རག་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་བ་ཡིན་ན། གར་དུ་གར་མི་དགོས་གར་ཡིན་པ་ཡིན་ན་དང་པོ་ཡོང་སའི་གི་ཆུ་ཡིན་ན་རེད། རི་ཡོང་ཡིན་ན་རེད། གར་དུ་ག་ཡིན་པ་ཡིན་ན་རི་སོར་སི་ལབ་འདུག་སོར་སི་ལབ་འདུག་འོ་དེ་ཡག་ཤོས་ཡག་ཤོས་ཅིག་རེད། ཨ་ནི་ཊ་རན་སི་ལེཊ་བྱས་ཚར་བ་ཡིན་ན་སེ་ཀེ་ཆགས་ཚར་བ་ཡིན་ན་ཞེ་པོ་ཡག་པོ་ཡོད་མ་རེད། ད་གང་ལྟར་ཏག་ཏག་སླེབས་མ་རེད་ཁྱོད་རང་ཚོ། ཡིན་གཅིག་མིན་གཉིས་བོད་པའི་སྐད་སྟེང་ནས་ཀློག་གི་རེད། ངས་དང་པོ་དེ་ལ་དབྱིན་ཇི་ཆག་ཆོག་འདྲ་གོ་བརྡ་སྤྲོད་ཐབས་ཀྱི་ལག་ཡིག་ཁྱོད་རང་ཚོ་གོ་བརྡ་སྤྲོད་ཡ། གཉིས་པ་དེ་བོད་སྐད་རང་ལ་བེད་སྤྱོད་གཏོང་ཡིན་ད་ངས། ད་ཞི་གནས་ཀྱི་སྒོམ་ཟེར་བ་དེ་ཁ་སང་དབུགས་འབྱིན་རྔུབ་ཟེར་བ། དབུགས་འབྱིན་རྔུབ་ཟེར་བ་དེ་ག་ལབ་ཡོད་རེད་ཟེར་ན། དབུགས་འཇུག་ཟེར་ལབ་ཡོང་དུས། དབུགས་དེ་འདི་འདྲ་མར་གཏོང་བ་ལབ་རེད། འ་ཇ་ཞབས་ཀྱུ་འཇུ་ག་འཇུག་ཟེར་ལབ་ཡོང་དུས་དབུགས་མར་གཏོང་བ་ལབ་རེད། དེ་ལ་སེམས་རྩེ་གཅིག་དེ་འདུག་རྔུབ་ཟེར་བ་དེ་ཁྱོད་ཚོ་ར་ང་བཏགས་རྔ་ཞབས་ཀྱུ་རྔུ་ཕ་རྔུབ་ཟེར། ཁྱོད་ཚོ་གཅིག་བྱས་ན་ཨ་ནི་ཏོག་ཙམ། ཐ་སྙད་དེ་ཏོག་ཙམ་གསར་པ་ཡིན་གྱི་རེད། དབྱིན་ཇིའི་སྐད་ནང་ལ་དེ་འདྲ་ཡོད་ཟེར་དུས་ངས་ཧོབ་ཟེར་བའི་སོགས་ཀྱི་ལམ་སྟོན་སྤྲད་སོང་། ག་རེ་ཟེར་ནོ་ཡིན་ན་ངེད་ཚོ་ཆུ་འདྲ་བོ་ཏུག་ཏུག་ཟེར་ཡ་ཇོ། འོ་དེ་ལ་ཧོབ་ཟེར་ལབ་རེད། ངེད་ཚོ་བོད་པའི་སྐད་ནང་ལོགས་ལ་ཆུ་རྔུབ་ཟེར་ལབ་རེད། ཆུ་རྔུབ་གང་གཏོང་ཟེར་ལབ་རེད། ཐུག་པ་རྔུབ་གང་གཏོང་ལབ་རེད། ལབ་དགོས་ར། དེའི་རིགས་དེ་ཚོ་ལ་བོད་པའི་སྐད་ནང་ལ་རྔུབ་ཟེར་ལབ་རེད། ཨ་ནི་ལུང་པ་ཁ་ཤས་ནང་ལ་འདི་གི་རྔུབ་དང་ཧོབ་ཟེར་ཡ་དེ་འདྲ་ལབ་རེད། ད་གང་ལྟར་ཡར་དབུགས་ཡར་གཏོང་བ་དེ་ལ་ལབ་འོང་དུས་དེ་ལ་དབུགས་རྔུབ་ཟེར་ལབ་རེད། ཨ་ནི་ཐུག་པ་རྔུབ་ཟེར་ལབ་རེད། ཆུ་རྔུབ་གང་གཏོང་ཟེར་ལབ་རེད། ཆུ་ཁ་གང་གཏོང་ཟེར་བ་ཡིན་ན་འོ་འདི་གི་ཚིག་དེ་བེད་སྤྱོད་གཏོང་ཡོད་རེད། དེ་དབུགས་འཇུག་རྔུབ་ཟེར་དུས་ཡར་འོ་དེ་ཞི་གནས་ཁོངས་སུ་ཁོངས་གཏོགས་ཡོད་རེད། ཁ་ཐོག་དེ་ཚར་བ་རེད། ད་དེ་རིང་ལྷག་མཐོང་གི་སྒོམ་དེ་རྒྱག་ཡ་ཡིན། ལྷག་མཐོང་གི་སྒོམ་རྒྱག་ཡོང་དུས་ད་སྒོམ་དེ་ལ་གཙོ་ཆེ་ཤོས་དེ་ལ། ངེད་ཚོ་ཐ་སྙད་དེ་རིགས་གཉིས་གླེང་འདུག་ཨ། ཟབ་པ་དང་རྒྱ་ཆེ་བ་གཉིས་གླེང་འདུག་ད་དེ་དཔེ་ཆ་དེ་ཚོ་ཞེ་པོ་སླེབས་རེད། ཟབ་པ་དང་རྒྱ་ཆེ་བ་གཉིས་ཟེར་བ། ཟབ་པ་ཟེར་ལབ་འོང་དུས་སྟོང་ཉིད་ལབ་ཡོད་རེད། ཨེམ་ཊི་ནེ་སི་ཟེར་ཡ་དེ་སྐད་ཆ་དེ་བཤད་ཡོང་ཡོད་ད། ཨ་ནི་རྒྱ་ཆེ་བ་ཟེར་ལབ་འོང་དུས་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དང་། འོ་འདི་ཚོའི་སྐོར་དུ་སྐད་ཆ་དེ་བཤད་ཡོད་རེད། ད་དེའི་སྐོར་ལ་སྐད་ཆ་བཤད་སྐྱོན་བརྗོད་བྱས་རེད། ད་དེ་རིང་གང་ལྟར་རྒྱ་ཆེ་བའི་གི་ལམ་གྱི་རིམ་པའི་སྐོར། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་བ་དེ་སྒོམ་བརྒྱབ་ན་ག་འདྲས་སྒོམ་དགོས་རེད། བཟོད་པ་ཟེར་བ་དེ་སྒོམ་ན་ག་འདྲས་སྒོམ་དགོས་རེད། དེའི་སྐོར་ལ་རོབ་ཙམ་ཞིག་ཡེ་ཡིན། ཨ་ནི་སྒོམ་དེ་སོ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 ་རྒྱག་ཡ་རེད། རེད་བ། ཉིན་རྟག་པར་རེ་བཞིན་ང་ཚོ་སློབ་ཁྲིད་མཉམ་དུ་ཡོང་ཡ་ཡོད་མ་རེད། ད་དེ་སྒོམ་རྒྱབ་དུས་འདི་འདྲའི་དྲན་རེད། ཁྱོད་རང་ཚོ་སྒོམ་ཉི་མ་གཉིས་རྒྱབ་ཡ་གི་ཁོ་ཀྱི་སེམས་ལ་འགྱུར་བ་གང་འགྲོ་མ་སོང་། དེ་ཧ་ད་སྐྱེས་སུ་རྒྱག་ཡིན། ད་ཅི་གི་ཚོར་ཡ་གི་མི་འདུག་གོ་ཡ་ཚོར་ཡ་འགྲོ། སྒོམ་ཟེར་བ་དེ་ཞེ་པོ་ཤུགས་ཀྱི་ལས་སླ་བོ། དེ་ཅི་ཨེ་ཡོང་མི་ཡོང་དྲན་ཡ་ཡོད་མ་རེད་མ་རོ། སྒོམ་གྱི་བྱུང་རིམ་ཅིག་བཤད་པ་ཡིན་ན། ད་ལྟ་ང་ཚོ་གི་ལམ་རིམ་ཟེར་བ་དེ་ཡོང་ས་ག་ནས་ཡོང་ཡོད་རེད་ཟེར་བ་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་ཅིག་འདུག་མིང་གཞན་ལ་དཔལ་མར་མེ་མཛད་ཟེར་ལབ་འདུག་ཡང་མིང་གཞན་དག་ལ་སཾ་སྐྲྀ་ཏ་ལ། ག་ལབ་འདུག་ད། ད་ད་ལྟ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ལབ་འོང་དུས་ཨ་ནི་ག་ལབ་འདུག་ད་སཾ་སྐྲྀ་ཏ་ལ་ཅིག་ལབ་འདུག་ད་ང་ད་ལྟ་དྲན་མ་སོང་། ད་གང་ལྟར་བོད་པའི་སྐད་ནང་ལ་མིང་གཉིས་ཡོད་རེད། དཔལ་མར་མེ་མཛད་ཟེར་ཡ་འདྲ་བོ་འདྲ་ད། ཇོ་བོ་རྗེ་ཟེར་ཡ་འདྲ་བོ་འདྲ་ད། འོ་འདི་འདྲས་ཁོ་རང་དང་པོ་རྒྱ་གར་གྱི་གྲྭ་པ་ཅིག་བྱས། རྡོ་རྗེ་གདན་གྱི་གྲྭ་པ་བྱས། ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་སྦྱོང་ཡོངས་སུ་གྲུབ་པ། དགེ་སློང་གྲུབ། གྲྭ་པ་བྱས། ཨ་ནི་ད་དགེ་སློང་དེ་ཡང་ང་ཚོ་གི་བོད་པའི་གི་གྲྭ་པའི་གི་སྡོམ་པ་དང་དེ་གཅིག་པ་མ་རེད། ཁོ་རང་གི་སྡོམ་པ་དེ། ཁོ་རང་གི་སྡོམ་རྒྱུན་དེ་ཕར་ཕྱིན་སྡེ་པ་ཟེར་བ་དེ་རེད། ང་ཚོ་བོད་པའི་གི་གྲྭ་པའི་གི་སྡོམ་པ་དེ་ཐམས་ཅད་ཡོད་པར་སྨྲ་བ་ཟེར་བ་དེ། ཨ་ནི་ཁ་ཆེ་བྱེ་བྲག་སྨྲ་བ་ཟེར་བ་དེ་སྡོམ་རྒྱུན་ཁ་ཁ་རེད། གང་ལྟར་ཇོ་བོ་རྗེ་གི་སྡོམ་པ་དེ་བོད་ལ་སྤེལ་ཡོད་མ་རེད། འོ་དེ་རེད། ད་གང་ལྟར་གྲྭ་པ་བཟོ། དེ་ནས་སློབ་སྦྱོང་བྱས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 ། ད་ཁོ་རང་བསམ་བློ་ཅིག་གཏོང་རེད། ཨའོ་ད་སོང་མགྱོགས་པོ་བྱེད་དགོས་པའི་གི་བྱེད་ཐུབ་པའི་གི་ཆོས་ཅིག་བྱེད་དགོས་འདུག་ད་དེའི་ཆོས་དེ་ག་འདྲ་བྱེད་དེ་ན་སོང་མགྱོགས་པོ་བྱེད་དགོས་འདུག་ཆོས་ཅིག་བྱེད་དགོས་འདུག་བསམ། ཁོ་རང་གི་བསམ་བློ་གཏོང་ཡོད་ད། ད་དེའི་གི་ལོ་རྒྱུས་དེ་ལྷ་སྒྲུང་སོགས་འདྲ་ཁྱོན་ནས་ཆགས་མ་ད། ལོ་རྒྱུས་དེ་ཞེ་པོ་ཅིག་སྤུས་དག་ཆགས་ཡོད་རེད། ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ཇོ་བོ་རྗེ་ལོ་53ནས་བོད་ལ་ཕེབས་རེད། ལོ་53ལ་བོད་ལ་ཕེབས་ནས་བཟུང་སྟེ་ཨ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་བ་ཅིག་ཡོད་རེད། ཁོ་རང་གྲྭ་པ་མ་རེད། ཁོ་རང་གྲྭ་པ་མ་རེད། དགེ་བསྙེན་རེད། ཨ་ནི་ཁོ་ལྷ་སའི་ཉེ་འཁོར་སྟོད་ལུང་ཟེར་ཡ་དེ་ནས་རེད་ཕ་ཡུལ། ཨ་ནི་དེ་ཁོ་རང་ལོ་ད་ག་རང་ལ་འབྱར་བྱས་ནས་བོད་ལ་ཇོ་བོ་རྗེ་ལོ་72བར་དུ་བཞུགས་ཡོད་རེད། ག་རེ་ཟེར་ན་53ནས་72བར་དུ་བཞུགས་ཡོད། དེ་མཉམ་དུ་རྦད་དེ་མཉམ་དུ་འགྲོ་བསྡད་མཁན་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་ཡ། འདིའི་གི་རྣམ་ཐར་དེ་བྲིས་རེད། ད་ཁོ་ཞེ་པོ་ཅིག་ཤེས་ཡོད་ར། ལོ་དེ་འདྲའི་གི་དུས་ཚོད་རིང་པོ་མཉམ་དུ་འགྲོ་བའི་སྐབས་ལ་ཁོ་ང་འདི་འདྲས་འདི་འདྲས་བྱས། ང་འདི་འདྲས་འདི་འདྲས་བྱས་ཟེར། ཁོ་རང་གི་ད་ཅིག་ཡོད་ན་མེད་ན་ཞབས་ཕྱི་དགེ་ཕྲུག་ཡོད་ན་མེད་ན་དེ་འདིའི་གི་བྲིས་ཆོག་རེད་རྣམ་ཐར་དེ། ད་རྣམ་ཐར་དེ་ཞེ་པོ་སྤུས་དག་ཡོད་རེད། རྣམ་ཐར་དེ་ནང་ག་རེ་གསུངས་ཡོད་ཟེར་ན། ད་ཇོ་བོ་རྗེ་གིས་ཁོ་རང་ད་ང་ཆོས་མགྱོགས་པོ་བྱེད་པའི་ད་ཅིག་ཆོས་ཅིག་བྱེད་དགོས་འདུག་ཟེར། ད་མགྱོགས་པོ་སངས་རྒྱས་ཐུབ་པའི་གི་ཆོས་ཅིག་བྱེད་དགོས་འདུག་ད་དེ་ག་འདྲས་བྱེད་དགོས་ན་ཟེར་ལབ་འོང་དུས། འདི་སྐབས་དེ་དུས་ལ་དེ་ལ་མཚམས་པ་ཅིག་འདུག་བ། རི་ནག་པོ་ཟེར་ཡ་དེ་ལ། དེ་ལ་ རཱ་ཧུ་ལ་གནྡྷ་ཟེར་ཡ་དེ་གནྡྷ་ཟེར་ཡ་དེ་ད། མཚམས་སྦྱར་ཏེ་འགའ་དེ་འདྲས་ཀྱི་ཡོ་གི་ཟེར་དུ་བ་ད་དེ་འདྲས་ཀྱི་འདུག་ཁོ་དེ་ལ་སླེབས་འོང་དུས་ཁོ་མངོན་ཤེས་འདུག་ཨ་ནི་ཇོ་བོ་རྗེ་དེ་འདྲའི་སེམས་ནང་ལ་དེ་འདྲས་ཀྱི་ཐུགས་དགོངས་ལ་དེ་འདྲས་ཀྱི་ཡོད་པ་ཅིག་ཁོ་རང་གི་ཧ་གོ་ཅིག་མཁྱེན་ཅིག་ཨ་ནི་དེ་ལ་སླེབས་ཡོང་དུས། ད་ཁྱོད་རང་གསུང་མགྱོགས་པོ་བྱེད་དགོས་ཡོད་པ་ཡིན་ན་སྔགས་ཞེ་པོ་བགྲངས་ལྷ་ཞེ་པོ་བསྒོམས་ན་དེ་འདྲའི་དེ་འདྲས་ཀྱི་རེད། ལྷ་ཞལ་གཟིགས་ན་ཧང་སང་ཡ་ཟེར་གྱི་ཡོད་མ་རེད་ཟེར་ཁྱོད་རང་། དཀྱིལ་འཁོར་འདྲ་བོ་ངེད་ཚོ་སྒྲུབ་མཆོད་ལས་ཟེར་ཡ་ཆོ་ག་ཕྱག་ལེན་མང་པོ་གདོང་ནས་བྱས་ནས་ཨ་ནི་དཀྱིལ་འཁོར་དེ་འདྲའི་གི་ད་ནང་དུ་ཞུགས་ནས་ཨ་ནི་དཀྱིལ་འཁོར་ལྷ་ཚོགས་མངོན་དུ་གྱུར་ན་ཞུ་ཞུ་བ་དེ་འདྲའི་དེ་འདྲའི་ཅིག་རེད་ཟེར། ཨ་ནི་ཏིང་ངེ་འཛིན་དེ་འདྲའི་ཅིག་སྒོམ་ནས་ཏོག་ཙམ་གང་ལ་གང་འཚམ་ཅིག་ཡར་སླེབས་པ་ཡིན་ན་སྒོམ་གང་ལ་གང་འཚམ་ཅིག་བརྒྱབ་ནས་ཡར་སླེབས་པ་ཡིན་ན་ཞུ་ཞུ་བ་དེ་འདྲའི་དེ་འདྲའི་ཅིག་རེད་ཟེར། ད་ཆོས་ཡག་པོ་ཅིག་བྱེད་དྲན། མགྱོགས་པོ་སངས་རྒྱས་དགོས་འདུག་དྲན་ན་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་རེད་ཟེར། སྙིང་རྗེ་ཉམས་ལེན་བྱེད་དགོས་རེད། ད་ཡོད་ན་མེད་ན་དེ་ཐོག་ཏུ་ཡོད་རེད། ཨ་ནི་ཁྱོད་རང་ཡི་དམ་དེ་སུ་ལ་བསྟེན་དགོས་རེད་ཟེར་ན་སྙིང་རྗེ་གི་ལྷ་སྤྱན་རས་གཟིགས་ལ་བསྟེན་དགོས་རེད། ཁྱོད་རང་ཡི་དམ་དེ་སྤྱན་རས་གཟིགས་ལ་བསྟེན་དགོས་རེད། བསྟེན་ས་དེ་ཡི་དམ་དེ་སྤྱན་རས་གཟིགས་ལ་བསྟེན་དགོས་རེད། ཨ་ནི་ཉམས་ལེན་དེ་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་རེད། དམིགས་ཡུལ་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་དགོས་བསམ་པའི་གི་དམིགས་ཡུལ་དེ་འཛིན་དགོས་རེད། ད་དེ་འདྲ་བྱེད་འོང་དུས་ངེད་ཚོ་འདྲ་བོ་ཡིན་ན་དེའི་བཟུང་སྟེ། ཞེ་པོ་ཞེ་པོ་དཀའ་ལས་ཁག་མི་འདུག་བྱང་ཆུབ་སེམས་ཉམས་ལེན་ཅིག་བྱེད། སྒོམ་གང་ལ་གང་འཚམ་ཅིག་རྒྱག་མཚམས་མཚམས་ལ་རེད་བ། ད་ཐབས་ལམ་ལ་འདྲ་མི་འདྲ་ཡོད་རེད་བ། ཨ་ནི། ད་སྙིང་རྗེ་གི་ལྷ་སྤྱན་རས་གཟིགས་དེ་ད་ཇོ་བོ་རྗེ་ལ་ཁོ་རང་ཐུན་མོང་མ་ཡིན་པའི་གི་སྤྱན་རས་གཟིགས་ལ་འབྲེལ་བ་ཅིག་ཡོད་ཀྱི་རེད། ཡི་དམ་ཡོད་ཀྱི་རེད་བ། ང་ཚོ་དེ་ལས་ཆེ་བ་འབྲེལ་བ་ཡོད་ད། ང་ཚོ་ལས་སྤྱན་རས་གཟིགས་ལ་འབྲེལ་བ་ཆེ་ད་མི་གཅིག་ཡོད་མ་རེད་ཟེར་ན་ལབ་ཐུབ་རེད་ང་ཚོ། རེད་བ། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་ལབ་ར། ང་ཚོ་བོད་པ་ད་ཀྱི་བོད་པའི་གི་ལྷ་དེ་ལ་སྤྱན་རས་གཟིགས་ཆགས་འདུག་རེད་བ། ལྷ་ཡི་སྐལ་ལ་འདྲ་བོ་དེ་སྤྱན་རས་གཟིགས་ཆགས་འདུག་ཡོད། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ལབ་པ་ད་ང་ཚོ། རེད་བ། ད་རྒྱལ་བ་སྔོན་མ་དེ་ཚོ་སྐུ་ཕྲེང་རིམ་བྱོན་དེ་ཚོ་ང་ཚོ་གི་མཇལ་ཐུབ་ཡོད་མ་རེད། དེའི་འཁྲིས་ནས་གསུང་ཆོས་ཞུ་ཡ་ཡང་རག་ཡོད་མ་རེད། ང་ཚོ་གི་བསོད་ནམས་གི་མེད་ན། རྒྱལ་བ་སྐུ་ཕྲེང་14པ། རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ། ད་སྐུ་ཕྲེང་14འི་ནང་ནས་སྐད་གྲགས་ཆེ་ཤོས་དེ། མཛད་འཕྲིན་རྒྱ་ཆེ་ཤོས་དེ་འདི་ལ་ལྷག་སྐྱེས་ཡོད་མ་རེད། སུ་སྐྱེས། གཞན་པ་དེ་ཚོ་ག་རེ་ཡོད་མེད་ཟེར་ན་བོད་ནང་ལོགས་གཅིག་པུ་སྐོར་ར་རྒྱག་བསྡད་ཆོག་གི་རེད། སོག་པོ་ནང་ལོགས་ཏོག་ཙམ་ཏོག་ཙམ་བྱུང་ཡོད་རེད་མ་གཏོགས་པ་ལ་གཞན་པ་ག་གེ་གི། འཛམ་བུ་གླིང་ཁོ་རང་ལ་ད་སྐད་གྲགས་སྐྱེས་བསྡད་ཆོག་བླ་མ་དེ་འདྲ་ཅིག་ད་མཇལ་ཡོད། ད་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། ད་ང་ཚོ་ལ་ཞེ་པོ་ཅིག་འབྲེལ་བ་ཡོད། ད་དེའི་འཁྲིས་ནས་ང་ཚོ་གསུང་ཆོས་དཔེ་ཞུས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 ། ཞུ་ཉན་མ་བྲོ་བ་ད་ཞུས་ར་ད་ང་ཚོ། ད་མཚམས་མཚམས་ལ་དཔེ་ཡང་གསུང་ཆོས་ར་བ་ལ་ཡང་འགྲོ། ཨ་ནི་སྐད་ཆ་ཅོ་ཅོ་བཤད་དེ་དེ་རུ་ཨ་ནི་ཁ་ཚོ་ཁ་ཕྱིན་འདུག་དེ་རིང་གི་སང་ཉིན་ག་བ་འགྲོ་ཡ་ཡ་ཟེར་བའི་སོང་ན་དེ་འདྲའི་འདྲ་བ་ཅོ་ཅོ་ལ་ད་དངོས་གནས་བྱས་པ་ཡིན་ན་ཞུ་ཉན་དགོས་ཡོད་ར། ད་དེ་གསུང་ཆོས་དེ་ཨེ་འདྲས་ཅིག་གི་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་དོ་རེད། ང་ཚོ་ཡི་དམ་དེ་བསྟེན་པ་ཡིན་ན། ད་གཞན་དོན་བྱེད་ཟེར་བ་དང་ཧ་ལས་པའི་གི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད། རེད་བ། སངས་མ་རྒྱས་བར་དུ་གཞན་དོན་བྱེད་པའི་གི་དམིགས་ཡུལ་དེ་ཟིན་དགོས་རེད་ཟེར་ན། ཁྱོད་ཚོ་འདྲ་བོ་བྱས་ན་མང་ཆེ་ཤོས་ཀྱིས་སྨན་ཁང་ནང་ལ་ལས་ཀ་བྱེད་མཁན་རེད་དོ། ད་དངོས་གནས་གཞན་དོན་བྱེད་ས་ཡོད་རེད་བ། དེ་བ་ལ་སྐྱོ་བ་ལ་ཧ་ལས་པ། ནད་པ་ཟེར་བ་དེ་འུ་ཐུག་ཐབས་ཟད་ནས་སླེབས་དེ་ཀྱི་རྐྱང་རྐྱང་གྱུར་བ་ད་དེ་ཚོ། ད་དེ་ཚོ་ལ་ལྷག་བསམ་རྣམ་དག་གི་སྟེང་ནས་སོ་སོ་གི་གླ་ཆ་ཙམ་མ་ཡིན་པའི་ད་སྐྱིད་སྡུག་གླ་ཆའི་ཆེད་དུ་སླེབས་འོང་རྒྱུ་རེད། ཡིན་ན་ཡང་དེ་ཁོ་ནའི་ཆེད་དུ་མ་ཡིན་པ་ཕར་བསམ་བློ་གཏོང་བ་ཡིན་ན་གཞན་དོན་དངོས་སུ་གྲུབ་པ་ད་དེ་རེད། དེ་ལ་ལྷག་གཞན་དོན་ག་གེ་ཡོད་མ་རེད། རེད་བ། སོ་སོ་ལྷག་བསམ་རྣམ་དག་བྱེད་རོགས། ད་ང་གླ་ཆ་གཅིག་པུའི་ཆེད་དུ་མིན། འདི་ཚོ་ལ་ཕན་ཅིག་ཐོགས་འདུག་བསམ་པའི་བསམ་བློ་གཏོང་ནས། ད་དེ་འདྲ་བྱས་ནས། ཇོ་བོ་རྗེ་གི་ཇོ་བོ་རྗེ་ལ་ཐེ་ཚོམ་ཡོད་རེད། ཇོ་བོ་རྗེ་གི་དེ་ནས་མཆོད་རྟེན་སྐོར་ར་ཅིག་ཕེབས་འགྲོ། རྡོ་རྗེ་གདན་མཆོད་རྟེན་སྐོར་ར་ཅིག་ཕེབས་འགྲོ། མཆོད་རྟེན་ནང་ལོགས་ལ་ཁོ་རང་དེ་འདྲས་ཀྱི་ད་ཡིད་ལ་ལྷ་གསོལ་ཏེ་འདུག་མཆོད་རྟེན་གྱི་ནང་ལོགས་ལ་མཆོད་རྟེན་ནང་ལོགས་དུ་བ་ལྷ་མང་པོ་བྲིས་འདུག་དེ་འདྲས་གསོལ་ཏེ་ངེད་གཉིས་མི་རྒན་པ་གཅིག་དང་གཞོན་པ་གཅིག་སྐད་ཆ་བཤད་དེ་འདུག་རྒན་པ་དེས་སངས་མགྱོགས་པོ་བྱེད་དགོས་ན་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་ས་རེད་ད་ཟེར་ལབ་འདུག་ཨ་ཁོ་དེ་འདྲས་ཀྱི་ཁོ་ཁེ་ཚང་དེ་ཚོ་དེ་འདྲས་ལབ་འདུག་དྲན། ཨ་ནི་ཁོ་རང་ཁོ་ཡར་ལྟ་བསྡད་དུས་ནམ་མཁའ་ལ་ཅིག་མཐོང་བསྡད་ཆོག་འདྲ་བོ་ཅིག་སྤྱིར་བཏང་གི་ཇོ་བོ་རྗེ་གི་ཡི་དམ་དེ་སྒྲོལ་མ་དེ་ཡོད་ན་མེད་ན་རེད། སྒྲོལ་མ། སྒྲོལ་མ་དེ་སྤྱིར་བཏང་འཕྲིན་ལས་མྱུར་པོ་ཞེ་པོ་ཅིག་ཨ་ནི་སྔོན་མའི་གི་མཁས་པ་ཕལ་ཆེ་ཤོས་ཀྱི་ཡི་དམ་དེ་སྒྲོལ་མ་བསྟེན་ཡོད། ཨ་ནི་སྐྱེ་དམན་གཉིས། ཨ་ནི་དེ་མི་ལས་ཆེ་ཙམ་ཡོད་པ་ཅིག་ཡང་དེ་གཉིས་དེ་འདྲས་བྱས་བསྡད་འདུག་སངས་མགྱོགས་པོ་བྱེད་དགོས་ན་བྱང་ཆུབ་སེམས་ཟེར་བ་དེ་ཉམས་ལེན་བྱེད་དགོས་འདུག་ད་ཟེར། དེ་འདྲས་བྱས་བསྡད་འདུག་ཡང་དེ་ཡང་བསམ་བློ་ཅིག་འཁོར། ཨ་ནི་དེ་ནས་ཕར་འགྲོ་འགྲོ་དུས། ཤཱཀྱ་ཐུབ་པའི་གི་སྐུ་བ་སོ་ལས་གྲུབ་པ་དེ་འདྲས་ཀྱི་འདུག་ཡང་དེ་ཡང་དེ་འདྲས་ལབ་བསྡད་འདུག་ཨའོ་ད་ང་དངོས་གནས་བྱང་ཆུབ་སེམས་ཟེར་བ་དེ་ཉམས་ལེན་བྱེད་དགོས་ས་རེད་ཟེར། ཡང་དེ་ནས་ལས་ཀྱི་སྐྱེ་དམན་རྒན་པ་འདྲ་བོ་ཅིག་དང་གཞོན་པ་ཁོ་རང་གཉིས་སྐད་ཆ་བཤད་དེ་ཡ་དེ་འདྲའི་འདྲ་བོ་ཡོད་དེ་ཅོ་ད་མང་པོ་ཅིག་མཐོང་དང་། ཨ་ནི་རྩིས་ཅིག་ཡོང་དུས། བླ་མ་ས་གླིང་པ་ཟེར་ཡ་ཅིག་ཡོད། སྐབས་དེ་དུས་ལ་ད་བྱང་ཆུབ་སེམས་ཀྱི་ཉམས་ལེན་ ད་དེ་ལ་ལྷག་ཙམ་ཡོད་མ་རེད་ཟེར་ནས་ཡོངས་གྲགས་རེད། ད་དེ་རྒྱ་གར་བ་མ་རེད། ཕལ་ཆེར་བྱས་པ་ཡིན་ན་མི་མང་པོ་ཅིག་གིས་ཨིན་ཌོ་ནེ་ཤི་ཡ་རེད་འདུག་ཟེར་ལབ་ཡོད། ད་དེ་རྒྱ་གར་ལ་མ་རེད་ད་དེ། ད་གང་ལྟར་ཇོ་བོ་རྗེ་དེ་འཚོལ་ག་སོང་ནས་ཟླ་བ་13ཁྲོད་ནང་ལ་སོང་ཡོད་རེད་བ། བོད་ལ་ཕར། ད་ལོ་གཅིག་འདྲ་བོ་ཅིག་འགྲོ་འདུག་ཕལ་ཆེར། ད་དེ་ཡིན་གྱི་རེད། ད་དེའི་སྐབས་ལ་གྲུ་དེ་ཚོ་དཀའ་ལས་ཞེ་པོ་རེད་བ། ད་དེ་ཆ་རྐྱེན་དང་ག་རེ་ན་སྐྱོ་བོ་རེད་བ། སྔོན་མ་ད་བ་ལ་1960འི་ནང་ལ་ཨ་རི་ནས་རྒྱ་ནག་སོང་ན་ཟླ་བ་གཅིག་འགོར་འདུག་བཀྲ་ཤིས་ཚེ་རིང་ཟེར་ཡ་དེ་གི་ལོ་རྒྱུས་ནང་ལ་བྲིས་ཡོད་རེད། ཁོ་ཨ་རི་ནས་རྒྱ་ནག་བར་དུ་འགྲོ་ཡོད་རེད། ཨ་ནི་ཟླ་བ་གཅིག་འགོར་ཡོད་རེད་གྲུ་ནང་ལ། འོ་དེ་འདྲས་ཀྱི་འགོར་ཡོད། ད་དེའི་སྐབས་ལ་དེ་དུས་ད་ཟླ་བ་13ཟེར་ན་ཞེ་པོ་ཧང་སང་ཡོད་ཀྱི་མ། དེ་འདྲས་ཀྱི་དཀའ་ལས་བརྒྱབ་ནས་འགྲོ་ཡོད། ཕ་གིར་སླེབས་ཚར་དུས་བླ་མ་མཇལ་བྱས་བླ་མས་ཀྱི་གསུང་ཆོས་གནང་ནས་ལོ་12བཞུགས་ཡོད། ད་སློབ་ཁྲིད་རེ་རེ་ཁྲིད་སྒོམ་བརྒྱབ་པའི་ད་དེ་ལ་དེ་ལ་རེད། དེ་ཁྲིད་དེ་ལ་མྱོང་ཁྲིད་ལ། མྱོང་ཁྲིད་ཟེར་བ་དེ་གཅིག་བསླབ་བྱས་ཨ་ནི་སྒོམ་བཅུག་དེ་ནས་ཁོ་རང་གང་ལ་གང་འཚམ་མྱོང་བ་ཐོན། ཁོ་རང་གང་ལ་གང་འཚམ་མྱོང་བ་ཐོན། མ་ཡ་ད་ཉ་མ་ཡ་ད་ཉ་ན་རོ་མྱོང་ང་མྱོང་ཡིན་གྱི་རེད། ཁ་ར་ད་ཁྲ་ཁི་གི་ཁྲིད་དེ་ཁྲིད་ཡི་གེ་བྲི་མཁན་འོ་ན་མྱོང་ཁྲིད་ལ། མ་ཡ་ད་ཉ་ན་རོ་མྱོང་ང་མྱོང་། ཁ་ར་ད་ཁྲ་ཁི་གི་ཁྲིད་ད་ཁྲིད་མྱོང་ཁྲིད་ཟེར་བ། ད་དེ་གི་ཁྲིད་དེ་ནི་ཁྲིད་རེ་རེ་ཁྲིད་སྒོམ་རྒྱབ་རེ་རེ་ཁྲིད་སྒོམ་རྒྱབ་དེ་འདྲ་བྱས་ནས་སྒོམ་རྒྱབ་ནས་ད་ལོ་12བར་དུ་ལ་དེ་ལ་སྦྱོང་བྱས་ནས་ཨ་ནི་ཚུར་རྒྱ་གར་ལ་ཕེབས་ཡོད། ད་དཀའ་ལས་དེ་འདྲ་བརྒྱབ་ཡོད། གང་ལྟར་ངས་ག་རེ་ལབ་འདུག་ཡོད་ཟེར་ན། ལམ་སང་རྟོགས་པ་སྐྱེ་ཆོག་ཆོག་ཅིག་དང་ལམ་སང་འགྱུར་བ་འགྲོ་ཆོག་ཆོག་ཅིག་ཡོད་མ་རེད་ཟེར། ལས་སླ་པོ་ཡོད་མ་རེད་ཟེར་ཡ་དེ་རེད། ད་སྒོམ་ག་རེ་བྱ་ཡིན་ཟེར་བ་ཡིན་ན། བྱང་ཆུབ་ཀྱི་སེམས་སྒོམ་དུས་ག་འདྲས་ཀྱི་སྒོམ་གི་རེད། མི་ལ་ཕར་ཕྱོགས་ཅིག་ལ་ད་གང་ལྟར་བྱང་ཆུབ་སེམས་ཟེར་བ་དེ། མི་ལ་གནོད་སྐྱེལ་ཡ་ཡོད་མ་རེད། མི་ལ་ཕན་ཐོགས་ཐབས་བྱེད་ཀྱི་རེད། ཏོག་ཙམ་བཟོད་སྒོམ་བྱེད་ཀྱི་རེད། ཁོག་པ་ཆེ་ཙམ་བྱེད་ཀྱི་རེད། ཨན་ཌར་སི་ཊེན་ཌ་བྱེད་ཀྱི་རེད་ཟེར་ཡ་དེ་རེད། མདོར་ན་ཤེས་པ་ཡིན་ན། ད་དེའི་གི་ཐབས་ལམ་དེ་ག་ཡོད་རེད་ཟེར་ན། མི་གང་ག་ལ་ང་ཚོ་ལ་སོ་སོ་ལ་མ་དགའ་བའི་མི་ཅིག་ཡོད་རེད། ད་གང་ལྟར་ག་དུས་ཡིན་ན་སྣང་བ་མ་འགྲོ་བའི་མི་ཅིག་ཡོད་རེད། ད་ཁོ་ད་ག་དུས་ཡིན་ན་ང་ད་ཏག་ཏག་རིང་མི་འདུག་བཟའ་ཚང་འདྲ་བོ་ཅིག་སུ་དང་སུ་ཡིན་ན་མི་རེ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 ་ཡོད་རེད། དེའི་མི་དེ་འཁྲིས་ལ་སླེབས་ཡོང་དུས། དེ་གོམ་པ་རྒྱབ་ནས་འགྲོ་དུས་ཁོ་རང་དགྲ་ཁོ་རང་ཁྱད་མཚར་འདྲ་ཡོད་རེད། ཤུགས་རྒྱག་ཡོང་བའི་བཟོ་འདྲ། ཀྱག་ཀྱག་བྱེད་ཡོང་བའི་བཟོ་འདྲ། སྐད་ཆ་ཅིག་བཤད་ཡོང་ན་དེའི་མི་དེ་གི་སྐད་ཆ་དེ་སོ་སོ་ལ་ལབ་བསྡད་པའི་གི་བཟོ་འདྲ་བོ་ཅིག་གི་རྣམ་འགྱུར་གྱི་ཐོག་ན་སོ་སོ་ལ་ཅིག་བྱེད་ཡོང་བའི་གི་བཟོ་འདྲ་བོ་ཡོད་རེད། ད་ང་ཚོ་མི་གང་ག་ལ་སོ་སོ་མི་དེ་སྣང་བ་མ་འགྲོ་བ་ཅིག་ཆགས་སོང་བ་ཡིན་ན། ད་དེ་ཆ་ཚང་སེམས་ཀྱིས་བཟོ་བསྡད་ཡོད་རེད། ད་སོ་སོ་སེམས་ཀྱིས་བཟོ་བསྡད་ཡོད་རེད། ད་དེ་ལ་ཕྱོགས་གཅིག་ནས་བཤད་ན་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བཤད་ཡོད་རེད། ཕྱོགས་གཅིག་ནས་བཤད་ན་སྟོང་པ་ཉིད་ཟེར་བ་དེ་ཉམས་ལེན་བཤད་ཡོད་རེད། ཕར་ཕྱོགས་ངོས་ནས་གྲུབ་ཡོད་མ་རེད། ཐམས་ཅད་སོ་སོས་བཟོ་བསྡད་ཡོད་རེད་ཟེར་ཡ་དེ་སླེབས་ཡོད། འོ་དེ་གཅིག་འོ་ནི་སྒོམ་རྒྱབ་དུས་ག་འདྲས་སྒོམ་རྒྱབ་དགོས་ཟེར་ན། ད་སོ་སོ་གིས་སོ་སོ་ལ་སྐྱོན་ཅིག་བཙུགས་ད། སྒོམ་རྒྱབ་ན་དེ་རེད། ད་ངེད་ཀྱི་ནོར་འཁྲུལ་ག་ཅི་བྱ། 100%་ཁོ་རང་ངོས་ནས་ནོར་འཁྲུལ་རེད་འདུག 100%་སོ་སོ་ངོས་ནས་ནོར་འཁྲུལ་རེད་འདུག་སྐབས་སྐབས་ལ་འདི་འདྲ་ཡོད་རེད། ཁ་གཡོག་ལག་གཡོག་གི་ཕན་ཐོགས། སོ་སོ་ཁོང་ཁྲོ་ལངས་ནས་མར་བསྡད་མ་ཐུབ་པའི་དཀའ་ངལ་ཅིག་འཕྲད་ཡོང་དུས། ད་དཔེ་ཆོས་ནས་ཅིག་མཚམས་མཚམས་ཁོང་ཁྲོ་ཞེ་པོ་ལངས་འདུག་མི་ཁ་ཤས་ཁོང་ཁྲོ་ལངས་བསྡད་མ་ཐུབ། དེའི་སྐབས་མཚམས་དེ་བ་ལ་ཅིག་སོ་སོ་ལ་སྐྱོན་ཅིག་བཙུགས་པ་ཡིན་ན། སོ་སོ་ལ་སྐྱོན་ཅིག་རག་སོང་ན་ལམ་སང་ཁོང་ཁྲོ་མེད་པ་ཆགས་རེད། སྤོ་ལས་ཕུ་མེད་པ་ཆགས་པ་གཅིག་པ་གཅིག་རྐྱང་རེད། དང་པོ་ཞེ་པོ་ཕངས་བསྡད་པ་ཡིན་ན་ཕར་ཕྱོགས་ལ་དཔེ་སྐྱོན་གཏོང་། ད་དེ་ལ་ལན་ག་འདྲས་སློག་འདུག་ཁ་གཏད་ག་འདྲས་བཀྱག་འདུག་དེ་ནས་ཁོང་ཁྲོ་མང་རུ་མང་རུ་འགྲོ་ནས་དེ་ནས་དཔེ་བསྡད་མ་ཐུབ་ཆགས། སོ་སོ་ལ་ལམ་སང་ཚུར་ཁ་ལོག་བྱས་སོ་སོ་ནོར་འཁྲུལ་ག་རེ་བྱས་ཤག 100%་ཁོ་མ་རེད་ད། ངེད་ཀྱིས་ཅིག་བྱས་ཡོད་ད་ཟེར། སོ་སོ་གི་ནོར་འཁྲུལ་ཅིག་རག་པ་ཡིན་ན། སོ་སོ་རྒྱུད་ལ་ཅིག་རག་པ་ཡིན་ན་ལམ་སང་ཁོ་རང་ཁོང་ཁྲོ་མེད་པ་ཆགས། དེ་ག་རེ་ཟེར། ག་རེ་རྒྱུ་མཚན་ག་རེ། སོ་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 རྩ་ཆེན་པོ་ཞེ་པོ་ཅིག་བྱས་པ་རེད། སོ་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 བརྩེ་བ་ཞེ་པོ་ཅིག་ཡོད་རེད། སོ་སོ་ལ་དུས་ནམ་ཡང་ཁོང་ཁྲོ་ལངས་མ་རེད། རྒྱུ་མཚན་དེ་རེད། སོ་སོ་སྐྱོ་བོ་དེ་སོ་སོ་ངོས་ལེན་བྱེད་ཐུབ་ཡོད་ད། ཕར་ཕྱོགས་སྐྱོ་བོ་དེ་སོ་སོ་ངོས་ལེན་བྱེད་ནས་བྱེད་ཐུབ་ཡོད་མ་རེད་ད། རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་མ་རེད་ད། ཕར་ལོང་ལོང་ལོང་ནས་དེ་ནས་ཁ་གཏད་བཀྱག་དེ་ཐབས་ལམ་ག་དྲག་དེའི་སྐབས་མཚམས་ལ་སོ་སོ་སྐྱོན་ཅིག་བཙུགས་ད། སོ་སོ་སྐྱོན་ཅིག་རག་པ་ཡིན་ན་ད་ག་རང་མེད་པ་ཆགས། ཨ་ལས་ད་ང་གང་ལྟར་ལབ་དགོས་ས་རེད། དེའི་སྐབས་ཐོག་ལ་ཁ་ཐུག་ཁོ་རང་གང་ལྟར་ཅིག་ལབ་བྱས་པ་ཡིན་ན་ཁོང་ཁྲོ་ལངས་ཏེ་ཅིག་ཡོངས་རྫོགས་པ་མེད་པ་ཆགས། འདི་ལབ་མ་ཐུབ་ན་ཏོག་ཙམ་ལྷག་རེད། སོ་སོ་སྐྱོན་ཅིག་རག་ན་ཡང་ཅིག་སོ་སོ་ཅིག་རྫིག་པོ་འདྲ་བོ་ཅིག་སྤམ་མདོག་འདྲ་བོ་ཅིག་བསྟན་ནས་གང་ལྟར་མ་ལབ་ན་ཏོག་ཙམ་དེ་དེ་རེད། ཁོང་ཁྲོ་ཏོག་ཙམ་དེ་དེ་རེད། ད་དུང་ཡང་ཕ་རོལ་ཅིག་ལབ་འགྲོ་མ་ཅིག་ཨ་ང་ཕ་ཅིག་ལན་ཅིག་མ་ལོག་ན་རེད་མ་སོང་ན་བསམ་བསམ་ཅིག་ཡོད་རེད་ཡོ། དེའི་སྐབས་མཚམས་དུ་བ་ལ་ཁ་ཐོག་ལ་ཁོང་ཁྲོ་མ་རྒྱག་པའི་སྐབས་མཚམས་ལ་གང་ལྟར་ངས་ནོར་ཤག་ངས་ད་ཅི་ཏོག་ཙམ་ང་ནོར་འཁྲུལ་རེད་ཅེས་ལབ་ན། ད་རང་ལ་སོ་སོ་གི་སེམས་དེ་ཞི་བདེ་ཆགས་རེད། ཟིང་ཆ་དེ་མེད་པ་ཆགས་རེད། མི་ལ་གནོད་སྐྱེལ་ཡ་དེ་མེད་པ་ཆགས་རེད། ཡོངས་རྫོགས་པ་མི་བདེ་རང་སྐྱིད་ཟེར་ཡ་དེ་སླེབས། འོ་དེ་འདྲ་ཅིག་སྒོམ་ཆོག་ཤག་ད་སོ་སོ་གི་གང་ལྟར་སྒོམ་རྒྱག་ཡ་དེ་ཡིན་ད། སོ་སོ་ངོས་ནས་སྐྱོན་ག་རེ་འདུག་ནོར་འཁྲུལ་ག་རེ་འདུག་ཕར་ཕྱོགས་ངོས་ནས་ག་རེ་འགྲིག་འདུག་བསམ་བསམ་ད་མི་རེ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 ། དེ་ང་ཚོ་དབྱིན་ཇིའི་སྐད་ནང་ལ་པར་སོ་ནལ་ཡིན་ན་ཅིག་ལབ་མི་དེ་དེ་ལབ་ཡ་ཡོད་མ་རེད། སོ་སོ་སུ་ཁ་གཏད་སུ་ཡིན་ན་འདྲ་མི་འདྲ་འདྲ་དེ་ཇུས་གཏོགས་ཀྱི་ཡོད་མ་རེད་ར། སོ་སོ་སྒོམ་ཆོག་ཤག་ཨ་ནི་སྐར་མ་གཅིག་གཉིས་སྒོམ་རྒྱག་ཡིན་དེ་འདྲ་སྒོམ་ཆོག་ཤག་ཨོ་ཡ། ཨ་ནི་དེ་འདྲའི་འདྲ་བོ་ཡིན། ཁྱེད་ཚོ་གི་གཅིག་བྱས་ན་སོ་སོ་ལ་སྐྱོན་རག་ཡོད་ཀྱི་རེད་རེད་བ། གཅིག་བྱས་ན་ཁྱོན་ནས་རག་ཡོད་ཀྱི་མ་རེད། ག་ཅི་ནས་རག་ཡོད་མ་རེད་ཟེར་ན་ཁྱོད་རང་ཚོ་མ་རིག་པའི་གྲས་དེ་ཡོད་རེད། སོ་སོ་ལ་སྐྱོན་ཁྱོན་ནས་མི་འདུག་ད་དཀར་པོ་དཀར་ཆོག་རེད་འདུག་བ། ཡིན་ན་ཁྱོད་རང་ཚོ་མ་རིག་པ་ཤུགས་ཆེ་དྲགས་དེ་རེད། ཁྱོན་ནས་སྐྱོན་མེད་ཡོད། ད་འདི་ཁྱོན་ནས་རག་མ་སོང་ན་ག་རེ་བསམ་བློ་གཏོང་དགོས་རེད། ཨའོ་ད། དེ་ཤ་ཚ་ད་དེ་གི་ཕའི་གི་ཁོ་རང་སྐྱོན་གང་ག་ཁོ་རང་ལ་རེད་ཤག་ཁོ་རང་མ་ཤི་བར་དུ་དེ་སྐྱོན་དེ་འཁྱེར་ནས་འགྲོ་དགོས་ར། ཤ་ཚ་ད་ང་དེ་སོང་ཨོ་ཙི་རོ། ཆུ་ཚོད་1་མཉམ་དུ་འགྲོ་ཡོང་། ལས་ཀ་མཉམ་དུ་བྱེད་རོགས་ཡོད་ན་ཆུ་ཚོད་4་མཉམ་དུ་འགྲོ་ཡོང་། 8་མཉམ་དུ་འགྲོ་ཡོང་། ཁོ་རང་ཉི་མ་གཅིག་ནང་ཆུ་ཚོད་24་དེ་ཁོ་རང་འཁྱེར་ནས་འགྲོ་དགོས་ར། ཤ་ཚ་ད་དེ་མ་ཤི་བར་དུ་འཁྱེར་དགོས་ར། ང་མཉམ་དུ་དཀའ་ལས་ཞུ་ཡོད་འདུག་ཁོ་སུ་མཉམ་དུ་སོང་ན་དཀའ་ལས་དེ་ག་ནང་ཡོད་ཡོད་རེད། ཤ་ཚ་བསམ་ནས་སྙིང་རྗེ་སྒོམ་གི་རེད་རོ། ད་ངས་ལན་པོ་མི་ལོག་ངེད་ཀྱིས་ཅིག་བྱས་ན་གཞན་པ་དེས་ཁོ་བྱེད་ཡ་ཡིན་པ། ཨ་ནི་མི་གང་གིས་ཁོ་སྡུག་པོ་སྤྲད་ཡ་ཡིན་པ། ཁོ་རང་རང་བཞིན་དུ་དེ་འཇགས་ཚར་བ་ད། མི་གང་ག་ལ་ད་རོ་རོ་ཨ་ཁོ་མྱོང་ཡ་རེད་བ། ཤ་ཚ་བསམ་གི་ད། ད་མི་ད་ཁྱོད་སོ་སོ་སྐྱོན་རག་མ་སོང་ད། ཨ་ནི་ད་ངེད་ཚོ། ད་དེ་ནས་མ། ད། དེ་ཚར་ཚར་བ་ཁྱེད་ད་བཀྲ་ཤིས། འོ་ཡ་ད། དེ་ཅི་རེད་ད། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བཀྲ་ཤིས་བདེ་ལེགས་ཆོས་ཚོགས་ཆོས་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་ལགས། ཁ་ཚིག་འཛིན་གྲྭ་ལ་ཐོག་མ་སེམས་བསྐྱེད་ནས་འགོ་བཙུགས་སོང་ར། སེམས་བསྐྱེད་ནས་འགོ་བཙུགས་ནས་ཨ་ནི་འདི་ནས་ད་ལྟ་ང་ཚོའི་དཔེ་ཆ་འདི་ད་ལྟ་གདམས་ངག་འདི་གི་བརྒྱུད་པ་འདི་ཤེས་སོང་། ཟབ་པ་དང་རྒྱ་ཆེ་བའི་ལམ་འདི་མགོན་པོ་ཀླུ་སྒྲུབ་དང་སློབ་འཕགས་པ་ཐོགས་མེད་གཉིས་ཀྱིས་མར་བརྒྱུད་བྱས། འདི་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མར་ཆུ་བོ་གཅིག་ཏུ་འདྲིས་པ་གསུངས་སོ། དེ་ནས་ཐོས་པའི་ཡོན་ཏན། ཁ་ཚིག་འཛིན་གྲྭ་ནང་ཐོས་པའི་ཡོན་ཏན་གསུངས་སོ། ཐོས་པའི་ཡོན་ཏན་བྱས། ཨ་ནི་དེ་ནས་མར་སླེབས་ནས་ཨ་ནི་དགེ་རྒན་སྣོད་ཀྱི་སྐྱོན་གསུམ་བྱས། སྣོད་ཁ་སྦུབ་པ། སྣོད་ཞབས་རྡོལ་བ། སྣོད་དྲི་མ་ཅན་བྱས་ར། ཨ་ནི་དེ་ནས་མར་ཀུན་སློང་ག་རེ་ཟ། ཀུན་སློང་དེ་རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས་བྱས། ཆོས་ལ་སྨན་ལྟ་བུའི་འདུ་ཤེས། འདི་འདྲས་མར་ཕྱིན་ནས་འདུ་ཤེས་དྲུག་ཐམ་པ་གསུངས་སོ། ཨ་ནི་འདི་ནས་དམ་པའི་ཆོས་ཀྱི་ཆེ་བ། ཆོས་ཀྱི་ཆེ་བ་དེ་ཁ་ཚིག་འཛིན་གྲྭ་ནང་ལ་མང་ཆེ་གསུངས་སོ་ར། ཨ་ནི་འདི་ནས་མར་ཨ་ནི་འདི་ནས་ཙོང་ཁ་པ་གི་ཉམས་མགུར་ལས་ཚིགས་བཅད་ཁ་ཤས་ཅིག་མར་འགྲེལ་བཤད་འགྲོ་སོ། འདི་འདྲའི་འདྲ་བོ་ཅིག་མཛད། ཨོ་ཡ་ཡ། ཐུགས་རྗེ་ཆེ། ད་དེ་ནས་དེ་རེད་རེད་བ། ང་ཚོ་དེ་རིང་གི་སློབ་ཚན་དེ་ཆུ་ཚོད་11་དང་སྐར་མ་30་ཐམ་པ་ལ་ཚར། ཨ་ནི་དེའི་འོག་ལ་དྲི་བ་དྲིས་ལན་གྱི་ས་བཅད་དེ་སྐར་མ་10་ཙམ་བཞག་ཡིན། སོ་སོ་དྲི་བ་དྲིས་ལན་གཏོང་ཡ་ཡོད་ན་ཤོག་གུ་མགོ་ལ་བྲིས་ཤོག་རོ། ཨ་ནི་འདི་པར་རོགས་པར་རོགས་ལ་དྲི་བ་སུ་གཏོང་མཁན་ཡོད་ན་གཏོང་ཤོག་རོ། ང་ཚོ་ཕན་ཐོགས་ཡོད་རེད། ད་དྲི་བ་དེ་ག་འདྲ་ཅིག་རེད་རོ། དྲི་བ་གཏོང་ཤོག་ལབ་ཡོང་དུས་ཁྱོད་རང་ཚོ་མི་གང་ག་ལ་དོགས་པ་ཡོད་ཀྱོག་ཅིག་དྲི་བ་ཅིག་གཏོང་ཤོག་ལབ་ཡོད་མ་རེད། གཏོང་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚོ་སོ་སོ་ལ་དོགས་པ་ག་རེ་ཡོད་ན་དེ་དྲི་བ་དེ་གཏོང་ཤོག་ལབ་ཡོད་རོ། ཨ་ནི་དེ་འདྲ་ཡོད་རོ། ངས་དྲི་བ་དེ་གཏོང་ན་དེ་ཆུང་ཆུང་ཞེ་པོ་ཅིག་ཆགས་དུ་མི་ཡོང་། ད་དེ་ཁྱད་མཚར་ཞིག་མི་གང་ག་གད་མོ་ཤོར་ན་དེ་དྲན་ཡག་ཁོ་རང་ཡོད་མ་རེད་རོ། མི་རེ་རེ་ལ་རྣམ་འགྱུར་རེ་རེ་ཡོད་རེད། མི་རེ་རེ་ལ་དོགས་པ་ཡོད་རེད། འབྲེལ་བ་ཅི་ཡོད་མ་རེད། གཞན་དག་ག་རེ་བྱེད་དུ་མ་བྱེད། མི་གང་གི་གི་དོགས་པ་ཡོད་ཀྱོག་དྲི་བ་ཅིག་ཁྱོད་རང་གཏོང་ཡ་ཡོད་མ་རེད། སོ་སོ་དོགས་པ་ག་རེ་ཡོད་ན་ཁ་ཐུག་ལ་དྲི་བ་གཏོང་དགོས་ཀྱི་རེད། འདི་གདན་སའི་གི་དཔེ་ཁྲིད་ཁྲིད་སྟངས་རེད། གདན་ས་དེ་ཚོ་དྲི་བ་ཡོད་ན་ཁ་ཐུག་གཏོང་ཆོག་རེད། ཁ་ཐུག་ཁོ་རང་དེ་མར་འབྲེལ་བ་རྒྱག་རེད། ངེད་ཚོ་དེ་ནང་བཞིན་ཅིག་བྱས་ནས་དེ་ནས་མར་ཚིག་གཅིག་ནས་གཅིག་ཅིག་མར་འགྲོ་བྱ་བ་ཡིན་ན། ཁྱོད་རང་ཚོ་མ་འོངས་པ་ལ་དཔེ་ཆ་ཅིག་ཀློག་ཐུབ་པ་བྱ་བ་ཡིན་ན། ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད། དགེ་རྒན་བསྟེན་ག་དུས་ཡིན་ན་རྒྱུག་ཏུ་དགོས་ཡ་ཡོད་མ་རེད། དཔེ་ཆ་སོ་སོ་ཀློག་ཆོག་ཁྱོད་ཚོ་མོ་ཊ་གཏོང་ཤེས་ན་འདི་ནས་མར་སྤྱི་ཁོག་ནང་ལ་སོ་སོ་རྒྱུག་ཆོག་འདུག་མོ་ཊ་གཏོང་མ་ཤེས་ན་མི་གཞན་དག་ཅིག་ག་དུས་ཡིན་ན་བསྟེན་དུ་དགོས་འདུག་ད་ལྟ་གཅིག་པ་གཅིག་ཁྱོད་རང་ངེད་ཚོ་ཚིག་ནས་མར་འགྲོ་གི་ཡིན། ཁྱོད་རང་ཚོ་ དང་པོ་དེ་ལ་ཏོག་ཙམ་མགོ་མ་ཚོས་འདུག་ན་ངས་དབྱིན་ཇི་ཆ་འཇོག་དེ་ནས་ཏོག་ཙམ་ཏོག་ཙམ་ལབ་ཡོད་རེད་བ། ཁྱོད་རང་ཚོ་ཕན་ཡོད་གཟིགས་པ་རེད། ཨ་ནི་མཐའ་མའི་ཐག་གཅོད་དེ་ལ་བོད་སྐད་རང་གི་སྟེང་ནས་འགྲོ་ཡ། མ་ཚིག་དེ་གོ་བ་ཅིག་ཁྱོད་རང་ཚོ་ཚིག་དེ་གོ་བ་ཅིག་སྟེང་ནས་མར་སློབ་ཁྲིད་དེ་འགྲོ་གི་ཡིན། གོ་བརྡ་མ་འཕྲོད་པ་ད་དེ་འདྲའི་གི་ཏོག་ཙམ་ཏོག་ཙམ་ད་ཡོང་རེད། གལ་ཡོད་མ་རེད། གནད་འགག་ཡོད་མ་རེད། དྲི་བ་གང་ག་དེ་ལ་ཏག་ཏག་ཡིད་དགོས་ཡ་ཡོད་མ་རེད། ད་ངའི་གི་སྐད་ཆ་དེ་ཏོག་ཙམ་མགྱོགས་འགྲོ་ཡོད་ས་རེད། མཚམས་མཚམས་ལ་ཁྱོད་རང་ཚོ་མགྱོགས་འགྲོ་འདུག་ན་མགྱོགས་འགྲོ་འདུག་ལབ་པ། གོ་མི་འདུག་ཟེར་ལབ་པ། མ་གོ་ན་མང་པོ་བཤད་མ་ཤེས་ཆོ་ཡོད་མ་རེད། ངེད་ཚོ་སེ་ར་དགོན་པ་དེ་འདྲ་ཅིག་རེད། ང་ཚོ་དང་པོ་གསར་པ་སླེབས་ཡིན། གསར་པ་ཁ་ཤས་ཀྱི་མཉམ་དུ་སླེབས་ཡིན། ཨ་ནི་དགེ་རྒན་གྱི་ནང་ལ་འགྲོ་ཡིན། ད་སང་ཉིན་ང་ཚོ་མོག་མོག་བཟོ་དགོས་ཟེར། ད་ང་ཚོ་བོད་སྐད་དག་མ་བྱས་ན་མོག་མོག་བཅའ་ལབ། བའོ་ཅ་འ་ཡ་བཅའ་ཟེར་ལབ། མོག་མོག་བཟོ་ཟེར་བ་དེ་ད་འབྲི་འུར་ད་ང་ཚོ་རོ། མོག་མོག་བཅའ་དགོས་ཟེར་ལབ་སོང་། འོ་ཡ་ལབ་ཡིན། ཨ་ནི་མོག་མོག་བཟོ་ད་འགྲོ་ཡིན། ཨ་ནི་དེའི་ནང་ལ་གསར་པ་ཏོག་ཙམ་ལོ་ཆུང་ཆུང་འདྲ་བོ་རེད། ད་ང་ཚོ་བོད་ལ་སླེབས་དུས་ཁོ་ལོ་16་ཟིན་གྱི་རེད། ད་ཆུང་ཆུང་ང་ཚོ་གང་ག་གྲུ་འོང་ཆོག་རེད། བོད་ལ་ཁོ་ཆུང་ཆུང་འདྲ་བོ་རེད། ཨ་ནི་ཁོ་ཏོག་ཙམ་ལབ་བདེ་བོ་ཡོད་ར། ལོ་ཆུང་ཆུང་ར་སྤུ་ར། ཁྱོད་རང་མར་སོང་འབོག་རིལ་དེ་ཡར་འཁྱེར་ཤོག་དེ་ལབ་སོང་། ད་འབོག་རིལ་དེ་ཡར་བཞག་ནས་རས་འདྲ་བོ་ཅིག་བསྟན། དེའི་སྒང་ལ་མོག་མོག་བཞག་ཡ་རོ། ད་ཁོ་ཧ་གོ་ཡོད་མ་རེད། འབོག་རིལ་ཟེར་དུས་ག་ལ་ཡོད་ཧ་གོ་མ་ར་ཡ། ད་བོད་སྐད་མ་རོ། རྒྱ་གར་སྐད་རོ། ད་དེ་བོད་སྐད་མ་རོ། ཁོ་ཕྱི་ལོགས་ལ་རྒྱུག་འགྲོ་ད། ཕྱི་ལོགས་ལ་རྒྱུག་འགྲོ་དེ། སོབ་ཅིག་འཁྱེར་སླེབས་ཡོད་རེད། སོབ་དེ་འདྲ་དེ་དུག་ལོག་བཀྲུ་བྱེད་ཀྱི་ཡོད་ཡ། སོབ་དེ་འདྲ་ཅིག་འཁྱེར་སླེབས་ཡོད། དེ་ག་ཡིན་ལབ། ཨ་ནི་འཁྱེར་ཤོག་ལབ་སོང་ཟེར། དེ་འདྲ་བོ་རེད། ད་གོ་བརྡ་མ་འཕྲོད་ན་མང་པོ་བཤད་མ་ཤེས་ཕན་ཐོགས་ཅི་ཡོད་མ་རེད། ཨ་ནི་གོ་བརྡ་གོ་མི་འདུག་ན་གོ་མི་འདུག་ལབ་ཤོད་རོགས་ཟེར་རོ། ཨ་ནི་ཁོ་འབོག་རིལ་འཁྱེར་ཤོག་ལབ་དུས་ཁོ་སོབ་འཁྱེར་སླེབས་ཡོད་རེད། དེ་འདྲ་བོ་འདྲ་བོ་བྱས། དག་རྫས་ལབ་འདུག་བོད་པའི་སྐད་ནང་ལ་དག་རྫས་དེ་ཐ་སྙད་གསར་པ་རེད། ད་ཡི་ཙི་ཟེར་བའི་ཚོགས་ནས་ལབ་རེད། ངེད་ཚོ་བོད་སྐད་དུ་ཨེ་འདྲ་ཅིག་འཁྱེར་སླེབས་ཡོད་འདུག་དུག་ལོག་འཁྲུ་བྱེད་ཡི་ཙི་ཅིག་ཧ་ཡང་འཁྲུ་བྱེད་ཡི་ཙི་ཅིག་འཁྱེར་སླེབས་ཡོད་འདུག་དེ་ག་རེད། འོ་འདི་ཅོ་ཡོད་མ་རེད། ད་གོ་བརྡ་གོ་མི་འདུག་ན་ག་དུས་གོ་མི་འདུག་ན་གོ་མི་འདུག་ཟེར་ལབ་ཤོག་ཨ་ནི་ཚིག་རེ་རེ་ནས་རེ་རེ་གི་རེག་མི་འདུག་ན་རེག་མི་འདུག་ཟེར། འདི་ནས་རེག་མི་འདུག་ཟེར་ལབ་ཤོག་ཨ་ནི་དེ་རིང་དེ་ལ་ངེད་ཚོ་འདི་དེབ་རང་གི་སྟེང་ནས་འགྲོ་ཡ་ཡིན། དེབ་དེ་ད་ཁྱོད་རང་ཚོ་དེབ་དང་ངེད་ཚོ་ཤོག་གྲངས་གཅིག་པ་གཅིག་རྐྱང་རེད་འདུག་ངེད་ཀྱི་ཁ་སང་འདི་ངེད་ཀྱི་བྲིས་བཞག་ཆོག་དེ་ཏག་ཏག་རེད་མི་འདུག་ཤོག་གྲངས་དྲུག་པ་རེད་འདུག་ཤོག་གྲངས་དྲུག་པ། ཤོག་གྲངས་དྲུག་པ་ཅིག་ད་ངས་དེ་རིང་དེ་ལས་ས་བཅད་དེ་ལ་འདི་ཅིག་དོམ་འདྲ་བོ་ཅིག་བརྒྱབ་ནས་ཅིག་བཤད་པ་ཡིན་ན་ཁྱོད་རང་ཚོ་ཏོག་ཙམ་འགྱོ་བདེ་བོ་ཆགས་པོ་ཅིག་རེད། ག་འདྲ་རེད་ཟེར་ན་དེ་འདྲ་ཅིག་རེད། ས་བཅད་ལབ་འདུག་ས་བཅད་ལབ་འདུག་དབྱིན་ཇིའི་ནང་ལ་དེ་འདྲ་ཅིག་ལབ་འདུག Table of Contents ལབ་འདུག Table of Contents ལབ་འདུག Content ཟེར་ཡ་དེ་CONTENT རེད་འདུག་དྲན་སོང་། བསྟན་བཅོས་ཟེར་ཡ་བརྗོད་ཡ་ཟེར་ཡ་ཨེ་འདྲ་ཅིག་ལབ་འདུག་ད་ཡིན་ན་དེ་མ་ཡིན་པའི་གི་ཅེབ་ཊར་ལབ་ན་འགྲིག་ཡོད་ས་རེད། ས་ཤ་ལབ་ན་འགྲིག་ཡོད་ས་རེད། ཡིན་ན་དེབ་དེ་ཚོ་ནི་དེ་དྲན་འདུག་དེ་ཡག་པོ་ཆགས་ཡོད་ས་རེད། ད་ལྟ་དེ་Table of Content ཟེར་ཡ་དེ་ཡག་ཡོད་ས་རེད། འོ་དེ་འདྲ་ཅིག་ས་བཅད་ཟེར་བ། ད་ས་བཅད་དང་པོ་དེའི་ནང་ལ་ག་ཞིག་ཡོད་རེད་ཟེར་བ་ཡིན་ན་ང་ཚོ་ཆོས་ཁུངས་བཙུན་པ་བསྟན་པའི་གི་ཕྱིར་མཛད་པ་པོ་ཆེ་བ་ལབ་རོ། ཆོས་དེ་ཁུངས་སྤུས་དག་ཡོད་ད། ཨ་ནི་ཡོད་པའི་གི་རྒྱུ་མཚན། མཛད་པ་པོ་ལབ་དུས་ཨོ་ཐོ་ཟེར་ཡ་དེ་ར་རྩོམ་པ་པོ། འོ་འདི་ཨ་ནི་ཁྱད་ཆོས་ག་རེ་ཚང་ཡོད་རེད་ལབ་འོང་དུས། ད་དཔེ་ཆ་དེ་རྩོམ་པ་པོ་དེ་ང་ཚོ་གི་དཔེ་ཆ་དེ་ལམ་རིམ་འཇམ་དཔལ་ཞལ་ལུང་ཟེར་ཡ་དེ་ར། ལམ་རིམ་འཇམ་དཔལ་ཞལ་ལུང་ལབ་ཡོང་དུས་དབྱིན་ཇིའི་གི་སྐད་ནང་ལ་དེ་འདྲ་ལབ་འདུག Words of Manjushri ལབ་འདུག་མན་ཇུ་ཤྲི་གི་ཚིག་ཟེར་ཡ་འདྲ་བོ་ཅིག་དེ་འདྲ་ཅིག་ལབ་འདུག་ལམ་རིམ་འཇམ་དཔལ་ཞལ་ལུང་ཟེར་བ་དེ་དེ་འདྲ་ཅིག་ལབ་འདུག་ད་ལམ་རིམ་འཇམ་དཔལ་ཞལ་ལུང་ཟེར་དུས་གོ་ཡ་ག་རེ་ཡོད་ཟེར་ན། འཇམ་པའི་དབྱངས་ཀྱི་གསུང་རང་ཡིན་ད་ཟེར་ལབ། འཇམ་པའི་དབྱངས་ཟེར་བ་དེ་ཤེས་རབ་ཞེས་བརྗོད་རོ། ཤེས་རབ་ཀྱི་ལྷ། ཧ་ལས་པའི་གི་ཤེས་རབ་ལྷ་རོ། དེའི་གི་གསུང་རང་ཡིན་ད་ཟེར་ཡ་དེ་གོ་ཡོད་ད་དེ། ལམ་རིམ་འཇམ་དཔལ་ཞལ་ལུང་ཟེར་ལབ་ཡོང་དུས། ད་འདིའི་གི་དཔེ་ཆ་དེ་རྩོམ་པ་པོ་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་རེད། ད་འདིའི་གི་དཔེ་ཆ་དེ་ཁུངས་ག་པར་གཏུགས་ཡོད། དེ་ནས་ཡང་མང་པོ་ཅིག་ཡོད། དེ་ཡིན་ན་ཡང་གཙོ་ཆེ་ཤོས་དེ་ལམ་རིམ་ཆེན་མོ། བྱང་ཆུབ་ལམ་རིམ་ཆེན་མོ་ཟེར་བ་དེ་རྗེ་རིན་པོ་ཆེ་གི་དཔེ་ཆ་རེད་བ། ད་དེ་དེ་ལབ་པ་ཅིག་རེད། ཕལ་ཆེར་ལམ་རིམ་ལབ་དུས། Stage of Great Path ཟེར་ཡ་འདྲ་བོ་ལབ་པ་ཅིག་རེད། ཕལ་ཆེར་ལམ་གྱི་རིམ་པ་ཟེར་དུས་སི་ཊེཇ་ཟེར་ལབ་འདུག་ཨ་ནི་ཆེན་མོ་ཟེར་དུས་གྷི་རེཊ་ལབ་འདུག་ཨ་ནི་པཐ་ལབ་འདུག་ལམ་ཟེར་བ་དེ་ལམ་རིམ་ཆེན་མོ་དེ་ལ་ཐུག་ཡོད་ལབ་ཡོད་ད། དེ་ཐུག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རྗེ་རིན་པོ་ཆེ་ཟེར་བ་དེ་ལམ་རིམ་ལ་ཧ་ཅང་གི་མཁས་པ་མི་ཅིག་རེད། དེ་ཡིན་ཙང་དུས་ངས་དེ་ལ་ཁུངས་གཏུགས་བྱས་ཡོད། ད་རྗེ་རིན་པོ་ཆེ་གི་ཨ་ནི་ སུ་ལ་ཁོངས་གཏོགས་ཡོད་རེད་ཟེར་བ་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་དེ་རེད། ཇོ་བོ་རྗེ་དི་པ་ཀ་ར་ཟེར་ལབ་རོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དི་པ་ཀ་ར་ལབ་རེད། དཔལ་མར་མེ་མཛད་ལབ་རེད། འོ་འདི། འདི་ལ་ཐོབ་བཞག་ཡོད། དེ་ག་རེ་བྱས་ནས་ཟེར་དུས་རྒྱ་གར་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། དེ་བོད་ལ་ཕེབས་ཡོད་རེད། ཨ་ནི་ཁོ་ཡི་ག་བ་ལ་ཁོངས་གཏོགས་ཡོད་རེད་ཟེར་བ་ཡིན་ན། ད་ཁོ་རང་དངོས་སུ་ཞུ་ས་དེ་ལ། སྟོང་ཉིད་ཞུ་ས་དེ་ལ། ཨ་ནི། རིགས་པའི་ཁོར་ཡུག་ཟེར་བ་དེ་ཀླུ་སྒྲུབ་ནས་མར་གླེང་འོང་རྒྱུ། རིགས་པའི་ཁོར་ཡུག་ཟེར་ཡ་དེ་ནས་སྔོན་ལ་ཟེར་ཡོད་རེད། ཨ་ནི། རྒྱ་ཆེ་བའི་ལམ་གྱི་རིམ་པ་ཟེར། ངས་ཐ་སྙད་རྒྱག་ཡིན་ལབ་ཡིན་པ། རྒྱ་ཆེ་བའི་ལམ་གྱི་རིམ་པ་ཟེར་ལབ་འོང་དུས། སྙིང་རྗེ་དང་བྱང་ཆུབ་སེམས་སྐོར་དེ་རེད་ལབ་ཡིན་པ། ཟབ་པ་ཟེར་བ་དེ་སྟོང་ཉིད་སྐོར་རེད་ལབ་ཡིན་པ། ཁྱོད་རང་ཚོ་ད་རྒྱུ་སྐོར་ད་ཚིག་དེ། ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པའི་སྐོར་དེ། ཨ་ནི། དེ་ནས་མར་ད་ལྟ་དེ་ཡོད་རེད། དྷརྨ་རཀྵི་ཏ་ཟེར་ཡ་ཅིག་ཡོད་རེད། འོ་འདི་ཚོ་ད་འདི་ད་ཁོ་རང་གི་ཨ་ནི་ཐོགས་མེད་ད་དེ་འདྲའི་མ་བརྒྱུད་ནས་ཟེར་ཡ་ཡོད་རེད། ད་དེ་ཅིག་རེད་བ། རྩོམ་པ་པོ་དེ་འདྲས་ཅིག་ས་བཅད་དང་པོ་དེ་དེ་རེད། ཆུ་བོ་ཁུངས་བཙུན་པ་བསྟན་པར་བྱ་བའི་གི་ཆེད་མཛད་པ་པོ་ཆེ་བ་ཟེར་བ་དེ་རྫོགས་རེད་ད། གདམས་ངག་ལ་གུས་པ་བསྐྱེད་པའི་གི་ཕྱིར། ཨ་ནི། གདམས་ངག་ལ་གུས་པ་བསྐྱེད་པའི་གི་ཕྱིར། ཨ་ནི་ཆོས་ཀྱི་ཆེ་བ་ཟེར་ལབ། ད་ཁྱོད་རང་སློབ་སྦྱོང་བྱེད་མཁན་དེ་ཚོ་གདམས་ངག་ཟེར་ལབ་ཡོང་དུས་དཔེ་ཆ་ལབ་རོགས། ད་ད་ལྟ་ངེད་ཚོ། གདམས་ངག་ཟེར་བ་དེ་ཁ་ཚོ་དེ་ལབ་སོང་། ངེད་ཚོ་ཨིན་སི་ཊྲག་ཤན་ཟེར་ཡ་དེ་ལབ་སོང་། བསླབ་ཡ་ཟེར་ཡ་སོང་རེད། གདམས་ངག་ཟེར་བ་དེ་རེད་བ། འོ་དེ་ལ་གུས་པ་དགོས། གུས་ཡབ་དགོས་རེད། གུས་ཡབ་དགོས་ཡོད་པ་ཡིན་ན་ཨ་ནི་དེ་ལ་ཁྱད་ཆོས་ཅིག་བསྟན་དགོས་རེད། ད་ཁྱད་ཆོས་ག་རེ་ག་རེ་ཡོད་རེད། ད་ཁོ་ལི་ཊི་ཟེར་ཡ་དེ་རེད་བ། ཁོ་ལི་ཕི་ཀེ་ཤན་ཟེར་ཡ་དེ་མ་རེད། ཁྱད་ཆོས་ཟེར་བ་དེ་ཁོ་ལི་ཕི་ཀེ་ཤན་ཟེར་ཡ་དེ་རེད་དྲན་གྱི་འདུག་ཁྱད་ཆོས་ཟེར་བ་དེ་ཨ་ནི་ཁྱད་ཆོས་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་སླེབས་ཡོད་ད། ད་དེ་བལྟས་འོང་དུས་དེ་ལ་བཞི་ཡོད་རེད། ད་ཁྱད་ཆོས་བཞི་དེ་བཤད་ཡོད། ད་ད་ལྟ་ངས་ལམ་རིམ་ཆེན་མོ་གི་གཞུང་དངོས་གནས་དེ་སླེབས་ཡ་རེད་ད། གཞི་ནས་སླེབས་ཡ་རེད་ད་ལྟ། དང་པོ་དེ་ལ་རྩོམ་པ་པོ་གི་ཁྱད་ཆོས་ཅིག་བཤད། གཉིས་པ་དེ་ལ་དཔེ་ཆ་དེབ་འདི་གི་ཁྱད་ཆོས་ཅིག་བཤད་ཡོད། དེབ་འདི་ལ་ཁྱད་ཆོས་བཞི་ཡོད་རེད་ད། ད་བཞི་དེ་བཤད་ཡོད་ད། ད་ཁྱོད་རང་ཚོ། ད་ངེད་ཚོ་འདི་འགྲོ་ཡིན་ད། སློབ་དེབ་ལ་འགྲོ་ཡིན་ད། ཤོག་གྲངས་དྲུག་པ་རེད་འདུག་རྒན་ལགས། ཨའོ། དགོངས་འགལ་ཅན་མེད་པ་བྱེད། དེ་ཁ་སང་དེ་ས་བཅད་ཀྱི་ཤོག་གུ་ཅིག་ད་སྤྲད་ཟེར་ར། འོ་འདི་ན་ད་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ལབ་ཡོད་ར། ཨོ་དེ་དེ། ཆ་དང་པོ་ཆེ་བ་ལབ་ན་ཀོ་ལི་ཕི་ཀེ་ཤན་ལབ་དགོས་རེད། ཨ་རང་རེད་ཨོ། ཆེ་ཆུང་། དེ་འདྲ་བོ་རེད། ཆེ་ཆུང་། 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 ཁྱད་ཆོས། ཆ་ན་རོ་ཆུ་ས་ཆུ། ཁ་ཡ་བཏགས་ཁྱ་ད་ཁྱི། ཆ་ན་རོ་ཆུ་ས་ཆུ་ཟེར་བ་དེ་རེད། ལགས་ལགས་ལགས། ཐུགས་རྗེ་གནང་། ཁ་ཡ་བཏགས་ཁྱ་ད་ཁྱི། ཆ་ན་རོ་ཆུ་ས་ཆུ་ཟེར་བ་དེ་སླེབས་པ་རེད། དེའི་ཚིག་དེ་དོན་དག་ཨ་ནི་ཁ་ཚོ་དེ་རྗེས་ཀྱི་འདི་འདྲའི་གི་དེ་དྲང་དོན་འདྲ་བོ་དེ་འདྲ་ཅིག་སླེབས་སོང་། ངས་དེ་རིང་འདི་ལ་ཡིན་པ། བསྐྱར་ཞིབ། བསྐྱར་ཞིབ་ཟེར་བའི་བཟོ་འདྲ་ཅིག་སླེབས་འདུག་འདི་གི་འདི་རེད་ད། ང་ཚོ་དེ་ཁ་སང་བདེ་སྐྱིད་ཀྱིས་བཤད་ཅིག་དེ་རིང་བདེ་སྐྱིད་ཀྱིས་བཤད་རེད་བ། བསྐྱར་ཞིབ་རེད། བསྐྱར་ཞིབ། བའོ་ཤ་ད་ཞིབ། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ར་བསྐྱར། ཡང་བསྐྱར་ཡིན་ད་ཟེར་ཡ་ཅིག་ཞིབ་ཟེར་བ་དང་ཡང་བསྐྱར་བཤད་པ་ཟེར་ལབ། བའོ་ཤ་ད་ཞིབ། བསྐྱར་ཞིབ་ཟེར་ཡ་དེ་ལབ་འདུག་ང་ཚོ། ཁ་སང་ངས་སྔོན་ལ་བསྐྱར་ཞིབ་ཚར་བ། ད་ཡང་བསྐྱར་བསྐྱར་བཤད་པ་དེ་ལ་བསྐྱར་ཞིབ་ལབ། བསྐྱར་ཞིབ། དེའི་ཚིག་དེ་ཚོ་རེ་རེ་རེ་ང་ཚོ་གཙང་མ་བཟོ་དགོས་མ་གཏོགས། ཡིད་ལ་མ་ལ་འགྲོ་བཅུག་ཡ་མི་འདུག་ད། དེ་གང་ལྟར་དེ་དེ་འདྲས་ཅིག་རེད་བ། ད་དེ་འདི་བྱས་ད་དེ་ནས་ལས་མ། ག་བ་ལ་སླེབས། ད་ང་ཚོ་དེ་རེད་ད། ད་ཁྱད་ཆོས་བཞི་ཡོད་རེད་ཟེར་བ། ཁྱད་ཆོས་བཞི་དེ་ག་བ་སླེབས་སོང་། དེ་ཕལ་ཆེར་རེད་མ་སོང་ད་དེ། ད་དེ། འདི་ཕལ་ཆེར་རེད། ཁ་སང་ང་ཚོ་དེ་ལས་རྒན་ལགས་གསུང་རབ་དེ་གསུང་རབ་མེ་རྟོགས་པ་དང་ལབ་དེ་བར་དུ་ག་གསུང་རབ་ནས་སྐྱོ་ཡོད་མ་རེད། ད་དེ་དེ་རེད་དོ། གང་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 གི་གསུང་རབ་དང་པོ་དེ། ཨ་ཡ། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་ས་བཅད་གཅིག་རེད། ཁེ་ཊ་གོ་རི་ཟེར་དགོས་ན་འདྲ། ད་ཆེབ་ཊར་ཟེར་དགོས་ན་གཅིག་རེད་རོ། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་དེ་རིང་དེ་སླེབས་ཡོད་རེད། གསུང་རབ་མ་ལུས་གདམས་ངག་འཆར་བ་དང་ཟེར་བ་དེ་སྡེ་ཚན་གཅིག་རེད། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་ཟེར་བ་དེ་སྡེ་ཚན་གཅིག་རེད། ངེད་ཚོ་ད་གིན་དེ་ལ་ཡིན་པ་table of content ཟེར་ཡ་དེ། དེ་ལམ་རིམ་ཆེན་མོའི་ནང་ལ་བྱས་པ་ཡིན་ན་དེ་ལ་བཞི་ཡོད་རེད། ཨ་ནི། ཉེས་སྤྱོད་ཆེན་པོ་གཡང་ས་ལས་ཀྱང་བཟུང་ཟེར་བ་དེ་བཞི་དེ་རེད། ད་དེ་བཞི་དེ་རོབ་ཙམ་གྱི་ཚིག་འགྲེལ་བྱ་ཡི་ཚད་དེ་ཇི་བཞིན་སླེབས་རེད། ད་དེ་རིང་དང་པོ་དེ་ལ་དེ་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་ལབ་རོ། ད་དེ་རེད། ད་དེ་རིང་གི་བརྗོད་བྱ་རྡོག་རྡོག་དེ་དེ་རེད། ད་དེ་རིང་གི་དཔེ་ཆ་དེ་ད་དེའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། བསྟན་པ་ཟེར་བ་དེ་ག་རེ་གོ་གི་རེད་ཟེར་ན། ཊི་ཆིང་ཟེར་བ་དེ་གོ་གི་རེད། བསྟན་པ་ཟེར་བ་དེ། ཊི་ཆིང་ཟེར་བ་དེ་གོ་གི་རེད། བསྟན་པ་ཟེར་བ་དེ། ཐམས་ཅད་ཟེར་ལབ་ཡོང་དུས་ཁ་ཤས་ཡིན་པ་ལབ་ཡོད་རེད། ཁ་ཤས་མ་ཡིན་པ་ལབ་ཡོད་རེད། སངས་རྒྱས་ཀྱི་དཔེ་ཆ་ནང་ལ་དེ་འདྲ་ཡོད་རེད། ཁ་ཆེ་ནང་ལ་ཁ་ཤས་ཀྱི་ནང་ལོགས་ལ་ཐར་པ་ཐོབ་ན་འགྲིག་རེད། ད་འགྲིག་ཐག་ཆོད་རེད་ཟེར་ཡ་ན། ཁ་ཤས་ཐར་པ་ཐོབ་ན་ཁྱོན་ནས་འགྲིག་ཡོད་མ་ཐམས་ཅད་མཁྱེན་པ་ཐོབ་ཀྱི་རེད་ཟེར་ཡ། མཚམས་མཚམས་ལ་རང་བཞིན་གྱིས་གྲུབ་ཏུ་ཡོད་རེད་ཟེར་ཡ། མཚམས་མཚམས་ལ་རང་བཞིན་ཁྱོན་ནས་གྲུབ་ཡོད་མ་རེད་ཟེར། ད་མགོ་འཐོམ་ཡག་དེ་འདྲ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ཚོ། ད་ངེད་ཚོས་ཆོས་ག་ཡོད་ད་དེ་ཚོ་གང་ག་འགལ་བ་རེད་ཤག་ཟེར་ཡ། འགལ་བ་ཟེར་ཡ་དེ་གོང་དུ་ཁྱོད་ཚོ། དབྱིན་ཇིའི་ནང་ལ་འདི་ལ་འདུག་དྲན་སོང་། Contradictory ཟེར་ཡ་འདྲ་བོ། ཨ་ནི་ཡང་ན་difference ཟེར་ཡ་འདྲ་བོ་ཅིག་དེ་འདྲས་ཀྱི་གོ་ན་འགྲིག་ཡོད་རེད་བ། ད་opposite འདྲ་བོ་ཅིག་ད་opposite གཅིག་གཅིག་opposite ཁྱོན་ནས་ཆགས་མ་རེད་ཟེར་ཡ་ཅིག་ཡོད་རེད། Opposition ཟེར་ཡ་ཅིག་འདུག་གཅིག་གཅིག་གི་འགལ་བ་ཁྱོན་ནས་ཆགས་མ་རེད། Different ཁྱོན་ནས་ཆགས་མ་རེད། གཅིག་པ་རེད་ཟེར་ཡ་ཅིག་འདུག་བསྟན་པ་ཐམས་ཅད་ཆོས་བསྟན་བཞག་ཆོག་ཐམས་ཅད་འགལ་བ་ཁྱོན་ནས་ཡོད་མ་རེད་ད། དེ་རྟོགས་དགོས་རེད། རྟོགས་ཟེར་དུས་realize ད་སོ་སོ་ཧ་གོ་དགོས་རེད། བསྟན་པ་ཐམས་ཅད་འགལ་བ་མ་ཡིན་པ་དེ་སོ་སོ་ཧ་གོ་དགོས་རེད། You have to realize ད་without ཟེར་དེ་ག་རེ་ཟེར་ན་འགལ་བ་མ་ཡིན་པ་ཟེར་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཧ་གོ་དགོས་རེད་ཟེར་བ། Different མ་ཡིན་པ་ཧ་གོ་དགོས་རེད། ད་ས་བཅད་དེ་རེད་དེ་རིང་། ད་དེའི་སྐབས་ཐོག་ལ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ད་དེ་དང་པོ་ཅིག་བཤད་པ་ཡིན་ན། འདི་ལབ་ཡོང་རེད། ལམ་རིམ་ཆེན་མོ་གི་ནང་ལོགས་ལ་ད་དེ་ནས་མ་ཀྱེ། ཀླུ་སྒྲུབ་དང་ཐོགས་མེད་དང་དེ་ཚོ་གི་མང་པོ་ཅིག་གསུངས་དང་། སྐྱེས་བུ་ཆེན་པོ་ཟེར་བའི་སོ་ལྔ། སྐྱེས་བུ་ཆུང་ངུ་ཟེར་བའི་སོ་ལྔ། སྐྱེས་བུ་འབྲིང་། མགོ་འཐོམ་ཡག་འདྲ་ཤེས་འདུག་ཟེར། ད་དེ་ག་བ་ལ་ག་རེ་ཡིད་ཆེས་བྱེད་གི་རེད། ག་རེ་ཡིད་ཆེས་བྱེད་གི་མ་རེད་ལབ་རོགས། དེ་གང་ཟག་གཅིག་སངས་རྒྱས་པ་ལ། སྐྱེས་བུ་གསུམ་ཀ་ཉམས་ལེན་བྱེད་དགོས་རེད། སྐྱེས་བུ་གསུམ་ཀའི་གི་ལམ་དེ་ཉམས་ལེན་བྱེད་དགོས་རེད། སྐྱེས་བུ་གསུམ་ཟེར་དུས་ད་དེ་རེད་རེད་བ། ཨེ་འདྲ་ཅིག་ལབ་འདུག Being of capacity ཟེར་བའི་བཟོ་འདྲ་ཞིག་ལབ་འདུག་ད་དེ་སྐྱེས་བུ་ཟེར་ལབ་འོང་དུས་དེ་ལ་གོ་རྒྱུ་ཏོག་ཙམ་གཏོང་དགོས་ས་རེད། ད་ལྟ་ངེད་ཚོ་great being ཟེར་བའི་གི་བཟོ་འདྲ་དང་ཡང་medium གི་དེ་middle being ཟེར་བའི་བཟོ་འདྲ་དེ་ལས་དེ་གཅིག་པོ་ལབ་པ་ཡིན་ན་གང་ཟག་ཆེ་བ་ཆུང་བ་འབྲིང་བ་ཟེར་ལབ་བཞག་པ་ཡིན་ན་གོ་རྒྱུ་ཏག་ཏག་སླེབས་ཡོད་ས་མ་རེད། དེ་དབྱིན་ཇིའི་ནང་ལ་བསྒྱུར་དུས་ག་རེ་བསྒྱུར་འདུག་ཟེར་ལ་ཡིན་ན་དེ་ལ་བསྒྱུར་འདུག་སྐྱེས་བུ་ཆེན་པོ་ཟེར་ལབ་ན་great being of capacities ལབ་འདུག Ability ཟེར་ཡ་ཅིག་ཡོད་ར། ནུས་པ་ལ་སྦྱར་འོང་འདུག་ཁོ་རང་ལ་ནུས་པ་ག་རེ་ཡོད་མེད་ཟེར་བ། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་བ་དེ་ལ་སྦྱར་ཡོད། ད་དེ་ལ་སྦྱར་ཡོད། དེ་བྱེད་འོང་དུས། མཚམས་མཚམས་ལ་སྐྱེས་བུ་ཆེན་པོ་ཉམས་ལེན། མཚམས་མཚམས་ལ་སྐྱེས་བུ་འབྲིང་ཉམས་ལེན། མཚམས་མཚམས་ལ་སྐྱེས་བུ་ཆུང་ངུ་ཉམས་ལེན། ད་དེ་ག་རེ་ངོ་ཟེར་གི་རེད། ད་དེ། ཆ་ཚང་འགལ་བ་རེད་དོ། ད་དེ་ཡིན་པའི་བཟོ་ན་མ་ཡིན་པའི་བཟོ་ན་ག་རེ་ལ་དེ་ཡིད་ཆེས་ས་གཅིག་མི་འདུག་ཟེར་བའི་གི་དོགས་པ་དེ་སླེབས་གི་རེད་ཟེར་རྒྱུ་རུང་། དོགས་པ་དེ་སླེབས་ཡོང་དུས། དཔེ་ཆ་འདི་ལྟ་བ་ཡིན་ན། དེ་ཚོ་འགལ་བ་མ་ཡིན་པ་དཔེ་ཆ་འདི་ལ་བལྟས་ན་ཧ་གོ་གི་རེད་ཟེར་རྒྱུ་རུང་། དཔེ་ཆ་འདི་ལ་ཁྱད་ཆོས་ག་རེ་ཡོད་ཟེར་བ་ཡིན་ན། ཁྱོད་རང་མདོ་ལས་སངས་རྒྱས་ཀྱིས་ཐམས་ཅད་འགལ་བ་རེད། མཚམས་མཚམས་ལ་བདེན་པར་གྲུབ་ལབ་འདུག་མཚམས་མཚམས་ལ་བདེན་པ་མ་གྲུབ་ལབ་འདུག་མཚམས་མཚམས་ལ་ཨ་ནི། མཐར་ཐུག་ཐེག་པ་གསུམ་ཟེར་བའི་བཟོ་འདྲ་མི་འདྲ་མང་པོ་བཤད་ཡ་ཡོད་རེད། ད་དེའི་རིགས་ལ་སོགས་པ་ཡོད་ལབ་འདུག་མཚམས་མཚམས་མེད་ལབ་འདུག་ད་ག་བ་ངོས་འཛིན་བྱེད་ཀྱི་རེད། ད་སངས་རྒྱས་དེ་ཡིད་ཆེས་ས་གཅིག་མི་འདུག་ཟེར། དཔེ་ཆ་འདི་ལྟ་ན། ཐམས་ཅད་འགལ་བ་མ་ཡིན་པ་ཧ་གོ་གི་རེད། ཐམས་ཅད་འགལ་བ་མ་ཡིན་པ་ག་འདྲས་ཧ་གོ་གི་རེད་ཟེར་ན། འདི་དེ་གསུངས་ཡོད་རེད་དེ་དགོས་པ་རྒྱུ་མཚན་ཡོད་རེད་ད། འདི་འདི་འདྲས་གསུངས་ཡོད་རེད་དེ་དགོས་པ་རྒྱུ་མཚན་ཡོད་རེད་ད། དཔེ་ཆ་འདིའི་ནང་ལ་ལབ་བཞིན་ཡོད་རེད། ཁྱོད་རང་གསུང་རབ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཁྱད་ཆོས་ཡོད་རེད། དཔེ་ཆ་གང་ལབ་བཞག་ཆོག་དེ་འགལ་བ་མེད་པ་རྟོགས་པའི་གི་ཁྱད་ཆོས་དེ་འདིའི་ནང་ལ་ཡོད་རེད་ད། ད་དེ་དོན་དག་རྡོག་རྡོག་དེ་དེ་རེད། ད་བསམ་བློ་དེ་ལ་གཏོང་ནས་འཇུག་གི་རེད་ད། ཁྱོད་རང་ཚོ་འཇུག་དུས་འདི་རྐྱང་རྐྱང་ལབ་ཡོད་བསམ་ནས་འགྲོ་གི་རེད་ད། ད་འདི་གཉིས་དེ་འོག་ལ་སླེབས་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། འདི་འོག་དེ་མར་འགྲོ་ཡི་ཁོ་འོག་ལ་འོག་ལ་ས་བཅད་སླེབས་ཡོང་རེད། ད་ལྟ་ལབ་དགོས་ཡ་མི་འདུག་དེ། དགེ་བཤེས་ལགས། འགལ་བ་གི་དག་ཆ་གསུང་རོགས་གནང་དང་། འགལ་བ། འགལ་བ་རེད། དགག་པ། གོ་ས་མ་སོང་། ཨའོ་འགལ་ལ་འགལ་ལབ་དང་། ཨའོ་འགལ་ལ་འགལ་དེ། ཨའོ་འགལ་ལ་འགལ། འགལ། ཨའོ་འགལ་ལ་འགལ། དེ་ཨའོ་འདི་རེད། ཨ་ལ་འགལ་བ། ཨོ་འགལ་བ། ངས་དེ་ལ་བཞག་དང་ད། ངས་རྟགས་བཞག་ཡིན་ད་ཁྱོད་རང་ཚོ། ག་ཅི་སི་ད་དེ། དེ། ཧ་གོ་སོང་ལགས། ཨའོ་འགལ་ལ་འགལ་བ། འགལ་བ། རེད་སོ། ཨོ་འགྲིགས། ད་དེ་ནས་མར་འགྲོ་ཡིན་ད། ང་ཚོ་ད་ག་འདྲས་འགྲོ། དེ་ལ། ལའོ། ད་ལྟ་དེ། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་ལབ་ན། དེ་ཞིག་Confucius འདི་ལབ་དགོས་རེད། ག་རེ་ཟེར། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་སྐྱེས་བུ་གསུམ་ལ་ཕར་བགོ་བཤའ་རྒྱབ་དགོས་ཡས་ཀྱི་དོན་དག་དེ་ཨ་ནི་འདི་contradictory མ་ཆགས་པའི་མགོ་ཚོས་ཀྱི་རེད་ལབ་དགོས་རེད། ཨོ་དེ་རེད། ཨོ་དེ་རེད་ད་རོ། ཁྱོད་རང་གིས་མགོ་ཚོས་རེད། གང་མགོ་ཚོས་རེད་ཟེར་ན། Not contradictory མ་ཡིན་པ་དེ། འགལ་བ་མ་ཡིན་པ་དེ་ཧ་གོ་གི་རེད། Opposite མ་ཡིན་པ་དེ་ཧ་གོ་གི་རེད། དོན་དག་རྡོག་རྡོག་ལབ་དུས་སངས་རྒྱས་ཀྱིས་བདེན་པ་གྲུབ་པ་དང་བདེན་པ་མ་གྲུབ་པ་གསུང་རྒྱུ་ཚང་མ་གསུང་དགོས་རྒྱུ་མཚན་ག་རེ་ཡིན་མིན་འདི་ཧ་གོ། འོ་འདི་འདི། ཏག་ཏག་རྗེས་སུ་ཁྱོད་རང་སངས་རྒྱས་ཀྱི་བདེན་པ་གྲུབ་པ་བཟུང་ཡོད་རེད། མ་གྲུབ་པ་བཟུང་ཡོད་རེད། བཟུང་བ་ལ་རྒྱུ་མཚན་རེ་རེ་ཡོད་རེད། ད་ག་སེ་ལབ་ཡོད་མ་རེད་ཟེར་ཁྱོད་རང་། ཆོ་མེད་ཆོ་དེ་འདྲ་ལ། ད་འདི་དཔེ་ཆ་དེ་ལྟ་བ་ཡིན་ན་རྒྱུ་མཚན་ག་རེ་ག་རེ་འདུག་ཧ་གོ་གི་རེད། དེ་ཁྱད་ཆོས་ཡོད་དཔེ་ཆ་འདིའི་ནང་ལོགས་ལ། རོ། ཀོ་ལི་ཕི་ཀེ་ཤན་ཡོད་འདིའི་ནང་ལོགས་ལ། རོ། ཨ་ནི་ད་འདི་ག་ལབ་སོང་ན་འདི་འདྲ་རེད་བ། སྐྱེས་བུ་ཆེ་འབྲིང་བཟང་ཟེར་ལབ་འོང་དུས་སྐྱེས་བུ་ཆུང་ངུ་དེ་ག་རེ་གཏོང་ཡོད་ཟེར་ན། སྐྱེ་བ་རྗེས་མ། དལ་འབྱོར། མི་ལུས་ཅིག་ཐོབ་ན་འགྲིག་གི་རེད་ཟེར་ལབ་ཡོད་རེད། སྐྱེས་བུ་ཆུང་ངུ་ལ། རེད་བ། དེའི་རྗེས་ནས་སྐྱེས་བུ་འབྲིང་སླེབས་འོང་དུས་མི་ལུས་ཐོབ་ན་འགྲིག་ཡོད་མ་རེད་ད། ཐར་པ་ཐོབ་གི་རེད་ད་ཟེར་ལབ། ད་ཆོ་མེད་ཆོ་ཆགས་སོང་ཡ། དང་པོ་ནི་མི་ལུས་ཐོབ་ན་འགྲིག་རེད་ལབ་སོང་། གཞུག་ལ་ད་ཡི་ཆོ་ག་ཡ་རེད་ད། མི་ལུས་ཐོབ་ན་འགྲིག་མ་རེད། ཡང་ཐར་པ་ཐོབ་གི་ད་ཆོ་ག་འདུག་ཟེར་ལབ་རོགས་ཡ། ཁྱོད་རང་ཐར་པ་ཐོབ་ན་འགྲིག་རེད་ད་ཟེར་ལབ་རེད། སྐྱེས་བུ་འབྲིང་བ་ལ་བཤད་འོང་དུས། ད་དེ་ལ་དེ་ཡི་ཨོ་ད་དེ་ཡིན་ས་རེད། ད་ང་རང་ཐར་པ་ཐོབ་ན་འགྲིག་འོ་ས་རེད་ཟེར་ཡིད་ཆེས་བྱེད་དུ་རོགས་ཡོང་། ཡང་མ་ལྟ་འོང་ས་ཅིག་ལྟ་ཡོང་དུས། ཁྱོད་རང་རྩ་ཐར་པ་ཐོབ་ན་ཕན་ཐོགས་ཡོད་མ་རེད་ད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་གྲུབ་དགོས་རེད་ད། སངས་རྒྱས་དགོས་རེད་ད་ཟེར་ལབ་རེད། ཡང་མིན་པ་ཆགས་སོང་། ཐར་པ་ཐོབ་ན་འགྲིག་མ་རེད། ཐམས་ཅད་མཁྱེན་པ་ཐོབ་ཀྱི་རེད་ཟེར་ལབ་སོང་། ད་ཆོ་མེད་ཆོ་མགོ་རྙོག་པོ་ཞེ་པོ་ཡིན་འདུག་དེ་ཡིན་པའི་བཟོ་འདྲ་མ་ཡིན་པའི་བཟོ་འདྲ། དེ་འདྲའི་མང་པོ་ཞིག་ཆོ་ག་ཡོད་རེད་ཟེར་དྲན་གྱི་རེད་བ་ད། ཕ་གི་ལ་ཞོགས་ཀས་ཆུ་བཏབ་ཚར་རེད། ཨ་མ་འཆི་མེད་མིའུཊ་བྱའོ། ཨ་མ་འཆི་མེད། འདི་སི་པི་ཀར་འདི་མིའུཊ་བྱ་ལོ། ཨོ་ཀེ། ཨོ་ཡ། ད་དེ་བྱེད་རོགས། ད་དེ་ནས་ལས་མར་འགྲོ་བྱས་ནས་ད་འདི་ས་བཅད་བཞི་དེ། ས་བཅད་བེད་སྤྱོད་གཏོང་ཡིན་ན་ས་བཅད་ཟེར་བ་དེ་ངས་ད་གིན་ལབ་སོང་། Table of Contents ཟེར་ཡ་དེ་ལབ་སོང་། ས་བཅད་ཟེར་ལབ་འོང་དུས་དེ་བེད་སྤྱོད་གཏོང་ཡིན་ད། ས་བཅད་དང་པོ་དེ་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། དེ་འགྲོ་ཡིན། གཟུགས་རང་མ་ལུས་གདམས་ངག་ཏུ་འཆར་བ་ཟེར་བ་དེ་དེ་ཤེས་མི་འོག་ལ་ཇེ་ཤེས་སླེབས་ཡོང་རེད། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་བ་དེ་འོག་ལ་སླེབས་ཡོང་རེད། དེ་ཤེས་མི་ད་ལྟ། ངེས་འབྱུང་ཆེན་པོ་གཡང་ས་ལས་ཀྱང་བཟུང་ཟེར་བ་དེ་ཤེས་མི་དེ་འོག་ལ་སླེབས་རེད། ས་བཅད་བཞི་ལ་བཞི་ཡོད། ད་དེ་དེའི་བཞི་དེ་ཟེར་བ། དེའི་ཕྱིར། ད་བཞི་ཤེས་འདུག་ཨ། ཁྱད་ཆོས་བཞི་ཡོད་རེད། ཁྱད་ཆོས་བཞི་ཡོད་པ། That's why ཟེར་བ། དེའི་ཕྱིར་ལབ་ཡོང་དུས། རྒྱ་ཟེར་དུས་རྒྱ་གར་གྱི། བོད་ཟེར་དུས་རྒྱ་གར་དང་བོད་པའི། མཁས་པའི་ལབ་འོང་དུས་སི་ཀོ་ལར་ཟེར་བ། སྐྱེ་བོ་ནི་ཟེར་ལབ་ད། བི་ཡིང་ཟེར་བ་དེ་རེད་བ། སྐལ་ལྡན་དུ་མའི་ཟེར་སྐལ་བ་དང་ལྡན་པ་བསོད་ནམས་ཡོད་ཆོག་གི་མི། བསྟེན་པའི་ཁོ་ཚོ་གང་ག་དེ་ལ་བརྟེན་ཡོད་རེད་ཟེར་བ། དེ་ལ་ཁོང་དེ་ལ་གཏོགས་ཡོད། Depend on དེ་ལ་བརྟེན་ཡོད་རེད། དམ་པ་མཆོག་ད་གདམས་ངག་ནང་ནས་མཆོག་ཏུ་གདམས་ངག་ཟེར་བ་དེ་གོ་སོང་། ངེད་ཚོ་ཁ་ཚོ་ལ་ཡིན་པ། གདམས་ངག་དེ་ལབ་ཚར་བ་ཅིག་རེད་བ། གདམས་ངག་གི་ནང་ནས་མཆོག་ཏུ་གྱུར་པ་སུ་པྲིམ་ཟེར་བ་དེ་ཅིག་རེད་བ། མཆོག་ཟེར་བ་དེ། སྐྱེས་བུ་གསུམ་གྱི། སྐྱེས་བུ་གསུམ་ཟེར་བ་དེ་ད་ལྟ་བཤད་ཚར་ཡིན་པ་ངས། ལམ་གྱི་རིམ་པ་ཟེར་དུས་ལམ་དེ་ལ་མི་འདྲ་མི་འདྲ་བ་ཡོད་རེད། Stage of path ཟེར་ཡ་དེ་རེད། ལམ་གྱི་རིམ་པ་ཟེར་ལབ་འོང་དུས་མི་འདྲ་མི་འདྲ། ཡིད་རབ་མི་འཕྲོག་སུ་ཞིག་ཡོད། ཡིད་གང་ག་དེ་རེད་བ། ད་ནི་མི་སུ་གཅིག་ཡོད་མ་རེད་ཟེར་བ་དེ་ཡིད་འཕྲོག་ཟེར་བ་དེ་དེ་རེད་བ། ཨེ་ཊེག་ཊིབ་ཟེར་ཡ་ཅིག་མེད། སེམས་ཤོར་འགྲོ་ཡ་ཅིག་འོ་དེ་མི་གང་ག་དེ་ལ་སུ་གཅིག་ཡོད་མ་རེད་ཟེར། དེ་ལ་སེམས་པ་མི་ཤོར་མཁན། དཔྱོད་ལྡན་ཟེར་རྣམ་དཔྱོད་དང་ལྡན་པ་ཡིན་ན་ཡང་ལྐུགས་པ་ཁ་ཤས་སེམས་འཕྲོག་གི་མ་རེད། དེ་དག་གི་འབྲེལ་བ་ཟེར་མཁན་མི་འདུག་ཟེར། གླེན་པ་ཁ་ཤས་ད་ཁོ་ཡིད་མ་འཕྲོག་ན་གལ་མི་འདུག་ཟེར། མཁས་པ་དེ་ཚོ་ཡིད་འཕྲོག་རེད་ཟེར། དོ་ད་དོ་དོ། ད་དེ་ལམ་རིམ་ཆུང་ངུ་ཟེར་བ་ད་མ་འདི་འགྲོ་འོས་ད། ས་བཅད་དང་པོ་དེ་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ག་འདྲས་རྟོགས་ཀྱི་རེད་ཟེར་ན། དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས། དུས་གསུམ་ཟེར་དུས་འདས་པའམ་མ་འོངས་པ་ད་ལྟ་གསུམ་གྱི། བདེ་བར་གཤེགས་པ་ཟེར་ལབ་འོང་དུས་སངས་རྒྱས་ཀྱི། བདེ་བར་གཤེགས་པ་ཟེར་ལབ་འོང་དུས་སངས་རྒྱས་ཀྱི། ཐམས་ཅད་ཀྱིས། དྲུག་པ་ཟེར་དུས་འགྲོ་ས་ལབ་འགྲོ་བ་ཟེར་ལབ་རོ། དྲུག་པ་གཅིག་པའི་ཟེར། ད་དྲུག་ཟེར་བ་དེ་ང་ཚོ་འདི་རེད། འགྲོ་ཟེར་བའི་ཀ་དེའི་གི་ཚིག་རེད། དྲུག་ཟེར་བ་དེ། ད་དེ་ད་རྙིང་པ་འདྲ་བོ་ཆགས་ཏོ། ང་རྒྱ་གར་ལ་འགྲོ་ཡིན། ང་བལ་ཡུལ་ལ་འགྲོ་ཡིན་ཟེར་ཡ་ཡོད། ཁོ་རྒྱ་གར་ལ་སོང་སོང་། ཁོ་རྒྱ་གར་ལ་འགྲོ་སོང་ཟེར་ཡ་ཡོད། དྲུག་ཟེར་བ་དེ་རོ། འགྲོ་སའི་གི་ལམ་ཁ་ཟེར་ལབ་པ་རེད། ད་དེ་དྲུག་པ་གཅིག་པའི་ལམ་པོ་ཆེ་ཟེར་ལབ་འོང་དུས། ད་སངས་རྒྱས་ཐམས་ཅད་ལམ་དེ་ཉམས་ལེན་བྱས་ནས་འགྲོ་ཡོད་རེད། སྐྱེས་བུ་གསུམ་གྱི་ལམ་དེ་ཉམས་ལེན་བྱས་ནས་འགྲོ་ཡོད། ལམ་པོ་ཆེ། ལམ་ཆེན་པོ་ཞེ་པོ་ཅིག་རེད། ཧའི་ཝེ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། འདྲེན་པ་མཉམ་མེད་ལབ་འོང་དུས། འདྲེན་པ་ཟེར་དུས་སུ་གཅིག་གིས་དེ་ཀམ་པི་ཊི་ཤན་བྱེད་ཐུབ་མ་རེད་ཟེར་བ། ཀམ་པེར་བྱེད་ཐུབ་མ་རེད་ཟེར། འདྲེན་པ་མཉམ་མེད་ཟེར་དུས་ཁོ་དང་མཉམ་པ་སུ་གཅིག་ཡོད་མ་རེད། ཁོ་དང་གཅིག་པ་ཆགས་བསྡད་རྒྱུ་སུ་ཡོད་མ་རེད། དེ་སུ་རེད། སུ་གཅིག་གིས་ཀམ་པེར་བྱེད་མི་ཐུབ་པ། སུ་གཅིག་གིས་འགྲན་མི་ཐུབ་པ་དེ་སུ་རེད་ཟེར་ན། ཟས་གཙང་གི་སྲས་པོ། ཤཱཀྱ་ཐུབ་པ་ལ་ཟས་གཙང་ཟེར་བ་ཁོ་རང་གི་པ་ཕ་རོ། ཟས་གཙང་སྲས་པོ་ཟེར་ལབ་འོང་དུས་ཨ་ནི་བུ་ཆགས་རོ། ཟས་གཙང་ཟེར་བ་པ་ཕ་རོ། སྲས་པོ་ཟེར་དུས་བུ་རོ། བུད་མེད་རོ། གཟེར་བུ་ལེགས་པར་བཀའ་སྩལ་བ་ལབ་འོང་དུས་ད་མ་གསུངས་རོགས། ཤཱཀྱ་ཐུབ་པའི་གི་མིང་རོ། བཀའ་སྩལ་བའི་ཆོས་ཀྱི་ཕུང་པོ་84000་ལབ་འདུག་ཆོས་ཀྱི་ཕུང་པོ་84000་ཟེར་བ་དེ་མང་པོ་ལབ་རེད། དེ་གི་གོ་བ་ཅིག་བཤད་པ་ཡིན་ན། ཆོས་ཀྱི་ཟེར་བ་དེ་ཆོས་ཟེར་བ་དེ་ཆོས་ཀྱི་དྷརྨ་ཟེར་ད་ངས་ཚོ་རོ། དབྱིན་ཇི་ནང་ལ་བྱས་ན་ཊི་ཆིང་ཅིག་རོ། དེ་གས་མི་འདུག་རོ། ད་དེ་ཁྱད་མཚར་དེ་རེད། ང་ཚོ་ཡིན་གཅིག་མིན་གཉིས་བོད་པའི་སྐད་སྟེང་ནས་ཁྱོད་རང་ཚོ་ལྟ་དགོས་རེད་ལབ་དགོས་རྒྱུ་མཚན་དེ། ང་ཚོ་ཆོས་ལབ་དུས་གོ་རྒྱུ་ལོགས་ཀ་ཅིག་སླེབས་འདུག་ཁྱོད་རང་ཚོ། ཊི་ཆིང་ཟེར་ན་གོ་རྒྱུ་ཅིག་སླེབས་མི་འདུག་སོ་སོ་གི་སེམས་ནང་ལ་ཝེ་ལུ་འདྲ་བོ་ཅིག་སླེབས་མི་འདུག་ཊི་ཆིང་ཟེར་ན་ད་དེ་འདྲ་འདྲ་བོ་དབྱིན་ཇི་གི་ཁོ་རང་ཚོ་ཊི་ཆིང་ཊི་ཆིང་ལབ་དུས་ཆོས་དང་འབྲེལ་བ་ཅིག་ཡོད་མ་རེད། དེ་གོ་ཡོང་འདུག་བྱས་ཙང་ཡིན་གཅིག་མིན་གཉིས་བོད་པའི་སྐད་ནང་ལ་ལྟ་དགོས་རྒྱུ་མཚན་དེ་དེ་ཆགས་ཡོད། སོ་སོ་སེམས་ནང་ལ་ཏོག་ཙམ་དམིགས་བསལ་གྱི་སླེབས་ཡ་ཡོད་རེད། གོ་བ་འདྲ་བོ། ཨ་ནི། དེ་ཅི་རེད་བ། ཆོས་ཀྱི་ཕུང་པོ་བརྒྱད་ཁྲི་ཕུང་པོ་ཟེར་བ་དེ། ད་དེ་འདྲའི་སྤུངས་བཞག་ཆོག་འདྲ་བོ་དེ་འདྲའི་ཅིག་ལ་བང་ཆི་ཟེར་བའི་བཟོ་འདྲ་མེ་ཏོག་འོ་འདྲའི་ཆག་པ་ཆག་པ་དེ་འདྲའི་འདུག་དེ་ཚོ་ལ་བང་ཆི་ཟེར་ལབ་མི་འདུག་ག་རེ་ལབ་རེད། ཕུ་ལུ་ཟེར་ཁ་ཤས་ལབ་རེད། དེ་འདྲའི་ཡག་པོ་ཅིག་ད་ངས་དབྱིན་ཇི་མིང་ཚིག་དེ་ཚོ་ཡག་པོ་དྲན་མ་སོང་། འོ་དེ་འདྲའི་ཅིག་མཉམ་དུ་སྤུངས་བཞག་ཆོག་ཕ་ཡལ་འདྲ་བོ་དེ་འདྲའི་ཅིག་སྤུངས་བཞག་ཆོག་འོ་འདྲ། 84000་ཟེར་བ་དེ་ག་འདྲའི་ཅིག་ངོས་ཟིན་གི་རེད་ཟེར་ན་རེད་བ། ང་ཚོ་ལ་ཉོན་མོངས་84000་ཡོད་རེད་ཟེར་ལབ། ང་ཚོ་ལ་ཉོན་མོངས་84000། ཉོན་མོངས་84000་ཡོད་དུས། དེའི་གི་གཉེན་པོ། གཉེན་པོ་ཟེར་བ་དེ་འདི་ལབ་རེད་ད། གཉེན་པོ་ཟེར་ལབ་འོང་དུས། ག་རེ་ལབ་རེད་ད། ཨི་ལི་མི་ནེཊ། ཨི་ལི་མི་ནེཊ་ཟེར་ཡ་དེ་མ་རེད། དེ་རེད་དྲན་སོང་། སུ་ཡིན་ན་ཅིག་ལབ། གཉེན་པོ་ལབ་ན་ཀྱི་ལ་རེ་མེ་ཌི། རེ་མེ་ཌི་མ་རེད། མང་ཆེ་ཤོས་ཀྱིས་བེད་སྤྱོད་གཏོང་ཡ་དེ་དོན་དག་ཟེར་དྲན་སོང་། ཨེན་ཊི་ཌོ་ཊི་མ་རེད། ཨེན་ཊི་ཌོ་ཊི། དེ་ཡག་ཤོས་རེད་ཨོ། ཨེན་ཊི་ཌོ་ཊི་ཟེར་ཡ་དེ་ཡག་ཤོས་རེད། ལགས་སོ། བློ་བཟང་མཁས་པ་རེད་འདུག་ད་དབྱིན་ཇི་དེ། མཁས་པ་གོ་བ། དབྱིན་ཇི་མ་ཤེས་ཀྱི་རྒྱུ་མཚན་དབྱིན་ཇི་མ་ཤེས་ཀྱི་ད་བློ་བཟང་སར་འགྲོ་དགོས་ས་རེད་ད། ཨེན་ཊི་ཌོ་ཊི་ཟེར་ཡ་དེ་མགྱོགས་ཆེ་བ་ཡོད་རེད། གཉེན་པོ་ཟེར་བ་མགྱོགས་ཆེ་ཤོས་དེ་རེད་ཨོ། ང་དྲན་གྱི་མི་འདུག་ད་དྲན་དགོས་པའི་གི་དུས་ཚོད་ལ་དྲན་གྱི་མ་རེད། ཨ་ནི་པ་ཚ་ཚ་རོ་ཨ་ནི་དྲན་གྱི་རེད་ཤེས་ཏེ། དེ་ཅི་རེད་བ། ཨེན་ཊི་ཌོ་ཊི་ཟེར་བ་དེ་ང་ཚོ་ཉོན་མོངས་84000་ཡོད་དུས་གཉེན་པོ་84000་ཡོད་རེད། ད་སངས་རྒྱས་ཀྱི་གཉེན་པོ་84000་དེ་མར་བཟུང་ཡོད་རེད། ཤོག་བུ་84000་གྲངས་ཀ་རྩིས་ཤིག་ཟེར་ན་དེ་བརྩི་གི་རེད། རྩི་སྟངས་དེ་དེ་འདྲ་བརྩི་གི་རེད། སོ་སོ་ལ་ཉོན་མོངས་84000་ཡོད་རེད། སོ་སོ་སྐྱེ་བོ་ལ་ཉོན་མོངས་84000་ཡོད་རེད། དེའི་གཉེན་པོ་བསྟེན་པའི་གི་ཆོས་84000་ཡོད་རེད། དེ་ལ་ཆོས་ཕུང་84000་ལབ་རེད། ཨ་ནི་ད་དེ་རེད། 84000་གི་གནད་མ་ལུས་པ། དོན་དག་རྡོག་རྡོག་ལ་གནད་འགག་མ་ལུས་པ་ཤིང་རྟ་ཆེན་པོ་གཉིས་ཀྱི། ཤིང་རྟ་ཆེན་པོ་གཉིས་ག་རེ་ལབ་ཡིན་པ། ཀླུ་སྒྲུབ་དང་ཐོགས་མེད་གཉིས་རེད་ལབ་ཡིན་པ། ཀླུ་སྒྲུབ་ཟེར་བ་དེ་ནཱ་གཱརྫུ་ན་ཟེར་ཡ་དེ་བྱས། ཐོགས་མེད་ཟེར་བ་དེ་ཨ་སང་ག་ཟེར་ཡ་དེ་བྱས་རེད་བ། ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི། དགོངས་པའི་གི་དོན་ལབ་འོང་དུས། དགོངས་པའི་གི་དོན་ཟེར་ལབ་འོང་དུས་བུདྡྷ་ཨའི་ཌི་ཡ་ལབ་པ་རེད། དགོངས་པ་ཟེར་དུས་སོ་སོ་གི་བསམ་བློ་དེ་རེད་བ། དགོངས་པ་ཟེར་ལབ་འོང་དུས་རྒྱལ་བ་རིན་པོ་ཆེ་དགོངས་གཞི་ག་རེ་བཞག་ལབ་རོགས། ང་ཚོ་ནམ་རྒྱུན། ཁྱོད་རང་ཚོ་ཡག་པོ་ཅིག་བསམ་བློ་བཏང་ན་ཁྱོད་ཚོ་བོད་སྐད་ཡ་ཡི་ཕྱུག་པོ་རེད་དེ་ཡོད་རེད། ཡིན་ན་ཕར་བཀྲལ་མ་ཐུབ་ན་དགོངས་པ་ཟེར་ཨ་ཁྱད་མཚར་དེ་ག་རེ་ག་རེ་ལབ་འདུག་ཟ་ཟ། ཡིན་ན་དོན་དག་རྡོག་རྡོག་བྱས་ན་དེ་རེད། ཨ་ནི་དགོངས་པའི་གི་དོན་དག་དེ་རང་དབང་དུ་བཀྲལ་བ་ལབ་རོགས། གཞན་ལ་བརྟེན་མ་དགོས་པ་ཁོ་རང་རང་གིས་འགྲེལ་བཤད་རྒྱག་ཐུབ་ཡོད་རེད་ཟེར། རང་དབང་དུ་བཀྲལ་བ་དེ་དེ་དག་གིས། ད་རང་དབང་དུ་བཀྲལ་མཁན་སུ་རེད་ཟེར་བ་ཡིན་ན་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱིས་རེད་བ། དེ་དག་གི་རྗེས་སུ་འབྲང་བའི། ད་དེའི་རྗེས་སུ་འབྲང་མཁན་ཕོ་ལོ་བྱེད་མཁན་ཨ་ནི་ཟླ་བ་གྲགས་པ་དང་ཨ་ནི་ཞི་བ་ལྷ་དང་མང་པོ་ཅིག་ཡོད་རེད། ཁོ་རང་ཚོ་རྒྱ་གར་མཁས་པ་མང་པོ་ཅིག་ཨ་ནི་ཇོ་བོ་རྗེ་དང་གང་ག་དེའི་ཕོ་ལོ་བྱེད་ཡོད་རེད། པཎྜི་ཏ་ཟེར་དུས་མཁས་པ་ལབ་པ་རེད། སི་ཀོ་ལར་རྣམས་ཀྱིས་དབྱེ་བའི་གཏན་ལ་ཕབ། ཁོ་རང་ཚོ་ཌི་སའིཌ་བྱས་ས་འདུག་མེག་ཤུ་ཨར་བྱས་ས་འདུག་གཏན་འབེབས་བྱས་ས་བཞག་ཁོ་རང་ཚོ་རེད་བ། གཏན་འབེབས་བྱས་བཞག་ཆོག་སངས་རྒྱས་ཀྱི་ཡིད་ལ་ཅིག་ཁྲ་ཁ་ཁྲུ་བ་རང་མང་པོ་གསུངས་ཡོད་དེ། ཁོ་རང་དགེ་ཕྲུག་དེ་ཚོ་ཡིས་དཔེ་བརྟག་དཔྱད་བྱས་རི་སར་ཆི་བྱས་ཨ་ནི་ཌི་ཊར་མའིན་ཡང་ན་ཌི་སའིཌ་ཨེ་འདྲ་བྱས་ཚར་རེད། གཏན་ལ་ཕབ་པས། གཏན་ལ་ཕབ་ཀྱི་མཁས་པ་དེ་ཚོ་གཏན་ལ་ཕབ། ཡ་ལ། རང་དབང་དུ་བཀྲལ་བ་དེ་དག་གིས་ལ་དེ་བའོ་ཀ་ར་དང་བཀྲལ་ལ་བཀྲལ་ལ་དེ་ག་རེ། འདི་རེད། བཀྲལ་ཟེར་བ་དེ་འདས་པ་རེད། འང་ག་ར་དང་འདྲ་འདྲ་འགྲེལ་ལ་འགྲེལ་ཟེར་བ་དེ་འདས་པ་རེད། འགྲེལ་བཤད་རྒྱག་འགྲེལ་བཤད་ཀྱི་past tense རེད། ག་རེད། Explained། ཨོ་འདས་པ་རེད། Past tense། Explain། འགྲེལ་བཤད་རེད། ཨོ་འདས་པ། ཨ་ཡ། ཁྱོད་ཚོ་དེ་དོགས་པ་ག་རེ་འདུག་པ་ཡིན་ན་དྲི་བ་གཏོང་འདོད་བྱས་ན་ཁྱོད་རང་ཚོ་ལ་ཕན་ཐོགས་ཡོད་རེད་ལ། མི་གཞན་དག་ལ་ཡང་ཕན་ཐོགས་ཡོད་རེད། ངས་ཀྱིས་ལབ་ཚར་ནས་ཁྱོད་རང་ཚོ་ཧ་མ་གོ་ན་ཧ་གོ་མདོག་མདོག་བྱེད་བསྡད་པ་ཡིན་ན། ཨ་ནི་འབོག་རེ་ཁི་ཞིག་ལབ་དུས་ཡི་ཙི་ཁི་ནི་ལས་ཧོ་དོ་དེ་འདྲའི་སོགས་ནས་ཆགས་རོ། ཁོ་པ་སུ་ལབ་དགོས་རེད། དེའི་ཁ་ཐུག་ལ། དེ་འདྲི་ཅི་ཡོད་ཀྱང་ཁྱོད་ཁོ་པ་སུ་ལབ་དགོས་རེད་རོ། མ་གོ་ན་གོ་མདོག་མདོག་བྱེད་བསྡད་པ་ཡིན་ན། ཨ་ནི་དེ་བྱེད་དོ་ཡ་དགའ་དགའ་ཚོ། དགོན་པ་བོ་རི་ཁེ་ཞིག་ལབ་དུས་ཡི་ཙི་ཅིག་ཁྱི་ལས་འོང་དང་དེའི་སོར་ཆགས་འགྲོ། བོད་པའི་སྐད་ནང་ལ་དེ་འདྲས་ཡོད་རེད། ང་ཚོ་ཕ་ཡི་ཞྭ་མོ་ཁྱི་ཟེར་དུས་མའི་ལྷམ་གོག་དེ་ཁྱེར་ནས་སླེབས་ཤག་ལབ་རེད། ཁོ་གོ་བརྡ་མ་འཕྲོད་ན་དེ་འདྲས་ཁྱེར་བ་ར། ཕ་ཡི་ཞྭ་མོ་ཁྱི་ཟེར་དུས་མ་ཡི་ལྷམ་གོག་དེ་ཁྱེར་ནས་སླེབས་ཤག་ལབ་རེད། ད་དེ་ཅིག་རེད་བ། གཏན་ལ་ཕབ། གྲུབ་པའི་དབང་ཕྱུག་ལབ་འོང་དུས་དེ་རེད། གྲུབ་པའི་དབང་ཕྱུག་ཟེར་བ་དེ་ད་གོམ་བརྒྱབ་དེ་གའི་ཡོ་གི་དེ་ཚོ་སྐད་ཆ་བཤད་ཡོད་རེད། གྲུབ་པ་ཟེར་བ་དེ་རྟོགས་པ་ཡ་མཐོན་པོ་རྙེད་འགྲོ་མཁན་དེ་ཚོ་རེད་བ། གྲུབ་པའི་དབང་ཕྱུག་ཟེར་བ་དེ་ད་ཀྱི་སུ་པི་རིམ་ཟེར་བའི་སོགས་ནས་ལབ་ན་འགྲིག་འོ་ཀྱི་རེད། དབང་ཕྱུག་ཟེར་བ་དེ་རྣམས་ཀྱིས་ཐུགས་ཉམས་སུ། ཐུགས་ཟེར་བ་དེ་ཁོ་རང་གི་བསམ་བློ་བྱེད་རེད་བ། ཉམས་ཟེར་བ་དེ་ཉམས་ལེན་བྱེད་པ་རེད་བ། བསྟར་ཟེར་བ་དེ་གི་ཚིག་དེ་ག་རེ་གོ་རེད་ཟེར་ན། ལག་བསྟར་བྱེད་ཟེར་བ་དེ་གོ་རེད། པེག་ཊིས། བསྟར་ཟེར་བ་དེ་ཡི་ཚིག་དེ་བའོ་ས་ཏ་ཏ་བསྟར་བསྟར་ལབ་འོང་དུས་ལག་བསྟར་བསྟར་ཟེར་བ་མང་པོ་ཡོད་རེད། རང་མགོ་ཡོད་རེད། ལག་མགོ་ཡོད་རེད། ཟེར་འདྲ་མི་འདྲ་ཡོད་རེད། བའོ་ས་ཏ་ཏ་བསྟར་བསྟར་ཟེར་བ་ཡིན་ན་ལག་ལེན་བྱེད་པ། ཉམས་ལེན་བྱེད་པ། པེག་ཊིས་བྱེད་པ། འོ་དེ་འདྲས་ཀྱི་ལབ་པ་རེད། ཐམས་ཅད་འཁྲུལ་པ་མེད་པར། ད་ནོར་འཁྲུལ་ཁྱོན་ནས་ཡོད་མ་རེད་ཟེར་བ། འཁྲུལ་བ་མེད་པ། ལྷ་གཅིག་ད་དཔེ་ཞེ་ས་ཞུ་བྱ་བ་རེད། རེད་བ། ལྷ་ལྟ་བུ། དེ་ལ་ལྷག་མེད་པ་གཅིག་དི་པཾ་ཀ་ར་ལབ་རོ། སཾ་སྐྲྀ་ཏ་ཞུ་བ་ཅིག་གི་མིང་རེད་བ། དི་པཾ་ཀ་ར། ད་ཁོ་རང་གིས་ག་རེ་བཤད་ཡོད་ཟེར་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཞེས། མིང་ཁོ་རང་དེ་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལབ་རོ་ལབ་ཡོད་རེད་ཟེར། དཔེ་ཆ་དེ་མིང་ལ། མན་ངག་ལབ་འོང་དུས། ཨིན་སི་ཊྲག་ཤན་ཟེར་ཡ་དེ་ལ་ཡིན་པ། ཉམས་ལེན་པེག་ཊི་སི། ཚུལ་དུ་དྲིལ་ནས་ཟེར་བ་དེ་ཚིག་དེ་ཏོག་ཙམ་དེ་བྱེད་འོས་ཀྱི་རེད། དྲིལ་ཟེར་བ་གི་ཚིག་དེ། དྲིལ་ཟེར་ཡ་དང་མཉམ་དུ་དྲིལ་ཟེར་ཡ་དང་མཉམ་དུ་དྲིལ་ཟེར་ཡ་དང་། ནམ་རྒྱུན་དུ། འདི་དྲིལ་ཟེར་བ་དེ་མཉམ་དུ་དྲིལ་བ་ཟེར་བ་དེ་ས་བཏགས་པར་ད་དྲ་ནི་དྲིལ་དྲིལ་འདྲ་བོ་རེད། དྲིལ་ཟེར་བ་དེ་འདས་པའི་གི་སྐད་ཆ་སླེབས་འདུག་ཟེར་ཏེ་མཉམ་དུ་དྲིལ་ཟེར་ལབ་འོང་དུས། མཉམ་དུ་དྲིལ་བཞག་ཟེར་ཡ་ཅོ། ཁོ་རང་གཉིས་མཉམ་དུ་དྲིལ་བཞག་སྔོན་མ་ཡིན་ན་ཁ་རེད། ད་ལྟ་ན་མཉམ་དུ་དྲིལ་བཞག་ཁོ་རང་ཚོ་མི་ཚོགས་ཀྱིས་མཉམ་དུ་དྲིལ་བསྡད་འདུག་ཟེར་ཡ་ཅོ། ང་ཚོ་སྐད་ནང་ལོགས་ལ་རེད་བ། གོ་སོང་། མཉམ་དུ་དྲིལ་ནས་སྔོན་མ་ཡིད་ལ་རྒྱ་གར་ལ། ཟབ་མོ་ལམ་གྱི་རིམ་པ་ལོགས་ཀ་ཅིག་ཞིག་རྒྱ་ཆེ་བའི་ལམ་གྱི་རིམ་པ་ལོགས་ཀ་ཅིག་ཞིག་ཁོ་རང་གཉིས་ཁ་ཁ་འགྲོ་བསྡད་ཡོད་རེད། ཇོ་བོ་རྗེ་ཕེབས་ནས་བཟུང་སྟེ་དེ་གཉིས་དེ་མཉམ་དུ་ཕར་དྲིལ་བྱས་མིག་སི་འདྲ་བོ་བྱེད་ཀྱི་རེད་བ། ཨ་ནི་ཊུ་གེ་དར་ཟེར་ཡ་དེ་ཡག་ས་རེད། མིག་སི་ཟེར་ན་ཁྱད་མཚར་ཆེ་ས། ཨ་ནི། མཉམ་དུ་དྲིལ་ནས་བྱང་ཆུབ་ལམ་གྱི་སྒྲོན་མ། ཁོ་རང་གི་དཔེ་ཆ་དེའི་མིང་རེད། ད་དེ་དཔེ་ཆ་དེའི་མིང་ལ་ཕལ་ཆེར་དེ་ལ་བྱང་ཆུབ་ཟེར་བ་དེ་ལམ་གྱི་སྒྲོན་མ་ཟེར་བ་དེ་ཨེ་འདྲས་ཀྱི་ལམ་སྒྲོན་ལམ་སྒྲོན་ལ་ལམ་སྒྲོན་ཟེར་བ་དེ་ཕལ་ཆེར་མིང་བྱས་ན་དཔེ་ཆ་ཁྱོད་རང་ལྟ་ན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། Lamp of Path ཟེར་ཡ་འདྲ་བོ་དེ་འདྲའི་ལབ་འདུག་རོ། ད་སྔོན་མ་ཡིན་ན་ལམ་ཟེར་བ་དེ་ང་ཚོ་ཞུན་མར་འདྲ་བོ་བརྗོད་པ་དེ་རེད་བ། ད་ལྟ་བྱས་པ་ཡིན་ན་Light of Path ཟེར་བའི་སོང་ན་ལབ་ན་ཡག་ས་རེད། ལམ་ཟེར་བ་ཡིན་ན་ཁྱོད་རང་ཚོས་ཁྱོན་ནས་ཧ་གོ་མ་རེད། ད་དེ་དཔེ་ཆ་དེ་ག་ལ་ཡོད་ཟེར་ན། ནག་ཁུང་ནང་ལ་ཞུན་མར་གྱིས་གཏོང་བ་ཡིན་ན་གང་ག་མཐོང་རོ། དེ་ནང་བཞིན་ཡིན་ལབ་རེད་དཔེ་ཆ་དེ། བོད་ལ་ཐེག་པ་ཆེ་ཆུང་མདོ་སྔགས་དེ་ཚོ་གང་ག་འཁྲུགས་བསྡད་པ་དེ་དཔེ་ཆ་དེ་ཅིག་མཐོང་བ་ཡིན་ན་གསལ་ཏིག་ཏིག་ཆགས་ཡོད་ལབ། ཁྱོད་ཚོ་སྐྱེ་བའི་གི་སྐབས་ལ་ཞུན་མར་སྤངས་ནས་ཨེ་འདྲས་བསྡད་པའི་གི་ཕལ་ཆེར་མཐོང་མྱོང་ཡོད་ཀྱི་མ་རེད། ཀློག་ཡོད་ཡོད་ཡིན་གྱི་རེད། ཨ་ནི་དེ་ཡིན་པ་ཡིན་ཙང་ཁྱོད་རང་ཚོ་གོ་གི་མ་རེད། མཚམས་མཚམས་ལ་ད་དེ་ད་དཔེ་ཆ་དེ་གོ་ཁག་པོ་ཆགས་དགོས་རྒྱུ་མཚན་དེ་འདྲས་ཆགས་དགོས། སྤྱི་ཚོགས་འགྱུར་བ་འགྲོ། སྐད་འགྱུར་བ་འགྲོ་འོང་དུས་བཀའ་འགྱུར་བསྟན་འགྱུར་གོ་གི་ཡོད་མ་རེད་ང་ཚོ། ད་དེ་མི་གོ་བའི་རྒྱུ་མཚན་དེ་ཐོག་ད་དེ་དབྱིན་ཇི་ཁ་ཤས་དེ་འདྲས་བརྗོད་འདུག Street light ལབ་འདུག་ལམ་ཁ་གི་གློག་ལབ་འདུག་དེ་ཏག་ཏག་རེད་དོ། ཐ་ན་ཅི་ནས་གོ་བདེ་བོ་དཔེ་ཆགས་འདུག་ལམ་སྒྲོན་ཟེར་བ་ཡིན་ན་ལམ་སྒྲོན་ཟེར་བ་དང་ཕར་བསྒྱུར་བ་ཡིན་ན་street light ཟེར་བ་ཡིན་ན་དཔེ་སྟབས་བདེ་བོ་ཆགས་འདུག་ཧ་བདེ་བོ་བདེ་བོ་འདུག་འོ་དེ་འདྲའི་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་ཡ་ད་གོང་ཐར་ཁོ་རང་གི་དཔེ་ཆ་བརྩམས་ནས་བོད་ལ། བྱང་ཆུབ་ལམ་གྱི་སྒྲོན་གར་འདུག་ག་བ་ལ་འགྲོ་སོ། དྲན་ནས། བྱང་ཆུབ་ལམ་གྱི་སྒྲོན་མ་སོགས་དཔེ་ཆ་མང་པོ་དེའི་གི་རང་འགྲེལ་ཁོ་རང་རང་གི་འགྲེལ་བ་ཅིག་བྲིས་ཡོད་རེད། ག་རེ་ཟེར་ན་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་བ་དེ་དཔེ་ཆ་དེ་བྲིས། ད་ཇོ་བོ་རྗེ་ཚུར་བོད་ལ་ཕེབས་པའི་སྐབས་ལ་ད་ང་ལོ་གསུམ་བོད་ལ་བསྡད། དེ་ནས་ཚུར་ལོག་ཡོང་ཡིན་ཟེར་མཁན་པོ་དེ་ལ་དེ་འདྲ་ཁས་ལེན། དེ་ལ་ཚུར་སླེབས་ཚར་དུས་ལོ་གསུམ་བསྡད་ཚར་ན་ཕར་ལོག་འགྲོ་བྱེད་དུས། ད་ལམ་ཁ་བལ་ཡུལ་དང་བོད་པ་དེ་བ་ལ་དམག་རྒྱབ་བསྡད་ཡོད། འགྲོ་ཐུབ་ཡོད་མ་རེད། ཨ་ནི་ཡི་གེ་གཏོང་རེད། ད་ང་ཡོང་ཐུབ་མི་འདུག་ཟེར། ཨ་ནི་གང་ལྟར་ད་བྱེད་ཡ་མི་འདུག་ང་ཡོང་ཐུབ་མི་འདུག་ཟེར་ལབ། ཨ་ནི་བྱང་ཆུབ་ལམ་སྒྲོན་གྱི་དཔེ་ཆ་ཅིག་ཕར་གཏོང་རེད། ད་ང་ཡོང་ཐུབ་མི་འདུག་ཨ་ནི་ང་ཡོང་ཡ་དང་གྲ་སྒྲིག་ཆ་ཚང་བྱས་ཡིན། དེ་ཡིན་ན་ཡང་འགྲོ་ཐུབ་མི་འདུག་དཀའ་ལས་ཞེ་པོ་འདུག་ཟེར་ཡ། ཨ་ནི་ཡིན་ནའི་མ་ད་ཁྱོད་རང་ལམ་སྒྲོན་དེ་བྲིས་ན་ཡག་པོ་འདུག་དེ་དེའི་གི་ཁ་མ་ཊ་རི་ཅིག་མེད་ན་གོ་གི་མི་འདུག་ཟེར། འགྲེལ་བ་ཅིག་མེད་ན་གོ་གི་མི་འདུག་ཟེར་ལབ་ད། ཁྱོད་རང་གིས་ཁ་མ་ཊ་རི་ཅིག་བྲིས་རོགས་གྱིས། ཨ་ནི་དེ་འགྲེལ་བ་ཅིག་བྲིས་ཡོད་རེད། རོ། ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་སོགས་མཛད་དེ། ད་དེ་ནས་ལ་མ། ག་བ་འགྲོ་སོགས། བྱང་ཆུབ་ལམ་གྱི་སྒྲོན་མ་སོགས། ཨ་ནི། སོགས་མཛད་དེ། སྤེལ་བས་ད་རེད་བ། སྤེལ་ཟེར་བ་དེ་ང་ཚོ་ཨེ་འདྲ་ཅིག་རེད་བ། འགྲེམས་སྤེལ་བྱེད་ཟེར་ལབ་རེད་བ། ད་སྤེལ་ཟེར་བ་དེ་ཁྱབ་སྤེལ་བྱེད་ག་འདྲ་ཅིག་ལབ་འོ་ན་གཅིག་ནས་གཅིག་ནས་མར་ཁྱབ་བསྒྲགས་བྱེད་ཡ་དེ་རེད་བ། ཌི་ཀི་ལེ་རེ་ཤན་ཟེར་ཡ་འདྲ་བོ་འདྲ་ད་ཡོང་ན། ང་ཚོ་ལོ་སྔོན་མ་ལྟ་བུ་ཏོག་དབྱིབས་ན་ཚ་མང་པོ་ཅིག་སླེབས་ཡོང་དུས། སི་པི་རེཌ་ཟེར་ཡ་ཅིག་ཁྱབ་ཡོང་ཡ་སོ། པར་ཝེ་ཌི་ཟེར་ཡ་དེ་འདྲའི་འདྲ་བོ་ལབ་ན་འགྲིག་ཡོད། ད་གང་ག་ལ་ཕར་ཁྱབ་འགྲོ་ཡ་སོ། འོ་དེ་རེད། པར་ཝེ་ཌི་ཟེར་ཡ་དེ་འདྲ་བོ་ལབ་ན་འགྲིག་ཡོད་རེད། དེའི་རྗེས་སུ་འཇུག་པའི་གི་ཇོ་བོ། ད་ཁོང་རང་གི་དགེ་ཕྲུག་རེད། ད་ཇོ་བོ་ཁོ་རང་གི་དགེ་ཕྲུག་བཀའ་གདམས་པ། བཀའ་གདམས་པ་བཀའ་གདམས་པ་ཟེར་རྒྱལ་བ་རིན་པོ་ཆེ། བཀའ་གདམས་པའི་གི་དགེ་བཤེས་དཔེ་མི་སྲིད་པའི་ཡག་པོ་རེད། རྒྱལ་བ་རིན་པོ་ཆེ་རྟག་པར་གསུངས་འདུག་བཀའ་གདམས་པ་ཟེར་བ་དེ་ག་འདྲ་བྱས་ནས་བཀའ་གདམས་པ་ཟེར་བ་དེ། བཀའ་གདམས་པ་ཟེར་ལབ་དགོས་རེད་ཟེར་བ་ཡིན་ན། ད་ང་ཚོ་གི་འདི་ལབ་རེད། རྒྱལ་བའི་གི་བཀའ་ཐམས་ཅད་གདམས་ངག་ཏུ་ཤར་ཐུབ་པ་ཟེར་ལབ་རེད། རྒྱལ་བའི་གི་བཀའ་ཐམས་ཅད་གདམས་ངག་ཏུ་ཤར་ཐུབ་པ་ཁོ། ང་ཚོ་གི་ཅི་ཅི་ད་དེ་ད་འགལ་བ་རེད་ཀྱང་དེ་ད་ཆོས་ཞེ་དྲག་མི་འདུག་ཨེ་འདྲ་མ་ཡིན་པ། གང་ག་ཉམས་ལེན་བྱེད་བྱེད། འདི་ཡག་པོ་རེད། འདི་དཔེ་མི་སྲིད་ཡག་པོ་རེད། འདི་ཡག་པོ་རེད་ཟེར་ཡ་ཅིག་དག་སྣང་སྦྱོང་ཟེར་ཡ་འདུག་ང་ཚོ་དག་སྣང་སྦྱོང་། པེ་རེག་ཊིས་ཕི་ཝར་ཟེར་ཡ་ཅིག་འདུག་ག་རེ་ཡིན་ན་མ་ན་ང་ཚོ་ཅིག་སོ་སོ་གི་སེམས་ནང་ལ་ཝི་ཇུ་ལའིཛ་འདྲ་བོ་བྱེད་ཡ་འདུག་གང་ག་ཡུལ་ག་དང་ག་ཡིན་ན་ད་འགྲིག་རེད་འགྲིག་རེད། ད་དཔེ་ཡག་པོ་རེད་དཔེ་ཡག་པོ་རེད་ཟེར་ཡ། འོ་འདིའི་གི་བླ་མ་དེ་ཚོ་ལ་བཀའ་གདམས་པ་ཟེར་ལབ། བཀའ་གདམས་པ། བཀའ་ཐམས་ཅད། རྒྱལ་བའི་གི་བཀའ་ཐམས་ཅད་གདམས་ངག་དེ་ཀྱི་ཨིན་སི་ཊྲག་ཤན་ཟེར་ཡ་ཅིག་ལབ་སོང་། འོ་འདི་ཤར་ཐུབ་པ་དེ་འདྲ་ཅིག་ལ། ད་བཀའ་གདམས་པའི་གི་བླ་མ་བོད་མཁས་པ་དེ་ཚོ་རེད། ད་བཀའ་གདམས་པ་གྲགས་པ་མཁས་པ་ཡིན་པ་ཅིག་བཙུན་པ་ཡིན་པ་ཅིག་དཔེ་ཡིན་མདོག་ཁ་བོ་ཡོད་པ་ཅིག་རེད་བ། བཟང་པོ། མཁས་བཙུན་བཟང་པོ་ཟེར་བ་གསུམ་ཡོན་ཏན་ཆེ་ཆུང་གསུམ་ཚང་བ་ཡིན་ན་ད་མི་དེ་སྤུས་དག་རེད། ཁ་ཤས་ཡོན་ཏན་ཡག་པོ་ཡོད་དེ་བཙུན་པོ་ཡོད་མ་རེད། ཁ་ཤས་བཙུན་པོ་ཡོད་དེ་ཡོན་ཏན་ཡོད་མ་རེད། ཨ་ནི་ཁ་ཤས་གཉིས་ཀ་ཡོད་ན་ཡང་མི་བཟང་པོ་དེ་འདྲ་ཡོད་མ་རེད། ཅིག་ཡོན་ཏན་ཡག་པོ་ཡོད་པ་ཅིག་ཕར་ལྟ་དེ་ན་ཡིན་མདོག་ཁ་བོ་ཅིག་མི་བཟང་པོ་དེ་ཙམ་མེད་ཀྱོག་དེ་འདྲ་ཡོད། མཁས་པ་བཙུན་པ་བཟང་པོ་གསུམ་འཛོམས་ན། ད་དངོས་གནས་ཀྱི་ད་ཁྱད་ཆོས་དེ་ཚང་རེད། མཁས་བཙུན་བཟང་གསུམ་ཟེར་ཡ་དེ་ད་དེ་ཁག་པོ་ཞིག་རེད། རེད་བ། མཁས་བཙུན་བཟང་གསུམ་གྱི་བརྟུལ་ཞུགས་ཟེར་བ་དེ། བརྟུལ་ཞུགས་ཟེར་བ་དེ་བའོ་ར་ཏ་བཏགས་རྟ་ཞབས་ཀྱུ་རྟུ་ལ་ཚིག་དེ་རེ་རེ་ནས་རེ་རེ་བྱུང་བ་ཁྱོད་རང་ཚོ་ཤེས་ཀྱི་མ་རེད། དུས་ནམ་ཡང་མ་སོང་། ཁྱོད་རང་ཚོ་བོད་སྐད་རྦད་དེ་ཕྱུག་པོ་རེད། བོད་ཡིག་རྦད་དེ་ཀློག་ཐུབ་ཡོད་རེད། ཚིག་གཅིག་ནས་གཅིག་དོ་སྣང་སྤྲད་འགྲོ་ན་རྗེས་མ་ནས་དཔེ་ཆ་ག་རེ་ཀློག་ན་ལས་སླ་བོ་ཞེ་པོ་ཅིག་གོ་ཐུབ་པ་ཆགས་རེད། ང་ཚོ་དེ་ཚ་ལ་ངེད་ཀྱི་དགེ་རྒན་སྐུ་ཞབས་ཆོས་ལྡན་རིན་པོ་ཆེ་ཟེར་ཡ་ཅིག་ཡོད་རེད། འདི་གི་དཔེ་ཁྲིད་ཚིག་དེ་ཚིག་གཅིག་ནས་གཅིག་ཀློག་ད་དང་པོ་དེ་གཅིག་ཉོ་དགོས་གཅིག་ཉོ། ད་དེ་འདྲ་ལྕགས་སྲེག་ག་ཚིག་རེ་རེ་རེ་ལ་ཕར་ལྟ་ས་མཐོང་ཡ་འདྲ་བོ་ཅིག་ལབ་བྱས་ན་ཆུ་ར་ནང་ལ་མ་ཐག་ཅིག་ཕར་ལབ་མི་ལ་གང་བྱུང་མི་བྱུང་ལབ་ཡ་ཡོད་རེད། ཚིག་གཅིག་ནས་གཅིག་ད་འདྲ་འགྲོ་ཡ་གཅིག་མི་བྱུང་སློབ་ཚན་ནས་གཅིག་འགྲོ་ཐུབ་མི་འདུག་ད་འདྲ་གཅིག་ཉོ་དགོས་གཅིག་ཉོ། ཞུ་ཐུབ་པ་རེད་མི་འདུག་ཨ་ནི་དཔེ་ཆ་ཅིག་ལྟ་རོགས། གོང་དུ་སོ་སོ་གི་དེ་ཚིག་དེ་རང་འཇགས་ལས་ཡོང་འདུག་ཨ་ནི་ལྟ་འོང་དཔེ་ཆ་ག་རེ་ལྟ་ན་གོང་དུ། ཨ་ནི་མི་ལ་བཤད་ན་ཤེས་ཐུབ་འདུག་ཁོ་ཅིག་དོན་དག་རྡོག་རྡོག་འདྲ་བོ་ཡིན་གྱི་རེད་མིན་གྱི་རེད་ལ། དཔེ་ཆ་ཅིག་ཁྱེར་དེ་ག་རེ་ཟེར་ལབ་དུས་ད་དེ་ནང་བསྟན་ཁོ་རང་ཆགས་འདུག་ཁོ་དཔེ་ཆ་ཧ་གོ་ཡོད་པ་ར། ད་ཅིག་ཤེས་བསྡད་ཡོད་རེད། སྦོམ་པོ་ཅིག་ཐིག་ཆེན་རེད། གཉིས་གཉིས་གཉིས་ཐིག་མེད་རེད། གཅིག་ཡོད་ཆེན་པོ་རེད། གཅིག་ངོས་དཔེ་ཆ་ཅིག་ལག་པ་བསྐུར་དུས་དོན་དག་ག་རེ་འདུག་ཟེར་དུས་ཐོ་བ་ཅིག་བཞག་རོགས། ཨ་ནི་ཚིག་གཅིག་བརྒྱ་ལ་ཡ་མེད། བརྟུལ་ཞུགས་ཟེར་བ་དེ་འདི་རེད་རེད་བ། སྤྱོད་པ་ལབ་དགོས་རེད། སྤྱོད་པ་སྤྱོད་པ། སྤྱོད་པ་ཟེར་བ་དེ་ད་འདི་ཕལ་ཆེར། བརྟུལ་ཞུགས་ཟེར་བ་དེ་འདི་རེད། ཧ་བེཊ་ཟེར་བ་འདྲ་ཡང་ན་ཧ་བེཊ་ཟེར་ཡ་རྒྱུ། དེ་འདྲའི་འདྲ་བོ་ཅིག་ལབ་ན་འགྲིག་གི་རེད། སོ་སོ་གི་སྤྱོད་ལམ་འདྲ་བོ་ཅིག་སོ་སོ་གི་གོམས་གཤིས་ད་ཅིག་ཡོད་ར། ད་སྤྱོད་ལམ་ཟེར་བ་དེ། བི་ཧེ་ཝི་ཡར་ཟེར་ཡ་རྒྱུ། བི་ཧེ་ཝི་ཡར་ཟེར་ཡ་འདྲ། ཁེ་རེག་ཊར་ཟེར་ཡ་འདྲ་བོ་འདྲ་ད་ཨེ་འདྲ་བེད་སྤྱོད་གཏོང་ཡོད། འོ་དེའི་རིགས་ལ་སོགས་པ་དེ་འདྲ་ཅིག་གོ་ཡོད། ད་བརྟུལ་ཞུགས་ཟེར་བ་དེ། བརྟུལ་ཞུགས། ཞུགས་ལས་འདི་ག་རེ་ཟེར། ལམ་ལ་ཞུགས་པ་གི་ཞུགས་གཅིག་པ་རེད། ཞུགས་ལས་ཞུ་དང་། དེ་གཅིག་པ་རེད། འདི་ལ་དཔེ་གནད་འགག་ཡོད་རེད། ཁྱོད་རང་ཚོ་ཧ་ལས་པ་འདི་ཚིག་དེ་ལ། ཞ་ཞབས་ཀྱུ་ཞུ་ག་ས་ཞུགས་ཟེར་བའི་ཡི་གེ་ཅིག་འདུག་དེའི་ཡི་གེ་དེ་གི་ང་འཛིན་གྲྭ་ལ་ཞུགས་ཡིན། ཨེན་ཊར་ཟེར་ཡ་ཅིག་འདུག་ཨེན་ཊར། སློབ་གྲྭ་ལ་ཞུགས་ཡིན། ཨ་ནི་ལས་ཀ་ལ་ཞུགས་ཡིན་ཟེར་ཡ་དེའི་ཡི་གེ་དེ་རེད། ཕར་འཇུག་པའི་གི་འང་ཇ་ཞབས་ཀྱུ་འཇུ་ག་འཇུག་ཟེར་བ་དེ་གཉིས་དོན་དག་གཅིག་པ་གཅིག་གྱུར་རེད། ཞུགས་ཟེར་བ་དེ། བའོ་ཞ་ཞབས་ཀྱུ་ཞོ་ག་ས་ཞོགས་ལབ་སོང་བ་ཡིན་ན། ཕ་དེ་ན་དངུལ་ཅིག་བྲིས་སོང་བ་ཡིན་ན་ཁྱོད་རང་དེ་ཨ་ཟེར་བའི་སོང་ནི་རེད། ཀོབ་ས་ལ་བཙོག་ན་མར་དེ་བའི་དོན་དག་རེད། གའོ་ཞ་ཞབས་ཀྱུ་ཞོ་ག་ཞོགས་ས་དེ་མིན་པ་སོང་དངུལ་དེ་བ་ག་ཅིག་བྲིས་པ་ཡིན་ན་མཇུག་མ་རེད། ཊེལ་ཟེར་ཡ་རྔ་མ་ཡོད། རྔ་མ། བ་ཕྱུགས་རྔ་མ་དང་དེ་རིགས་ལ་སོགས་པ་རྔ་མ་མཇུག་ཟེར་བ་དེ་ལས་ཀ་ཡིན་ན་གོ་ཆོག་རེད། མགྱོགས་རྫོགས། ད་ལས་ཀ་མགྱོགས་རྫོགས་ལབ་འདུག་འོ་འདི་ལ་གོ་ཆོག་རེད། ཡང་དེའི་མགྱོགས་དེ་ལ་མ་མགྱོགས་ད་འོ་དེའི་གསུམ་དེ་ལ་དཔེ་འཁྲུག་རེད་མི་ཐུབ་སོང་གི། བའོ་ཞ་ཞབས་ཀྱུ་ཞོ་ག་ས་ཞོགས་དེ་དང་། བའོ་ཞ་ཞབས་ཀྱུ་ཞོ་ག་ས་ཞོགས། གའོ་ཞ་ཞབས་ཀྱུ་ཞོ་ག་ཞོགས། དེའི་གསུམ་དེ་ཡི་གེ་གསུམ་དེ་མཉམ་དུ་སླེབས་རེད། དོན་དག་རྦད་དེ་ལོག་པ་རེད། ཞེ་པོ་འཁྲུག་རེད། ཁྱོད་རང་ཚོ་ལྟ་དེ། རྩོམ་ཁྲིད་དེ་ང་ཡིན་ཟེར་མཁན་དེ་ཚོ་ཕེ་སི་བུག་ནང་ལ་ཅིག་ལྟ་དེ། ནོར་འཁྱོག་ག་ཚད་ཀོ་ཀོ་ཁྲིད་རེད། དེ་ལས་སླ་བོ་ངེས་མ་རེད། ང་ཡིན་ན་ག་དུས་ཡིན་ན་ནོར་འཁྱོག་ཁྲིད་ཡོད། དང་པོ་ཅིག་ཁྲིད་བཤད་དུས་ཨ་ནི། ཞེ་དྲག་སླེབས་མི་འདུག་ཁ་ལ་དེ་ལས་ཞོ་ལ་ཕའི་ད་དེ་རེད་མི་འདུག་གང་ག་ནོར་ཤ་དྲེག་འདུག་ཚ་ཚ་རེད། འོ་དེ་རེད། དགེ་བཤེས་ལགས་དྲི་བ་ཅིག་ཡོད། མཁས་བཙུན་བཟང་གསུམ་འདུག་ཨ། མཁས་ལབ་ན་མཁས་པ་བྱས། བཙུན་ལབ་ན་འདི་རེད། གྲྭ་པ་ཡང་མིན་ན་ཨ་ནེ། མ་རེད་མ་རེད་མ་རེད། ཨ་ནི། ཁོས་ཟེར་བ་དེ་ཡ་རབས་འདྲ་བོ་དཔེ་ཡིན་མདོག་ཁ་བོ་ཅིག་སྤྱོད་པ་ཡག་པོ་ཡོད་ཅོག་དེ་ལབ་རེད། Good behavior. ཨ་ལ་བཙུན་ལབ་ན་བའོ་ཙ་ཞབས་ཀྱུ་བཙུ་ན་བཙུན། Good behavior. འོ་འདི་འདི། ཨ་ལགས་སོ་ལགས་སོ། གྲྭ་པ་ནི་ཡིན་གྱི་མ་རེད་ད། གྲྭ་པ་ནི་ཁོ་བཙུན་པ་ཡིན་གྱི་རེད། མིང་ཁོ་རང་ད་བཏགས་ཤིག་རེད། བཙུན་པ་ཟེར་ལབ་ཤིག་རེད། ཡིན་ན་ད་ཁོ་ཡིན་པའི་ངེས་པ་ཡོད་མ་རེད་བ། གྲྭ་པ་ཨ་ནི་ཡིན་ན་བཙུན་པོ་ཡིན། བཙུན་པ་ཡིན་གྱི་རེད་ཟེར་ལབ་པ་ད། ཁྱོད་རང་ཚོ་ཡིན་ན་བཙུན་པ་ཡིན་དགོས་ཡ་ཡོད་མ་རེད། ཡིན་ན་བཙུན་པོ་ག་ཚོད་གོ་གོ་གི་ཡོད་རེད་བ། རེད་རེད། ཨ་ལས་ལགས་ལགས་སོ་ཐུགས་རྗེ་ཆེ། གལ་ཏེ་བརྩོན་འགྲུས་བརྩོན་འདི་ཁག་རེད། དེ་དཔེ་དེ་ལ་བ་རེད་ད། བའོ་ར་ཙ་བཏགས་རྩ་ན་རོ་རེད་བ་དེ། ད་ན་ད་དེ་ཞབས་ཀྱུ་རེད་དོ་དེ་ལ། ཞབས་ཀྱུ་རེད་དོ། ད་ངེད་ཀྱི་ཡི་གེ་ཀློག་སྟངས་དེ་དེ་འབྲུ་འདེད་བྱེད་དུས་ཁྱད་མཚར་ཞིག་ལབ་ད་ཕ་ཡུལ་སྐད་ལ་འོར་དེ་རེད། སྐད་བྱས་ན་གོ་ཡོད་ཀྱི་མ་རེད་ད་ཁྱོད་ཚོ། གཏོར་གཡོག་ཨ་ནི། མ་ཉམས་པར་འཛིན་པ་ཟེར་བ་ཁོ་རང་དཔེ་སྤྱོད་པ་དཔེ་ཡག་པོ་ཡོད་རེད་རོ། ཞུ་བོ་ཅེ་ཁོ་རང་དེ་བཞིན་དུ་མ་ཉམས་པ་མ་འཛིན་དེ་ག་ཨ་ནི། གནམ་གྱིས་ས་བཀབ་པ་ལྟ་བུ་ལབ་དུས་གོང་དུ་གནམ་གྱིས་ས་བཀབ་ཟེར་བ་ཡིན་ན། ད་ངེད་ཚོ་བོད་པའི་སྐད་ནང་ལོགས་ལ་གནམ་ཟེར་དུས་དེའི་སྔོན་པོ་ལིང་ལིང་དེ་འདྲ་བོ་གནམ་བསམ་བློ་འཁོར་ཡོད་ར། འདི་ས་གང་ག་བཀབ་ཤོར་ར། ཀོ་བར་ཁ་བར་འདྲ་བོ་བྱས་ཤོར་ར། འོ་དེ་འདྲའི་འདྲ་བོ་བསམ་བློ་གཏོང་བར་དངོས་གནས་བྱས་ན་ད་ལྟའི་དུས་ལ་ད་གང་ག་དེ་ལ་ཨེམ་ཊི་རེད་ཤག་ལངས་དོ། གནམ་བཀབ་འོ་ཡ་གལ་མི་འདུག་གནམ་ཟེར་བ་དེ་ངེད་ཚོ་དེ་ཁོ་ད་དེ་འདྲ་ཅིག་རེད། གནམ་གྱིས་ས་བཀབ་པ་ལྟ་བུ། ས་ག་བ་ཡོད་ན་གནམ་ཡོད་ར་བ་དེ་ལྟ་བུ། ད་མཁས་པ་ཞེ་པོ་ཅིག་བྱུང་ཡོད་རེད། ས་ཆ་ག་བ་ཡིན་ན་མཁས་པས་ཁྱབ་སྟེ་ཡོད་རེད་ཟེར་ཡ་ཅིག་རེད། གནམ་གྱིས་ས་བཀབ་པ་ལྟ་བུར་གངས་ཅན་གྱི་ལྗོངས་འདི་བོད་ཀྱི་རོ། ཡོངས་སུ་ཁྱབ་པར་གྱུར་པ་ལ་ཁྱབ་ཟེར་བ་དེ་ག་ས་ག་ལ་ཡོད་རེད་ཟེར་བ། སླར་ཡང་ད་དེ་ནས་ལ་མར་ཁྱབ་ཅིག་དེ་འདྲ་ཡིན་ན་ཡང་ད་ཡང་པ་རོ་ཅིག་ལ་ཏོག་ཙམ་ཉམས་ཆག་འགྲོ་བའི་སོང་ནས་ཆགས་རེད་ཟེར། ཡང་མར་ཏོག་ཙམ་ཌི་ཀི་ལེར་འདྲ་བོ་ཅིག་ཏོག་ཙམ་བྱས་རེད་ཟེར། ཨ་ནི་དེ་བྱས་འོང་དུས། སླར་ཡང་དུས་ཀྱི་བསྐལ་པའི། དུས་ཀྱི་བསྐལ་ཟེར་བ་དེ་བའོ་ས་ཀ་བཏགས་སྐ་ལ་བསྐལ་ཟེར་བ་དེ་དུས་ཚོད་ལ་གོ་གི་རེད་དེ། བསྐལ་ཟེར་བ་དེ། དུས་ཚོད། ངེད་ཚོ་བསྐལ་པ་བཟང་པོའི་མི་བསྐལ་རྫོགས་སངས་རྒྱས་བཏང་ཟེར་བ་དེ་ཡི་གེ་དེ་བྲིས་དུས་བའོ་ས་ཀ་བཏགས་སྐ་ལ་བསྐལ་བྲིས་ཀྱི་རེད། བསོད་ནམས་ཞེ་པོ་འདུག་དེ་སྐལ་བཟང་ཚེ་རིང་སྐལ་བཟང་དོན་གྲུབ་ཟེར་ལབ་ན་ས་ཀ་བཏགས་སྐ་ལ་སྐལ་བྲིས་ཀྱི་རེད། བ་དེ་བྲིས་ཡ་ཡོད་མ་རེད། བསོད་ནམས་སྐད་ཆ་ལབ་འོང་དུས། དུས་ཀྱི་བསྐལ་པས་མ་རྟོགས་པ་དུས་ཚོད་ཐག་རིང་པོ་ཆུག་ཅིག་ཨ་ནི་ཧ་གོ་ཡོད་མ་རེད། ངེད་ཚོ་སངས་རྒྱས་བཅོམ་ལྡན་འདས་གར་སོང་ཡོད་མེད་ཅེས་ཅེས་ཅེས་ནི་ཅི་མ་ཅེས་བྱེད་ཡ་རེད་མ་གཏོགས་པ་ལ་དངོས་གནས་དེ་ག་ལབ་ཡོད་ཧ་གོ་མ་རེད། དུས་ཀྱི་བསྐལ་པས་རེད། དུས་ཀྱི་བསྐལ་ཟེར་ལ་ཆུག་ཟེར་རེད་ལབ་རེད་བ། དུས་ཚོད་ཀྱི་རྟོག་མ་མང་པོ་ཅིག་ཡོད་པ་ཡིན་ཙང་ང་ཚོ་ཧ་གོ་ཡོད་མ་རེད་ལབ་པ་རེད། མ་རྟོགས་པ་དང་ལོག་པར་རྟོག་པ་ཟེར་བ། ཨ་ནི་མ་རྟོགས་པ་བྱས། དེས་མ་ཚད་པ་ལ་ཁ་ཤས་ལོག་རྟོག་བྱས། ཡིན་པ་ལ་མ་ཡིན་པ་བྱས། མ་ཡིན་པ་ལ་ཡིན་པ་བྱས། དེ་འདྲའི་ལོག་རྟོག་ཟེར་ལབ་དེ་ལ། མ་རྟོགས་པ་ཡིན་ན་འགྲིག་ཡོད་རེད། ཁོ་མ་རྟོགས་པ་རེད། ལོག་རྟོག་ཟེར་ལབ་དུས་ཡིན་པ་མ་ཡིན་པ་རེད། མ་ཡིན་པ་ཡིན་པ་རེད་ལབ་དེ་ན་ལོག་རྟོག་རེད་ད། མ་རྟོགས་པ་དང་ལོག་པར་རྟོག་པའི་དྲི་མས་སྦགས་པ་ཟེར་ད། ད་དྲི་མས་ཀྱི། ད་སྦགས་ཟེར་བ་དེ་ག་རེ་ཡིན་ན། གང་ག་འདྲེས་སོང་ཆོག་འདྲ་བོ། མིག་སི་འདྲ་བོ་བྱས་སོང་ཆོག་དྲི་མ་མཉམ་དུ་འདྲེས་སོང་ཆོག་འདྲ་བོ། འདྲེས་འདྲེས་གཏོང་སོང་ཆོག་འདྲ་བོ། ཨ་ནི་དྲི་མས་སྦགས་པ་རྣམས་སེལ་བས་ཕར་གཙང་མ་བཟོ་ཡག་རོ། སེལ་ཟེར་བ་དེ་ད་རྣམ་རྟོག་དེ་མེད་པ་བཟོ་བ་ལ། ལོག་རྟོག་དེ་མེད་པ་ལ་སེལ་ལབ་རོ། མེད་པ་བཟོ་བ་ལ། སེལ་བའི་གི་སླད་དུ་ཤིང་རྟ་ཆེན་པོ་གཉིས་པ། ཤིང་རྟ་ཆེན་པོ་དེ་ག་རེ་ཟེར་ན་ཀླུ་སྒྲུབ་ཐོགས་མེད་གཉིས་དེ་རོ། ད་དེའི་གཉིས་པ་དེ་སུ་བཞག་གི་རེད། དང་པོ་དེ་ཀླུ་སྒྲུབ་དང་ཐོགས་མེད་གཉིས་དེ་རོ། ཤིང་རྟ་ཆེན་པོ། ཤིང་རྟ་ཆེན་པོ་ཁོ་རང་གཉིས་ཡིན་པ། ཀླུ་སྒྲུབ་དང་ཐོགས་མེད་གཉིས། ད་དེ་གཉིས་པ་དེ་སུ་བཞག་གི་རེད། གཉིས་པ་དེ་དེ་ལབ་ཡོད་རེད་ད། རྒྱལ་བ་ལྔ་པ་ཆེན་པོ་གིས། ཤིང་རྟ་ཆེན་པོ་གཉིས་པ་ལྟར། གཉིས་པ་ལྟ་བུ་རེད་ད། དངོས་གནས་ཀྱི་ངེད་ཚོ་མང་པོ་ཅིག་དེ་ལབ་འདུག་རྒྱལ་བ་རིན་པོ་ཆེ་སངས་རྒྱས་གཉིས་པ་ལྟ་བུ་རེད་ལབ་འདུག་ད་ལྟ་ད་སངས་རྒྱས་དངོས་གནས་ཀྱི་ད་80་རག་སོང་ལབ་འདུག་དེ་གཉིས་པ་ལྟར། འཇམ་པའི་དབྱངས། འཇམ་པའི་དབྱངས་རོ། མི་ཡི་གཟི་དཔལ་གར་མཁན། ད་དེ་ཚོ་སྙན་ངག་བྲིས་ཡོང་ཡོད་ད། ཁོ་དཔེ་རྒྱལ་བ་ལྔ་པ་ཆེན་པོ་ཟེར་ཡ་ད་དཔེ་སྙན་ངག་མཁས་པ་རེད། དོན་དག་རྡོག་རྡོག་བཤད་པ་ཡིན་ན། འཇམ་པའི་དབྱངས་ཀྱི་སྤྲུལ་པ་རེད་ལབ། རྗེ་རིན་པོ་ཆེ་འཇམ་པའི་དབྱངས་ཀྱི་སྤྲུལ་པ་རེད་ལབ། སྲིད་པ་ཟེར་བ་དེ། སྲིད་པ་ཟེར་བ་དེ་ང་ཚོ་གི་ལུས་རྟེན་འདི་ལ་སྲིད་པ་ཟེར་ལབ། སྲིད་པ་འཁོར་བ་ལ་སྐྱེས་སོང་ལབ་ར། ང་ཚོ་སྲིད་པ། གར་མཁན་ཟེར་དུས་གཞས་འཁྲབ་མཁན་ནང་བཞིན། དངོས་གནས་དེ་འཇམ་པའི་དབྱངས་རེད་བ། སྤྲུལ་པ་དེ་འདི་རེད་བ། ད་ལྟ་དེ་སྤྲུལ་པ་དེ་རྗེ་རིན་པོ་ཆེ་རེད་བ། ད་གཞས་འཁྲབ་མཁན་དེ་གི་དངོས་གནས་ལྷ་མ་རེད་བ། ལྷ་འཁྲབ་འདུག་ང་ཚོ་ལྷ་འཁྲབ་ནས་ཨ་ནི་ཅིག་ ག་རེ་ཟེར་བ་ཡིན་ན། དགོན་པ་དེ་ཚོ་ནང་ལ་འཆམ་རྒྱག་དོ། འཆམ་རྒྱག་འོང་དུས་ལྷ་མོ་འཁྲབ་ཡོད་ཅིག་ལྷ་མོ་དངོས་གནས་མ་རེད་བ། ཁོ་རང་ཚོ་ལྷ་མོ་དངོས་གནས་དེ་མ་རེད་བ། སྤྲུལ་པ་འདྲ་བོ་ཅིག་ད་ཡིན་པས་དེའི་བཟོ་འདྲ་རེད་ལབ་བ། འཇམ་པའི་དབྱངས་ཀྱི་སྤྲུལ་པ་ལྟ་བུ་ཟེར་རེད་ད། འོ་དེ་བྱས། ད་རྗེ་རིན་པོ་ཆེ། ཤིང་རྟ་ཆེན་པོ་ཉིད་འཇམ་པའི་དབྱངས་མི་ཡི་སྲིད་པའི་གར་མཁན་ཟེར་བ། གར་མཁན་ཟེར་དུས་གཞས་འཁྲབ་མཁན་ལབ་པ་རེད་བ། གར་མཁན་ཅིག་རེད་བ། ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཟེར་བ། ཙོང་ཁ་པ་ཅིག་བྱང་ཆུབ་ལམ་གྱི་རིམ་པ་ཁོ་རང་བརྩམས་པའི་གི་དཔེ་ཆ་དེ་རེད་བ། ཆེ་བ་ཆུང་བ་གཉིས་ཡོད་རེད། འབྲིང་བ་གཅིག་ཡོད་རེད། ཆེ་ཆུང་དུ་གྲགས་པའི་ཁོ་རང་གི་བརྩམས་ཆོས་ལམ་རིམ་གསུམ་ཡོད་རེད། སྔོན་མའི་ལེགས་པར་བཤད་པའི་སྔོན་མ་ཆུ་ནི་མེད་ཆོག་ལེགས་བཤད་ཟེར་དུས་ད་ཞེ་པོ་ཅིག་ཡག་པོ་ལབ་རེད། ལེགས་པར་བཤད་པ་ཟེར་ལབ་དུས། ལེགས་པར་བཤད་པའི་བསྟན་བཅོས་ཟེར་བ་དེ་ད་textbook མེད་ཀྱི་རེད་བ། ཆེན་པོ། འདི་དག་ཉིད་ཟེར་བ་ད་ལམ་རིམ་ཆེན་མོ་རེད་བ། ཐེག་པ་གང་ལབ་འོང་དུས་ཐེག་པ་ཟེར་བ་དེ་ང་ཚོ་ཐེག་པ་ཆེན་པོ་ཐེག་པ་ཆུང་ངུ་ད་དེ་ཁྱེད་ཚོ་གང་གས་ཧ་གོ་ཡོད་ཀྱི་རེད་བ། ཨ་ནི་ཐེག་པ་གང་འོང་ལབ་འོང་དུས། ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ། རང་རྒྱལ། ཉན་ཐོས་སུ་གསུམ་བརྩི་གི་རེད། དེ་གསུམ་དེ་ཧ་གོ་གི་རེད། ངེས་པར་དུ་ཧ་གོ་གི་རེད། དེ་ཆུ་ཚོད་གསུམ་དེ། ཐེག་པ་གསུམ་ལབ་འོང་དུས་ཉན་ཐོས། རང་རྒྱལ། ཨ་ནི་ཐེག་པ་ཆེན་པོ་ཟེར་ལབ་རེད། བྱང་ཆུབ་སེམས་དཔའ་ཟེར་ལབ་ན་འགྲིག་རེད། དེ་ལ། ཉན་ཐོས་ཟེར་བ་དེ་ཨ་མཆོག་ཉན་ཉན་ཞེ་པོ་ཉན་ནས་ཁོ་རང་ཐར་པ་ཐོབ་འགྲོ་མཁན་དེ་ལབ་ཡོད་རེད། དེ་ལ་hearer ལབ་རེད། Hearer ཟེར། ཨ་མཆོག་ཉན་དེ་ག་དེ་ལབ་རེད། དབྱིན་ཇི་དེ་ལ་hearer ཟེར། ཨ་མཆོག་རང་ཉན་དེ་ག་དེ། ཨ་ནི་དེ་ཉན་ཉན་ཉན་མང་དྲགས་སུ་སོང་བྱས་འགྲོ་ག་ཨ་ནི་དེའི་འོག་དེ་ལ། རང་རྒྱལ་ཟེར་བ་དེ་གས་མ་ཉན་ཁོ་རང་གཅིག་པུ་སྒོམ་བརྒྱབ་དེ་དེ་ག་དེ་ལ་realizer། Solitary ཡིན་ན་ཅིག་ལབ་རེད། ད་ཁོ་རང་གཅིག་པུ་ཕ་solitary ཡིན་ན་ཅིག་ལབ་རེད། ཁོ་རང་གཅིག་པུ་སྒོམ་རྒྱག་དེ་ག་isolate དེ་འདྲ་བྱེད་དེ་ག་འོ་དེ་ལ། དེ་རང་རྒྱལ་ལབ་རེད། ཨ་ནི་ད་བྱང་ཆུབ་སེམས་དཔའ་ནི་བྱང་ཆུབ་སེམས་དཔའ་ཧ་གོ་རོ། བོ་དྷི་ས་ཏྭ་རོ། ཨ་ནི་གྲགས་པའི་སྔོན་མའི་ལེགས་བཤད་དེ། ད་དེ་རེད་དོ། ཐེག་པ་གོང་འོག་གི་ལུང་ཟེར་བ་དང་། ལུང་རྟོགས་ཀྱི་བསྟན་པ་གཉིས་ལ་མདོ་རྒྱལ་བ་རིན་པོ་ཆེ། ལུང་གི་བསྟན་པ་དང་རྟོགས་པའི་གི་བསྟན་པ། ད་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་རེད། ད་ལྟ་དེ་བཤེས་གཉེན་གྱི་གར་འཛུགས་རྩ་བ་ནང་ལ། སྟོན་པའི་གི། སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པ་དེ་ལ་ཡོད་ན་མེད་ན་གཉིས་རང་རེད། ག་རེ་གཉིས་དེ་རེད་ཟེར་ན། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་དེ་རེད། ལུང་གི་བསྟན་པ་ཟེར་བ་ག་འདྲ་ཅིག་རེད། ད་ང་ཚོ་ཉན་ཤེས་དེ་འདྲ་བྱས་དེ་ཡ་དེ་ལ་teaching དེ་ལ་ལུང་གི་བསྟན་པ་ཟེར་ལབ་རོ། ལུང་གི་བསྟན་པ་ཟེར་ལབ་དུས་ཕལ་ཆེར་འདི་ཡིན་གྱི་རེད། ད་ཧ་ལམ། Teaching of lineage ཟེར་ཡ་དེ་ལབ་ཀྱི་རེད། ད་ཕལ་ཆེར། ལུང་གི་བསྟན་པ་ཟེར་བ་དེ། རྟོགས་པའི་བསྟན་པ་ཟེར་བ་དེ་ང་ཚོ་གི་རྒྱུད་ཀྱི། ད་ཅིག་སོ་སོ་ལ་realization ཟེར་ཡ་ཅིག་འདུག་སོ་སོ་གི་ཅིག་ཧ་གོ་ཡག་གི་དེ་འདྲའི་གི་སོ་སོ་རྒྱུད་ལ་རྟོགས་པ་དང་ཧ་གོ་ཡག་གི་རིགས་དེ་ཚོ་ལ་ཨ་ནི་རྟོགས་པའི་གི་བསྟན་པ། ད་དེ་གཉིས་དེ་གོ་གི་རེད། ཆོས་མང་པོ་ཅིག་ཉན་ཤེས་བྱེད་སོ་སོ་གི་བྱེད་ཡ་དེ་ལ་ལུང་གི་བསྟན་པ། རྟོགས་པའི་བསྟན་པ་ཟེར་སོ་སོ་ཉམས་ལེན་བྱེད་ཀྱི་སོ་སོ་རྒྱུད་ཀྱི་ཅིག་བློ་ཡར་རྒྱས་འགྲོ་བ་དེ་ལ་ལུང་གི་བསྟན་པ། ལུང་རྟོགས་ཀྱི་བསྟན་པ་ཕྱོགས་རེ་ཙམ་ཟེར། ཕྱོགས་ཁ་ཤས་ཙམ་ཤེས་བྱ་ཆོག་ཁ་ཤས་ཀྱི་རེད་བ། སྟོང་ཉིད་ཙམ་ཤེས་བྱ་ཆོག་བྱང་ཆུབ་སེམས་ཁྱོན་ནས་མ་ཤེས། ཁ་ཤས་བྱང་ཆུབ་སེམས་སྐོར་ཤེས། སྟོང་ཉིད་ཁྱོན་ནས་མ་ཤེས་ཆོག་འདི་འདྲ་ཡོད་རེད་ཟེར་བ། ཕྱོགས་རེ་ཙམ་ལ་ཞེན་ནས་ཟེར་བ། ཁ་ཤས་སྟོང་ཉིད་ཁོ་ན་མ་གཏོགས་བྱང་ཆུབ་སེམས་ཉམས་ལེན་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ཞེན་ཟེར་བ་དེ་དེ་ར་regard ཟེར་ཡ་དེ་རེད། ད་consider ཟེར་ཡ་འདྲ་བོ། སོ་སོ་གི་ཞེན་ཟེར་བ་དེ་བསམ་བློ་གཏོང་གི་སོ་སོ་འདི་རེད་བསམ་བསྡད་ཡ་ཅིག་ཡོད། འོ་དེ་ཕྱོགས་རེ་ཙམ་སྟོང་ཉིད་མ་གཏོགས་བྱང་ཆུབ་སེམས་སུ་ཉམས་ལེན་ཁྱོན་བྱེད་ཡོད་མ་རེད། ཁ་ཤས་བྱང་ཆུབ་སེམས་ཉམས་ལེན་སྟོང་ཉིད་ཁྱོན་ག་ཡོད་ཟེར་དེ་ཡ་རེད་དོ། ཕྱོགས་རེ་ཙམ་ལ་ཞེན་ནས་ཟེར་བ། ད་དེ་འདྲའི་གི་ཉི་ཚེ་བའི། ཉི་ཚེ་བ་ཟེར་བ་གནས་སྐབས་ཟེར་བའི་སོགས་ནི་རེད། ཉི་ཚེ་ཟེར་ལབ་འོང་དུས། ཉི་ཚེ་བའི་དོན་ལ་འཇུག་པའི། ཨ་ཡ། མཐོང་འདུག་ཁྱེད་ཚོ། ཨོ་ཙི་འགྲིག་འདུག་ཁྱོད་འགྲོ་མ་སོང་ཡོང་། ཨོ་ཡ། དོན་ལ་འཇུག་པའི་འཇུག་ཟེར་བ་དེ་ད་ནི་ཧ་གོ་ཡིན་པ། ཁོ་རང་engage ཟེར་ཡ་འདྲ་བོ་འདྲ་ད་ཡང་ན་practice ཟེར་ཡ་འདྲ་བོ། འཇུག་པ་ཟེར་བ་དེ་engage ཟེར་ཡ་འདྲ་བོ། འཇུག་པ། དེ་ཕལ་ཆེར་བདུན་པ་ད་རོ་རོ། དོན་ལ། ཨོ། ག་རེ་ད་འདི། དོན་ལ་ཟེར་ལབ་མི་འདུག་ཚིག་དེ་ལ། དོར་ཟེར་བ་གི་ཚིག་དེ་ག་རེ་ཆགས་སོང་ང་ག་ཅེ། བླང་དོར་རེད་ཀྱི་ལ། བ་ཨ་ལེ། བླང་དོར་ལ་འཇུག་པ་མ་ཡིན་པར། འདི་འགྲིག་ཐུགས་རྗེ་ཆེ། བླང་དོར་ཟེར་བ་དེ་ད་སོ་སོ་གི་བླང་དོར་ཟེར་དུས། བླང་ཟེར་བ་དེ་སོ་སོ་ཉམས་སུ་ལེན་ཡག་ཅིག་རེད་བ། ཊེག་ཅིག་རེད་བ། དོར་ཟེར་དུས་གིབ་ཨབ་བྱེད་ཡག་ཅིག་རེད་བ། ཕར། དེ་འདྲ་ཕོར་གེཊ་འདྲ་བོ་བྱེད་ཡག་ཅིག་རེད་བ། བླང་དོར་ཟེར་བ་དེ་ཕར་ཨབ་ཨེན་ཟེར་ཡག་འདྲ་བོ་དེ་འདྲའི་ལབ་འདུག་ཡང་། འོ་དེ་ཅིག་རེད་བ། ད་དུང་ཡག་པོ་འགྲོ་མ་སོང་ཆེས་གཏོང་མ་ཐུབ། ད་འགྲིག་ས་རོ། ཁྱོད་ཚོ་མ་གཞི་དེ་ཞིབ་ལྟ་དགོས་ཀྱི་མ་རེད། ཁྱོད་ཚོ་དེ་ལ་ལྟ་དུ་ཡོད་རོ། སོ་སོ་དཔེ་ཆ་ལྟ་དུ་ཡོད་རོ། དཔེ་ཆ་དེ་གཅིག་པ་རེད་དོ། ས་བོན་རེད་དོ། བླང་དོར་ལ་འཇུག་པ་མ་ཡིན་པར་ཟེར་བ། ད་ལེན་དགོས་ཡ་ག་རེ། ཉམས་ལེན་བྱེད་དགོས་བ་ག་རེ་བྱེད་པ་མ་བྱས་པ། ཕར་སྤོང་དགོས་ཡ་ག་རེ་ཡིན་པ་དང་མ་སྤོང་བ་བྱས། ཨ་ནི་གང་བྱུང་མི་བྱུང་བྱས་དེ་འགས། དབྱིག་གཉེན་སྟོང་པའི་ལབ་དུས་འབྲོམ་སྟོན་པ་ཟེར་ཡ་དེ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་ཡ་དེ་ད་བཀའ་གདམས་པའི་གི་བླ་མ་ཡོད་ན་མེད་ན་ཇོ་བོ་རྗེ་གི་དགེ་ཕྲུག་ཡོད་ན་མེད་ན་དེ་རོ། ཁོ་རང་གིས་ག་རེ་གསུངས་ཤག་ཟེར་ན། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ལབ་རོ། ཆོས་མང་པོ་ཅིག་གསུངས་ཤག་ཆོག་དེ་གྲུ་བཞི། ཨ་ནི་ལམ་ཕྱོགས་གཅིག་ཏུ་ཁྱེར་ཤེས་མཁན་དེ་ལ་ངའི་བླ་མ་ཇོ་བོ་རྗེ་ལབ་རེད། ད་གཞན་དག་དེ་ཚོ་གང་ག་ལམ་གཅིག་ཏུ་ཁྱེར་ཤེས་ཡོད་མ་རེད། གྲུ་གང་ག་དེ་ལ་གཅིག་ཁ་ཁ་རེད་ཤག་གཅིག་གཉིས་གཉིས་རེད་ཤག་གཅིག་སྟོང་ཉིད་རེད་ཤག་གཅིག་བྱང་ཆུབ་སེམས་རེད། འབྲེལ་བ་མི་འདུག་དེ་གཅིག་ན་གཅིག་ཆོ་མི་འདུག་ལབ་དུ་ཡོད་རོ། འོ་དེ་ཕྱོགས་གཅིག་ཏུ་ཁྱེར་ཤེས་པའི་གི་ངའི་བླ་མ་ཞེས་པའི་གི་དོན་དང་མཐུན་པས། ཁོ་རང་གི་དེ་གསུངས་ཤག་དེ་ཏག་ཏག་རེད་ད། སྐྱེས་བུ་ཆུང་ངུའི་གི་སྐབས་ནས་ད་སྐྱེས་བུ་ཆེ་འབྲིང་གསུམ་དུ་བཤད་ཡོད་ད། སྐྱེས་བུ་ཆུང་ངུའི་སྐབས་ནས་ག་རེ་བཤད་ཡོད་ཤེས་པས་ངན་སོང་གསུམ་གྱི་སྡུག་བསྔལ་ལ་སྙིང་ཐག་པ་ནས་འཇིགས་ཏེ་དེ་ལས་ཐར་འདོད་ཀྱི་བློ་ཉེས་བྱས་བཙོན་ར་ལས་སྐྱུག་ལོག་པ་ལྟ་བུའི་བསམ་པ་རྒྱུད་ལ་མ་སྐྱེས་པའི་གང་ཟག་ལ་སྐྱེས་བུ་འབྲིང་གི་སྐབས་ནས་བསྟན་པའི་གི་མཐོ་རིས་ལྷ་མིའི་ཕུན་ཚོགས་ཀྱི་གི་བདེ་བ་ཀུན་ལ་མངོན་འདོད་ཀྱི་སྲིད་པ་མེད་པའི་གི་སྲིད་པ་འཁོར་བའི་གི་ངོ་ཚོར་མཐའ་དག་མེ་འབར་བའི་གི་ཀློང་ལྟར་མཐོང་ནས་འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་སྐྱེ་བའི་གི་གོ་སྐབས་མེད་ཅེས། ད་དེའི་གི་ཡི་གེ་ཕབ་མཁན་ཅིག་འདུག་བ། སྤྲད་པའི་རྒྱག་མཁན་དེའི་གི་ཁྱོན་ནས་རེད་ཡོད་མ་རེད། ཡི་གེ་གཅིག་གཅིག་མི་འདུག་བ། ཨེ་འདྲ་དཔེ་རིང་པོ་དེ་འདྲ་བྲིས་འདུག་བ། ད་དེ་ཡི་གེ་བྲིས་མཁན་དེ་གཙང་མེད་པའི་གི་རྟགས་རེད། དངོས་གནས་བྱས་ན་གཅིག་གཅིག་པ་ཡིན་ན་བོད་པའི་གི་ཚིག་ལ་ག་བ་གཅིག་གཅིག་འགྲིག་རེད། ག་བ་ཕུལ་སི་ཊོབ་བརྒྱབ་ན་འགྲིག་རེད། ཁྱད་པར་ཅི་ཡོད། ཉུང་ཉུང་ཉུང་བྱས་པ་ཡིན་ན་ང་ཚོ་དཀའ་ལས་བྱུང་རོགས། ཨ་ནི་ཚིག་འགྲེལ་རྒྱབ་རྒྱབ་ཀློག་ཡག་ཡིན་ན་ཀློག་བདེ་བ་དང་གོ་བ་ཡིན་ན་ལེན་བདེ་བ་ཆགས་རོགས། འདི་ཁྱོན་ནས་མེད་ཆོག་གསར་ཁོ་རང་བྲིས་འདུག་ཀ་མི་ཊི་རྒྱག་མཁན་དེ་གི་ནོར་འཁྲུལ་བྱས་པ་རེད། ཁོ་རང་རྩོམ་གྱི་རྩར་མེད་པའི་གི་རྟགས་རེད། དེ་རིང་པོ་འདི་འདྲ་བྲིས་བཞག་ཡ། ད་དོན་དག་རྡོག་རྡོག་དེ་ནས་ག་ལབ་འདུག་ཟེར་ན། མང་པོ་ཅིག་དེ་ལ་བྱང་ཆུབ་སེམས་ཉམས་ལེན་བྱས་ན་འགྲིག་གི་རེད། སོ་སོ་ངན་སོང་ལས་ཐར་འདོད་ཀྱི་བློ་ཟེར་བ། ཐར་པ་ཐོབ་འདོད་ཀྱི་བློ་ཟེར་བ་དེ་དགོས་ཡ་ཁོ་རང་ཡོད་མ་རེད་ལབ་ཡོད་རེད། ཁ་ཤས་ཀྱིས། ད་དེ་ལབ་ཡོང་དུས་ཇོ་བོ་རྗེ་དང་དེ་ཚོ་རྗེ་རིན་པོ་མར་ལྟ་སྐྱོ་རོགས། སོ་སོ་ངན་སོང་ལས་ཐར་འདོད་ཀྱི་བློ་མེད་པ་ཡིན་ན་ཐར་པ་ག་འདྲ་ཅིག་ཐོབ་ཀྱི་ཡིན། དེ་སྐྱེས་བུ་ཆུང་ངུ་རེད་བ། སོ་སོ་ངན་སོང་ལས་ཐར་འདོད་ཀྱི་བློ་མེད་ན་ཐར་པ་ག་འདྲས་ཐོབ་ཀྱི་ཡིན། སྐྱེས་བུ་འབྲིང་བསམ་པ་ཁོ་རང་ཡོང་ཡ་ཡོད་མ་རེད། སྐྱེས་བུ་ཆུང་ངུ་གི་བསམ་པ་དེ་སོ་སོ་ངན་སོང་ལས་ཐར་པ་འདོད་པའི་བློ་དེ་དགོས་རེད། དེ་མེད་ན་སྐྱེས་བུ་འབྲིང་གི་བསམ་པ་སོ་སོ་ཐར་འདོད་ཀྱི་བློ་ག་འདྲས་སྐྱེ་གི་རེད། ཐར་པ་ཐོབ་པར་འདོད་པའི་བློ་དེ་ག་འདྲས་སྐྱེ་ཡ་ཁོ་རང་མེད་བ། ཨ་ནི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་བར་འདོད་པའི་གི་བློ་དེ་སྐྱེས་བུ་ཆེན་པོ་གི་བསམ་པ་རེད་བ། སྐྱེས་བུ་ཆེན་པོ་གི་བསམ་པ་རེད་བ། དེ་སྐྱེ་བ་ལ་རང་ཉིད་འཁོར་བ་ལས་ཐར་འདོད་ཀྱི་བློ་མ་སྐྱེས་ན་སེམས་ཅན་ཐམས་ཅད་ཟེར་བ་གང་ཡོང་ཡ་ཡོད་རེད། སོ་སོ་འཁོར་བ་ལས་ཐར་འདོད་དང་པོ་མ་ཐར་པ་ལ་ཨ་ནི་ང་ཚོ་བོད་པའི་སྐད་ལ་འདི་འདྲ་བྱས་པ། རང་གི་མགོ་དེ་ལག་པས་གི་མར་བཀབ་གཏོང་མ་ཐུབ་ན་གཞན་གྱི་མགོ་ཁ་བཏགས་གཡོག་ཡིན་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་ཟེར་ཡ་ཅོ། འོ་དེ་རེད། སོ་སོ་ཐར་པ་ཐོབ་འདོད་ཀྱི་བསམ་པ་མེད་པ་ཡིན་ན་གཞན་སེམས་ཅན་ཐམས་ཅད་ཐར་པ་ཐོབ་པར་འདོད་ཀྱི་ཡིན་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། མདོར་ན། བྱང་ཆུབ་སེམས་ཉམས་ལེན་བྱེད་པ་ལ་སྐྱེས་བུ་འབྲིང་གི་བློ་དེ་ཉམས་ལེན་བྱེད་དགོས་རེད། སྐྱེས་བུ་ཆུང་ངུའི་བློ་དེ་ཡང་ཉམས་ལེན་བྱེད་དགོས་རེད། འགལ་མེད་རྟོགས་ཚུལ་དེ་རེད་ད། ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་སུ། ད་སྔགས་པ་ཡིན་ཟེར། ཐེག་ཆེན་ཡིན་ཟེར། སྔགས་ཉམས་ལེན་ཡིན་ཟེར། ད་མི། སྐྱེས་བུ་ཆུང་ངུ་གི་བསམ་པ་དེ་ཚོ་ཁྱོན་ནས་བྱུང་གི་མ་རེད། སྐྱེས་བུ་འབྲིང་གི་བསམ་པ་ཁྱོན་ནས་བྱུང་གི་མ་རེད། ཆོས་ཁོ་རང་ཡོད་མ་རེད་ལབ་དུས་ས་ར་ཁོ་རང་ཚོ་གི་དེ་མ་རེད་ཟེར་རོ། སྔགས་ཉམས་ལེན་བྱེད་པ་ལ་མདོ་ཉམས་ལེན་བྱེད་དགོས་རེད། བྱང་ཆུབ་སེམས་ཉམས་ལེན་བྱེད་དགོས་རེད། ཐེག་པ་ཆེན་པོ་ཉམས་ལེན་བྱེད་པ་ད་ནི་སྐྱེས་བུ་ཆེན་པོ་གི་བསམ་པ་དེ་ཐེག་པ་ཆེན་པོ་གི་བློ་དེ་ཉམས་ལེན་བྱེད་པ་ལ་སྐྱེས་བུ་འབྲིང་ཉམས་ལེན་བྱེད་དགོས་རེད། སྐྱེས་བུ་འབྲིང་ཉམས་ལེན་བྱེད་པ་ལ་སྐྱེས་བུ་ཆུང་ངུ་ཉམས་ལེན་བྱེད་དགོས་རེད། དེ་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་ཡ་དེ་རེད་དོ། འགལ་མེད་རྟོགས་ཚུལ་དེ་རེད་ད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། སྡོམ་དེ་ལ་བརྒྱབ་རེད་ད། ཀོན་ཀླུ་ཤན་འདྲ་བོ་དེ་རེད་ད། ཀོན་ཀླུ་ཤན་འདྲ་བོ་དེ་རེད། ག་ལབ་འདུག་ཟེར་ན། སྐྱེས་བུ་ཆུང་ངུ་གི་སྐབས་ནས། སྐྱེས་བུ་ཆུང་ངུའི་སྐབས་ནས་ག་རེ་ཟེར་ན། རང་ཉིད་ངན་སོང་ལས་ཐར་བར་འདོད་པའི་བློ་དེ་རེད། ཡིད་པས་ཁོ་རང་ཤེས་འདུག་ངན་སོང་གསུམ་གྱི་སྡུག་བསྔལ་ལ། ངན་སོང་གསུམ་གྱི་སྡུག་བསྔལ་ལ་སྐྲག་ཡོད་རེད། སྙིང་ཐག་པ་ནས་ལབ་འོང་དུས། ད་དཔེ། སོ་སོ་གི་སེམས་གཏིང་ནས་ལབ་པ་རེད། སེམས་གཏིང་ནས་སྙིང་ཐག་པ་ཟེར་བ། སྙིང་ཐག་པ་ཟེར་བ་དེ་སེམས་གཏིང་ནས་ཟེར་བ་དེ་གོ་དོན་གཅིག་པ་རེད། འཇིགས་ཏེ་ད་ངན་སོང་གསུམ་གྱི་སྡུག་བསྔལ་ལ་ཞེ་པོ་སྐྲག་ཡོད་རེད། དམྱལ་བ་ལ་སྐྲག་ཡོད་རེད། ཡི་དྭགས་ལ་སྐྲག་དམྱལ་བ་ལ་དཔེ་ཞེ་པོ་དཀའ་ངལ་འདུག་ཡི་དྭགས་ལ་ཁ་ལག་ཟ་ཡ་རག་མི་འདུག་ཟེར། ཨ་ནི་དེ་འདྲའི་ཅིག་དུད་འགྲོ་ལ་གླེན་ལྐུགས་གང་ཡང་མི་ཤེས་པའི་གི་སྡུག་བསྔལ་འདུག་ཟེར་ནས་ཁོ་སྐྲག་ཡོད་རེད། ཐར་འདོད་ཀྱི་བློ། ཐར་འདོད་ཀྱི་ཐར་པ་དེ་ནས་ལས་ཐར་པར་འདོད་པའི་གི་བློ། ཐར་འདོད་ཟེར་བ་དེ་ཐར་པའི་སྐད་ཆ་དེ་བཤད་ཡོད་མ་རེད། ངན་སོང་ལས་ཐར་ན་ཐར་པ་ཐོབ་མ་རེད། མི་ལུས་ཐོབ་དེ་ང་ཚོ་ངན་སོང་ལ་ཐར་ཡོད་རེད། ང་ཚོ་ངན་སོང་ལ་ཐར་ཚར་ཡོད་རེད་བ། ཡིན་ན་ཐར་པ་ཐོབ་ཡོད། ཉེས་ཅན་བཙོན་ར་ལ། མི་ནག་ཅན་ཞེ་པོ་ཅིག་བཙོན་ཁང་ནང་ལ་བཅུག་བཞག་པ་ཡིན་ན་རེད་བ། ད་ཅིག་ཇེལ་ནང་བཙོན་ཁང་ནང་ལ་ཡོད་པ་ཡིན་ན། ད་ཁོ་དཔེ་ཅིག་བྲོས་ས་རག་ན་ཞེ་པོ་བྲོས་འགྲོ་རོགས་ཡ། གཞན་པ་ཁོ་རང་ལོག་སྐྱུག་ལོག་ལབ་དུས་སྐྱུག་པ་སྐྱུག་འདུག་ལབ་དུས་ཁོ་མོ་ཊ་ནང་ལ་སོང་དུས་སྐྱུག་པ་སྐྱུག་འདུག་ཨ་ནི་ང་ཚོ་གཞན་པ་ལོག་སྐྱུག་པ་སྐྱུག་འདུག་ལབ་དུས་ཞེ་སྨད་ལངས་འདུག་ཟེར། འོ་དེ་རེད། སྐྱུག་ཟེར་བ་དེ་ཡི་གེ་དེ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ག་ས་སྐྱུགས་ཟེར་སྐྱུག་པ་སྐྱུག་འདུག་ཟེར་བ་དེ་ཡི་གེ་དེ་རེད། སྐྱུག་ལོག་པ་ཟེར་བ་གཞན་པ་ལོག་པ་ལྟ་བུའི་བསམ་པ་རྒྱུད་ལ་མ་སྐྱེས་པས་ཟེར། ད་དེ་ག་རེ་ཟེར་ན་ངན་སོང་ལས་ཀྱི་ཐར་འདོད་ཀྱི་བསམ་པ་དེ་མ་སྐྱེས་ན་ཟེར་ལབ་པ་ད། སྐྱེས་བུ་འབྲིང་གི་བསམ་པ་ཡོང་མ་རེད་ཟེར། ད་དེ་ནས་མ་ལབ་པ་ད། གང་ཟག་ལ་ཟེར། སྐྱེས་བུ་འབྲིང་གི་སྐབས་ནས་བསྟན་པའི་མཐོ་རིས་ལྷ་མིའི་ཕུན་ཚོགས་ཀྱི་བདེ་བ་ཟེར་བ། ཀུན་ལ་མངོན་འདོད་ཀྱི་སྲེད་པ་མེད་པས་ཟེར་བ། སྲིད་པ་འཁོར་བའི་ངོ་མཚར་མཐའ་དག་མེ་འབར་བའི་གི་ཀློང་ལྟར་མཐོང་ནས་འཁོར་བ་ལས་ངེས་པར་འཇུག་འདོད། ད་དེ་གི་བསམ་པ་དེ་མེད་པ་ཡིན་ན་སྐྱེས་བུ་འབྲིང་གི་སྐབས་སུ་ཐར་འདོད་ཀྱི་བློ་དེ་ཡོང་གི་མ་རེད། ད་དེ་སྐྱེས་བུ་འབྲིང་གི་བསམ་པ་དེ་རེད་ཀྱང་། ད་དེ་འདྲ་ཅིག་ལབ་བསྡད་འདུག་དེ་འདྲ་མ་ཚིག་འགྲེལ་འདྲ་བོ་ཞིག་བྱས་པ་ཡིན་ན། བསྟན་པའི་མཐོ་རིས་ཟེར་བ་དེ་ད་ང་ཚོ་ཡང་ཅིག་སྐྱེ་བ་བཟང་པོ་འདྲ་བོ་ཅིག་རེད་བ། མཐོ་རིས་ཟེར་ལབ་འོང་དུས་ལྷ་དང་མིའི་གི་ལུས་རྟེན་དེ་ཚོ་ལབ་ཡོད་རེད། མཐོ་རིས་ཕུན་ཚོགས་ཀྱི་བདེ་བ། ཕུན་ཚོགས་ཀྱི་བདེ་བ་ག་ཡོད་རེད་ཟེར་ན། ང་ཚོ་མི་ལ་བདེ་བ་ག་རེ་ཡོད་ན་དེ་ཕུན་ཚོགས་ཀྱི་བདེ་བ་རེད། མཐོ་རིས་ཕུན་ཚོགས་ཀྱི་བདེ་བ་རེད། ང་ཚོ་ལ་ད་ལྟ་བདེ་སྐྱིད་ག་རེ་འདུག་ན་དེ་རེད། ཀུན་ལ་མངོན་འདོད་ཀྱི། མངོན་འདོད་ཟེར་ལབ་འོང་དུས་སོ་སོ་ལ་ད་དེ། ཌི་ཛ་ཡར་ཟེར་ཡ་ནི་ཨ་ཊེ་ཆ་འདྲ་བོ་རེད། ད་མངོན་འདོད་དེ་ཐོབ་འདོད། སྲེད་པ་ཟེར་བ་ཨ་ཊེ་ཆ་མེན་ཊི་ཟེར་ཡ་དེ་རེད། དེ་སྲེད་པ་དེ་མེད་པས་ཟེར་བ། ད་ཀྱི་ཐར་པ་ཐོབ་འདོད་ཀྱི་བསམ་པ་དེ་ཡོང་གི་མ་རེད་ཟེར་བ། མེད་གི་ངན་སོང་ལས་ཐར་འདོད་ཀྱི་བསམ་པ་དེ་མེད་པ་ཡིན་ན་ཐར་པ་ཐོབ་འདོད་ཀྱི་བསམ་པ་དེ་ཡོང་མ་རེད། སྲིད་པ་ཟེར་བ་དེ་སམ་ས་ར་ཟེར་འཁོར་བ་ཟེར་བ་དེ་རེད། འཁོར་བའི་གི་ངོ་མཚར་མཐའ་དག་མེ་འབར་བས། ད་འཁོར་བ་ཟེར་བ་དེ་རྣམ་པ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། མེ་འབར་བ་ལྟ་བུ། དེའི་ནང་ལ་ཅིག་ཟག་སོང་བ་ཡིན་ན་ད་ང་ཚོ་དུས་ནམ་ཡང་ཡར་ཐོན་མ་ཐུབ་པ། འཁོར་བའི་གི་མེ་དོང་ནང་ལ་ཟག་ན་ཡར་ཐར་ཡག་ཁྱོན་ནས་མེད་བསམ་པའི་གི་བསམ་པ་དེ་དགོས་རེད། དེ་མེད་ན་ཡོང་ཡ་ཡོད་མ་རེད་སོ། ཀློང་ལྟར་མཐོང་ནས་དང་པོ་དེ་མཐོང་དགོས་རེད། འཁོར་བ་ལས་ངེས་པར་འབྱུང་འདོད་ཀྱི། ད་འཁོར་བ་ལས་ངེས་པར་འབྱུང་ཟེར་དུས་འཁོར་བ་ལ་སྐྱོ་ཤས་སྐྱེ་དགོས་རེད་ལོ། རེད་བ། འཁོར་བ་ལ་ད་ང་ཚོ་དགའ་བོ་མེད་པ་ཆགས་དགོས། འཁོར་བ་ལ་སྐྱོ་ཤས་ཟེར་ལབ་འོང་དུས་རི་ནའུན་སི་ལབ་རེད། ད་འཁོར་བ་ལ་ང་ཚོ་དཔེ་ད་སྐྱོ་ཐག་ཆོད་ཀྱི་ད་ཆོ་མི་འདུག་བསམ་བསམ་དེ་གིབ་ཨབ་བྱེད་དགོས། ད་འཁོར་བ་ལ་ཁྱོན་ནས་ཡང་བསྐྱར་སྐྱེ་བ་ལེན་ཡ་མི་འདུག་ཟེར། སྐྱོ་མ་མ་ཡིན་པ་སྐྱེ་བའི་གི་གོ་སྐབས་མེད་ཀྱི། ད་ལྟ་ཡོད་མ་རེད། ངན་སོང་ལས་ཐར་འདོད་ཀྱི་བསམ་པ་དེ་མེད་པ་ཡིན་ན་འཁོར་བ་ལས་ཀྱི་བྲལ་འདོད་ཀྱི་བསམ་པ་དེ་གོ་སྐབས་ཡོད་མ་རེད། ནོ་ཅན་སི་ཟེར་བ་ཁྱོད་རང་ཡོད་མ་རེད་ཟེར་བ། འཁོར་བ་ལས་ཡིད་འབྱུང་། འཁོར་བ་ལས་ཡིད་འབྱུང་བས་ཟེར། འཁོར་བ་ལས་ངེས་འབྱུང་ལབ་པ་ད་རི་ནའུན་སི། འཁོར་བ་ལས་ཡིད་འབྱུང་བའི་མྱོང་བ་ཅུང་ཟད་ཀྱང་། ཅུང་ཟད་ཀྱང་མེད་པར་ཟེར་བ། འཁོར་བ་ལ་ད་ངེས་འབྱུང་འདྲ་བོ་ཞིག་ཡོད་ན་རི་ནའུན་སི་དེ་འདྲ་མེད་པ་ཡིན་ན། སེམས་ཅན་གཞན་ལ་དམིགས་པའི་ད་ཡང་སྐྱེས་བུ་འབྲིང་གི་བསམ་པ་དེ་མེད་ན་ཆེན་པོའི་བསམ་པ་དེ་ཡོང་ཡ་ཡོད་མ་རེད་ལབ་པ་རེད་བ། སོ་སོ་འཁོར་བ་ལ་ཡང་ཐར་འདོད་ཀྱི་བློ་མེད་པ་ཡིན་ན། སེམས་ཅན་གཞན་ལ་དམིགས་པའི་ཟེར་བ། བཅོས་མིན་གྱི་ཟེར་ལབ་འོང་དུས་བཅོས་མ་མ་ཡིན་པ་ཟེར་ལབ་འོང་དུས་ད། དེ་ལབ་འདུག་ད་དེ་འདྲ་གྱི་བཅོས་མ་མ་ཡིན་པ་ཟེར་ལབ་འོང་དུས། ག་རེ་ལབ་འདུག་ད་ནེ་ཅུ་ར་ལི་ཟེར་ཡ་དེ་ལབ་མི་འདུག་སི་པོན་ཊེ་ནི་ཡས་ལི་ལབ་རེད། རི་ནའུན་སི་སི་པོན་ཊེ་ནི་ཡས་ལི་ལབ་རེད། འོ་འདི་ལབ་རེད། ཁོ་རང་བཞིན་ལྷན་སྐྱེས་ཀྱི་ཡོང་དེ་ཡ་དེ་འདྲ་གྱི། ཨ་ནི། ག་རེ་དང་འཁོར་བ་ལ་ཡིད་འབྱུང་བའི་གི་སྐྱོ་བ་ཅུང་ཟད་ཀྱང་མེད་པའི། དམིགས་པའི་གི་སྙིང་རྗེ་ཆེན་པོ་མཚན་ཉིད་ཚང་བ། སྐྱེ་ག་ལ་སྲིད། ད་སྐྱེ་གི་མ་རེད་ཟེར་བ། སོ་སོ་འཁོར་བ་ལས་ཐར་འདོད་མེད་པ་ཡིན་ན་གཞན་ལ་སྙིང་རྗེ་སྐྱེ་བའི་གི་གཞན་སངས་རྒྱས་ས་ལ་འགོད་དགོས་འདུག་བསམ་པའི་གི་བསམ་བློ་དེ་ཡོང་མ་རེད། སྙིང་རྗེ་ཆེན་པོ་རྒྱུད་ལ་མ་སྐྱེས་པར་བསམ་པ་བྱང་ཆུབ་སེམས་བསྐྱེད་རེད་བ། སྙིང་རྗེ་ཆེན་པོ་རང་རྒྱུད་ལ་མེད་ན་བྱང་ཆུབ་སེམས་ཟེར་བ་དེ་ཡོང་ཡ་ཡོད་མ་རེད་ཟེར་བ། སྤྱོད་པ་ཆོས་དྲུག་ལབ་འོང་དུས་སྤྱོད་པ་ཟེར་བ་དེ། བསམ་པ་དེ་བྱང་ཆུབ་སེམས། སྤྱོད་པ་དེ་ཆོས་དྲུག་ལབ་རེད། ད་གིན་ང་ཚོ། སྤྱོད་པ་ཟེར་བ་དེ་ཆོས་དྲུག་ལ་སྦྱར་རེད། ཆོས་དྲུག་ཟེར་བ་དེ་སྦྱིན་པ་གཏོང་བ། ཚུལ་ཁྲིམས་བསྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམ་པ། བསམ་གཏན་ཉམས་སུ་ལེན་པ། ཨ་ནི་ཤེས་རབ་སྒོམ་པ་དེ་འདྲ་ལབ་དགོས་རེད་བ། ད་འདི་ག་རེ་ཟེར་ན། སློབ་པའི་གི་བྱང་ཆུབ་སེམས་དཔའ་དེ་ནི། གཅིག་པ་ཆོས་དྲུག་སློབ་པའི་གི་ད་དེ་སློབ་མཁན་ཅིག་ཡོད་མ་རེད་ཟེར། བྱང་ཆུབ་སེམས་དཔའ་དེ་ད་དེ་འདྲ་ཡོང་ཡ་ཡོད་མ་རེད་ཟེར། འཁོར་བ་ལས་ཐར་འདོད་ཀྱི་མ་རེད། ངན་སོང་ལས་ཐར་འདོད་ཀྱི་བློ་མེད་ན་ཐར་པ་ཐོབ་འདོད་ཀྱི་བློ་སྐྱེ་གི་མ་རེད། རང་ཐར་པ་ཐོབ་འདོད་ཀྱི་བློ་སྐྱེ་གི་མ་རེད། རང་ཐར་པ་ཐོབ་འདོད་ཀྱི་བློ་མེད་ན་གཞན། ཨ་ནི་གཞན་ལ་སྙིང་རྗེ་བའི་གི་བསམ་པ་ཟེར་བ་དེ་གཞན་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་དགོས་འདུག་བསམ་པའི་གི་བསམ་བློ་དེ་ཡོང་མ་རེད། དེ་ནམ་མཁའི་མེ་ཏོག་དེ་གཅིག་པ་རེད། ནམ་མཁའི་ནང་ལ་མེ་ཏོག་ཡོད་མ་རེད་བ། ནམ་མཁའི་མེ་ཏོག་དང་ཆོས་མཚུངས་པས་ན། དངོས་བསྟན་དེ་ཉིད། དེ་བྱས་ཨ་ནི་མཚུངས་པ་ན་ཟེར་བ། དངོས་བསྟན་དེ་ཉིད་ངན་འགྲོ་ལས་ཐར་པའི་གི་ད་དངོས་སུ་ག་རེ་བཤད་ཡོད་རེད་ཟེར་ན་རེད་བ། ཌའི་རེག་ལི་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་དངོས་བསྟན་རང་ཉིད་ཟེར་བ། དངོས་བསྟན་རང་ཉིད་སོ་སོ་རང་ཉིད་ངན་འགྲོ་ལས་ཐར་པའི་གི་ཐབས་ཀྱི་ཆོས་འཁོར། དེ་ལྟ་སྐྱེས་བུ་ཆུང་ངུ་རེད། དངོས་སུ་ག་རེ་བསྟན་ཡོད་རེད་ཟེར་ན། ལྟ་བུ་དང་ཟེར་བ། རང་དོན་དོར་ནས་གཞན་ཕན་ལྷུར་ལེན་པའི་གི་སྐོར་རྣམས། ཚིག་ལ་འགལ་བ་ལྟར་སོམ་ཉིར་གྱུར་པ་རྣམས་ཀྱང་དོན་གྱི་ཆ་ལ། རྒྱུ་འབྲས་ད་ག་རེ་ཟེར་ན་ཨེ་འདྲ་རེད་དོ། སྐྱེས་བུ་འབྲིང་དང་ཆུང་ངུའི་སྐབས་སུ་སོ་སོ་ངན་སོང་ལ་ཐར་དགོས་རེད། སོ་སོ་ཐར་པ་ཐོབ་དགོས་རེད་ཟེར་ལབ་ཡོད་རེད། དེ་ལབ་ཡོང་དུས་སྐྱེས་བུ་ཆེན་པོའི་སྐབས་སུ་ག་རེ་ལབ་ཡོད་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ལས་ཀ་བྱེད་དགོས་རེད་ལ་ད་འགལ་བ་རེད་བ། དང་པོ་ནི་སོ་སོའི་ཆེད་དུ་བྱེད་ལ། གཉིས་པ་ནི་གཞན་གྱི་ཆེད་དུ་བྱེད་ལ། ད་ཕྱོགས་གར་འདུག་ཟེར་ཡ་ཡོད་རེད། དེ་འགལ་བ་མ་རེད་ཟེར་རོ། དེ་འགལ་བ་མཐོང་གི་རེད། དེ་འགལ་བ་མ་རེད་ཟེར། ག་རེ་དགོས་རེད་ཟེར་ན། དང་པོ་སོ་སོ་ངན་སོང་ལས་ཐར་འདོད་བློ་མེད་ན། ཨ་ནི་སོ་སོ་ཐར་པ་ཐོབ་འདོད་བློ་སྐྱེ་གི་མ་རེད་ཟེར། སོ་སོ་ཐར་པ་ཐོབ་འདོད་ཀྱི་བློ་མ་སྐྱེས་ན་གཞན་སེམས་ཅན་ཐམས་ཅད་ཐར་པ་སངས་རྒྱས་ཀྱི་ས་ལ་འགོད་ཀྱི་འདུག་བསམ་པ་དེ་བསམ་པ་དེ་ཡོང་གི་མ་རེད་ཟེར། དེ་རིམ་པས་བྱས་ནས་ཆ་ཚང་ཉམས་སུ་ལེན་དགོས་རེད་ཟེར་རོ། འགལ་བ་སྐྱེ་ཡོད་མ་རེད་ཟེར། གཅིག་བྱས་ན་གཅིག་བྱེད་ཡ་མེད་ཆོག་མ་རེད། སྐྱེས་བུ་ཆེན་པོའི་ལམ་དེ་ཉམས་ལེན་བྱས་ན་སྔོན་མ་གཉིས་དེ་སྔོན་ལ་འགྲོ་དགོས་དགོས་ཡིན་རེད་ཟེར་རོ། དེ་དགོས་རེད་བ། ད་དེ་ཡོང་ཡ་ཁོ་རང་ཡོད་མ་རེད། འོ་འགལ་བ་མེད་པར་དེ་གྲོགས་ད། སོམ་ཉི་ཟེར་ཐེ་ཚོམ་ལབ་པ་དེའི་ཚིག་དེ་ལ། ཐེ་ཚོམ་ལབ་པ་དེ། ཌའུ་ཊི་ཟེར་ཡ་དེ་ཡོད། གྱུར་པ་རྣམས་དོན་གྱི་ཆ་ལ། རྒྱུ་འབྲས་སམ། རྒྱུ་དང་འབྲས་བུ་ཟེར་དུས་རྒྱུ་སྔོན་ལ་སྐྱེ། དེ་ནས་འབྲས་བུ་ཡོང་དགོས་ར། རྒྱུ་དེ་ངན་སོང་ལས་ཐར་འདོད་བློ་དེ་སྐྱེ། དེ་ནས་ཐར་པ་ཐོབ་འདོད་བློ་དེ་སྐྱེ། དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་འདོད་ཀྱི་བློ་དེ་སྐྱེ་རོ། གཙོ་བོ་དང་ཡན་ལག་གི་ཚུལ་གྱིས། ད་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ལ་སྒོམ་ཡ་དང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་དེ་སྒོམ་ཡ་རེད། ཡན་ལག་ཟེར་ལབ་འོང་དུས། ད་འདིའི་གི་ག་རེ་ཟེར་ན་པཱར་ཊི་འདྲ་བོ་ཆ་ཤས་འདྲ་བོ་འདྲ་ཅིག་རེད་ཟེར་ཏེ་སྐྱེས་བུ་འབྲིང་དང་ཆུང་ངུ། གང་ཟག་གཅིག་འཚང་རྒྱ་བའི་གི་ཆ་རྐྱེན་དུ་གྱུར་པའི། ད་དེ་ཀོན་ཌི་ཤན་འདྲ་བོ་ཅིག་རེད་ཟེར་བ། ཆ་རྐྱེན་འདྲ་བོ་ཡང་ན་ཁོར་རྒྱུ་འདྲ་བོ་རེད་ཟེར་བ། གཟུགས་རབ་ཐམས་ཅད་གཅིག་གྲོགས་གཅིག་སུ་འགྲོ་བ། གཅིག་ཕན་གཅིག་ཐོགས་རེད་ཟེར་བ། གཅིག་རོགས་པ་གཅིག་བྱེད་ཀྱི་རེད་ཟེར་བ། གང་ག་ཉམས་ལེན་བྱེད་པ་ཡིན་ན། གཅིག་གྲོགས་གཅིག་སུ་འགྲོ་བ་ཞིག་དགོས་པས་བསྟན་པ་ཐམས་ཅད་ངལ་མེད་དུ་རྟོགས་པའི་ཆེ་བ་ཟེར། ད་ས་བཅད་དེ་ཚར་རེད། འོ་ཡ་ད། དེ་རིང་དེའི་མཚམས་ལ་བཞག་རྒྱུ་གྱིས། ཨ་ནི་ཁྱོད་ཚོ་དམིགས་བསལ་གྱི་དྲི་བ་ཡོད་ན་གཏོང་རོགས་གྱིས། དམིགས་བསལ་གྱི་དྲི་བ་ཡོད་ན་སྐར་མ་40་བར་དུ་ལ་དེ་དུས་ཚོད་སྟོང་པ་བཞག་དགོས་ཐལ། དྲི་བ་ཅིག་གཏོང་བ་ཡིན་ན་སོ་སོ་གི་མི་གང་གི་གི་དྲི་བ་གཅིག་གཏོང་དགོས་ཡ། སོ་སོ་དྲི་བ་དོགས་པ་ག་རེ་ཡོད་ན། གཞུང་གི་དོན་དག་ཡིན་ན་འགྲིག་རེད། ཚིག་ཡིན་ན་འགྲིག་རེད། ག་ཡིན་ན་འགྲིག་རེད་ད། ཁོ་ཚོ་དྲི་བ་ག་རེ་གཏོང་ན་འགྲིག་ཡོད་རེད། མི་གང་གི་དྲི་བ་གཅིག་གཏོང་དགོས་ཡ་ཡོད་མ་རེད། ང་ལ་དོགས་པ་ཡོད་ན་ཁོ་ཚོ་ལ་དོགས་པ་ཡོད་མ་རེད། དྲན་དགོས་ཡ་ཁོ་རང་ཡོད་མ་རེད། མི་གང་ག་དྲི་བ་གཅིག་གྱུར་ཆགས་ཡ་ཡོད་མ་རེད། སོ་སོ་དྲི་བ་ག་རེ་གཏོང་ན་འགྲིག། ཨོ་དགེ་བཤེས་ལགས། ད་འདི་ད་ལྟ་ང་ཚོ་ག་རེ་ཐམས་ཅད་ངལ་མེད་དུ་རྟོགས་པའི་ཆེ་བ་ལ་ང་མཚམས་བཞག་ཡིན་པ། འོ་འདི་ས་བཅད་དང་པོ་འདི་འགྲེལ་བཤད་རེད། ས་བཅད་དང་པོ་བསྟན་པ་ཐམས་ཅད་ངལ་མེད་རྟོགས་པ་དང་། འོ་འདི་ཡི་འགྲེལ་བཤད། ངལ་མེད་དུ་རྟོགས་པའི་ཆེ་བ་དེའི་ཐོག་ལ། ད་འདི་གཞན་གཅིག་འདུག་དེ་ལྟར་གྱུར་པའི་ལ་ད་འདི་ས་བཅད་གཉིས་པ་འདི་རེད། གསུང་རབ་མ་ལུས་ཐམས་པར་བྱ། ལགས་སོ་ལགས་སོ། ཨོ་ཁེ། གོ་ཚོད་འདུག་ཆེ། དགེ་བཤེས་ལགས། འདི་ད་གིན་སྔོན་ལ་འདི་ཞིག་འདུག་ཨ། སླར་ཡང་དུས་ཀྱི་བསྐལ་པས་མ་རྟོགས་པ་དང་ལོག་པར་རྟོགས་པའི་ལབ་ཞིག་འདུག་ཨ། འོ་འདི་རྟོགས་རྟོགས་གཉིས་ཆ་ལོགས་ཀ་རེད་ག་འདྲ་རེད། ཨོ་རེད། ད་འདི་རེད་བ། དང་པོ་དེ་ལ་ཁ་ཤས་དུས་ཚོད་དཔེ་ཐག་རིང་པོ་ཞེ་པོ་ཕྱིན་པ་ཅིག་རེད་བ། ད་ང་ཚོའི་བར་ལ་དུས་ཚོད་དཔེ་ལོང་ཊའིམ་འགོར་བ། ད་ག་རེ་ཟེར་ན། ཤཱཀྱ་ཐུབ་པ་དང་ང་ཚོའི་བར་ལ་ཞེ་པོ་ཅིག་བར་ཐག་ཡོད་ར། བི་ཊི་ཝིན་དཔེ་དུས་ཚོད་རིང་པོ་ཡོད་ར། དེ་ཡོད་དུས་ཁ་ཤས་ཀྱིས་མ་རྟོགས་པ་ཟེར་ལབ་དུས། Don't understand, don't realize. ཧ་གོ་ཐུབ་མ་རེད། དུས་ཚོད་རིང་དྲགས་ན་ཧ་གོ་ཐུབ་ཡོད་མ་རེད། མ་རྟོགས་པ་ཟེར་ལབ་རོ། ལོག་པར་རྟོགས་པ་ཟེར་ལབ་འོང་དུས། ད་ཁོ་རང་ཨོ་པོ་ཛིཊ་འདྲ་བོ་ཡིན་པ་ལ་མ་ཡིན་པ་རེད། མ་ཡིན་པ་ལ་ཡིན་པ་རེད་ལབ་བསྡད་ཀྱི་ཡོད། ད་གོ་མྱོང་མི་མྱོང་ལབ་བསྡད་ཀྱི། ལོག་པར་རྟོག་པ་ཟེར་བ་དེ། Misunderstand ལ་རེད། Misunderstand. ཡིན་ནའི་རྟོག་པ་ལབ་ཡ་ཅིག་ནམ་རྒྱུན་འོ་དེ་རྟོག་པ་ད་ག་རང་རེད་ཨ་རེད། ཤེས་པ། རྟོག་པ་ཟེར་བ་ང་ཚོ་ནམ་རྒྱུན་གྱི་རྟོག་པ་ཟེར་བ་མིང་ཚིག་ཅིག་གླེང་འདུག་རྟོག་པ་སྐུ་གསུམ་ཟེར་བ་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་མ་གཏོགས་ས་ཡོད་མ་རེད། ས་ལབ་ས་ན་ཝརབ་སླེབས་འོང་རེད། ས་མ་ཡིན་པ་ཀྱི་ག་མཚམས་ཐོབ་པ་བཞག་ད་ན་ནོན་སླེབས་རེད། རྟོག་པ་ཟེར་བ་དེ་སླེབས་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ལབ་སོང་བ་ཡིན་ན་ད་དེ་འདི་སླེབས་ཡོད་རེད། འདི་ཝརབ་འདྲ་བོ་སླེབས་ཡོང་རེད། ཨ་ལེ། འདི་རྟོགས་ཟེར་བ་དེ་ཧ་གོ་བའི་གི་དོན་དག་རེད། ཨ་ལེ། ཡང་། ཙོང་ཁ་པ་གི་ཁྱད་ཆོས། རྗེ་ཙོང་ཁ་པ་གི་ཁྱད་ཆོས་ཤིག་ཡོད་ས་རེད་པས་དེ། འདི་ག་རེ་ཁྱད་ཡོད་ཟེར་ན། རྗེ་ཙོང་ཁ་པའི་གི་བརྩམས་པའི་ལམ་རིམ་ལ་ཁྱད་ཆོས་བཞི་ཡོད་རེད། ལམ་རིམ་དེ་ལ་ཁྱད་ཆོས་བཞི་ཡོད་རེད། ག་རེ་ཟེར་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཁྱད་ཆོས། གཟུགས་རང་མ་ལུས་གདམས་ངག་ཏུ་འཆར་བའི་གི་ཁྱད་ཆོས། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཁྱད་ཆོས། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཁྱད་ཆོས། དཔེ་ཆ་དེ་ལ་ཁྱད་ཆོས་བཞི་ཡོད། ཨ་ནི་ད་ལྟ་འདི་བསྐལ་པས་མ་རྟོགས་པ་དང་ལོག་པར་རྟོག་པ་འདི་ད་ཤིང་རྟ་ཆེན་པོ་གཉིས་པ་རྗེ་ཙོང་ཁ་པ་གིས་ད་འདི་གསལ་པོ་བཟོས་རེད་ལབ་དགོས་རེད་བ། ཨོ་དེ་རེད། ཙོང་ཁ་པ་ཁོ་རང་ཤིང་རྟའི་བཟོ་འབྱེད་དེ་མ་རེད་དེ། ཤིང་རྟའི་བཟོ་འབྱེད་གཉིས་པ་ལྟ་བུ་བྱས་ནས་ཨ་ནི་གསལ་པོ་ཞེ་པོ་ཅིག་བཟོས་ཡོད་རེད། ཨ་ལེ་དེ་ས་རིང་པོ་སེལ་ལ་སེལ་ལ་དེ་སེལ་པོ་ལ་གི་སེལ་གཅིག་པ་རེད། སེལ་ཟེར་བ་དེ་ལོག་རྟོག་སེལ་ཟེར་ལབ་འདུག་ང་ཚོ་དེ་རེད། གཟར་བའོ་ཟ་ལ་གཟར་ཟེར་བ་དེ་འདས་མ་འོངས་ས་འགྲེང་བུ་སེ་ལ་སེལ་ཟེར་དུས་དེ་ད་ལྟ་བ་ཡིན་གྱི་རེད། ཕལ་ཆེར་བའོ་ཟ་ལ་གཟར་ལབ། ང་ཚོ་ཅིག་ཨེ་འདྲས་ཅིག་ཕར་གསལ་པོ་བཟོ་ཞིག་དེ་ཕར་ནག་པོ་དེ་ཕར་མེད་པ་བཟོ་ཞིག་ལབ་ཡ་འདུག་འདི་འདྲའི་འདྲ་བོ་རེད། ང་ཚོ་མ་རིག་པའི་དབང་གིས་གང་ག་བཀབ་ཏུ་ཡོད། འདི་འདྲ་ཅིག་མཐོང་ཡོད་མ་རེད། རོ། ཨ་ནི་དེ་ཕར་མེད་པ་བྱེད་ཤོག་ལ། ཨ་ལེ་ལགས་སོ། ཨོ་སེལ་ཟེར་བ་དེ། ད་ལོག་རྟོག་གོང་དེ་ནས་ནི་མ་རྟོགས་པ་ལོག་པར་རྟོག་པ་གཉིས་དེ་ཕར་གཟར་ཤོག་ལབ། མ་རྟོགས་པ་དང་ལོག་པར་རྟོག་པ་གཉིས་དེ་རྗེ་ཙོང་ཁ་པས་ཀྱི་གཟར་ཡོད་རེད་ཟེར་ལབ། སེལ་ཟེར་ལབ། ང་ཚོ་ལ་ལྟོས་ན་སེལ། དའུ་གཟར་ཟེར་ལབ་དགོས། ད་བའུ་ཟ་ལ་གཟར་འདས་ཚར་བ་རེད་བ། རྗེ་རིན་པོ་ཆེ་ཁོ་རང་གིས་སེལ་ཟེར་བ་དེ་ད་ལྟ་བའི་བེད་སྤྱོད་གཏོང་ཡོད་རེད་ཟེར། ཨ་ལེ་ལགས་སོ། ཐུགས་རྗེ་ཆེ། རྒན་ལགས། འདི་གཉིས་ཀྱི་ཚིག་འདི་དང་དྲི་མས་སྦགས་པ་ཞིག་དང་སྦགས་པ་ལབ་དེ་ག་འདྲ་ཞིག་དྲི་མས་སྦགས་ཤག་ལབ་འདུག་ག་རེ། ད་འདི་གི་ལུང་པ་ག་རེ་སྐད་འདུག་ཡ། ད་ཇོ་རོང་པོ་དེ་སྐད་འདུག་ཁང་པ་ཁོ་རང་དྲི་མས་བརྒྱངས་ཤག་ལབ་འདུག་དྲི་མས་སྦགས་ཤག་ལབ་འདུག་དྲི་མ་གང་ག་དེ་ལ་པར་ནང་ལོགས་གང་ག་དྲི་མ་རེད་ཤག་ཟེར་ཡ། ད་དྲི་མ་ད་དེའི་གང་ག་ཅ་ལག་གི་གང་ག་དེ་ལ་མིག་སི་འདྲ་བོ་ཆགས་ཤག་ཟེར་ཡ། དྲི་མས་སྦགས་ཟེར་བ་དེ་རེད། ས་ད་བ་ག་ས་སྦགས་ཟེར་བ་དེ། དེ་ལུང་པ་ཅིག་བེད་སྤྱོད་གཏོང་འདུག་དེ་དྲི་མས་སྦགས་ཟེར་བ་དེ། དྲི་མས་སྦགས། ཐུགས་རྗེ་གནང་། དགེ་བཤེས་ལགས་དྲི་བ་ལགས་ཞུ། དེ་ངས་ག་རེ་དོ་སྣང་བྱུང་ཟེར་ན། ང་ཚོ་འདི་དཔེ་ཆ་ཞིག་ཏུ་page number་1་དང་2་འགྲོ་མི་འདུག 1་དང་2་གལ་ཆེན་པོ་མ་རེད། ང་ཚོ་3་ནས་འགོ་བཙུགས་ཤག་དེ་གལ་ཆེན་པོ་ཞེ་དྲག་མ་རེད། གལ་ཆེན་པོ་ཞེ་དྲག་མ་རེད་དེ། གཅིག་ནི་གལ་ཆེན་པོ་ཞེ་དྲག་མ་རེད། གཉིས་ནི་གོང་ས་ལྔ་པ་ཆེན་པོ་ཟེར་ཡ་དེ་སྙན་ངག་པ་ཞེ་པོ་ཅིག་རེད། བོད་ནང་ལ་སྙན་ངག་པ་སྐད་གྲགས་ཆེ་ཤོས་ཅིག་རེད། ཁོ་སྙན་ངག་ཞེ་པོ་བྲིས་འདུག་ཨ་ནི་ངས་ཚིག་འགྲེལ་རྒྱབ་ཐུབ་ཀྱི་འདུག་ཨ་ལ་ལ། ཡང་བྱ་ཡ་རེད། ཁོ་རང་གི་བླ་མ་དང་དེ་འདྲ་ལ་ཡ་ཞེ་ས་བཏབ་བྱས་ནས་ཞེ་པོ་ཅིག་བྲིས་འོང་ས་ལབ་དུས། ང་སྙན་ངག་རྐུན་མ་ཏིས་ཏིས་སུ་བྱུང་མྱོང་དེ་རེ་བ་ཁོ་རང་མི་འདུག་ཨ་ལ་ལ། ལགས་སོ། འོ་དེ་འདྲ་ཅིག་ཨ་ནི།